ང་རང་སྒེར་གྱི་དོན་དག་ཡིན་ད། སྒེར་དོན་ཞུ་ཡ་ཅིག་དོན་ཚན་གཉིས་ཅིག་ད་ང་ཚོ་དམངས་གཙོའི་སྒང་ལ་ཡ་ད་ལག་ལེན་མཐིལ་ཕྱིན་པ་ཞིག་བཀལ་རེད། དེའི་རྒྱུ་མཚན། ཐོག་མར་ང་བོད་ལ་ཡོད་དུས་ཙང་ནས། རྭ་སྒྲེང་རྒྱལ་ཐོག་དེ་ནས་ནི་སྟག་བྲག་རིན་པོ་ཆེ་སྐབས་བྱས་ནས་དེ་དུས་ད་ང་ཡང་དེ་གསར་འགྱུར་སོགས་བཤད་མཁན་དེ་མཁས་པ་དེ་ཚོ་གྲས་རེད། མཁས་པ་དེ་ཚོ་གྲས་ཀྱིས་ད་རྒྱལ་པོས་དྲང་པོ་མ་བྱས་པའི་ལོ་རྒྱུས། རྒྱལ་པོའི་འོག་གི་ཕྱག་མཛོད་དེ་ཚོ་གྲས་ཀྱིས་དཔེ་མགོ་འདྲེན་བཏང་པའི་ལོ་རྒྱུས་ཞེ་པོ་བཤད་རྒྱུ་ཡོད། ད་ཁོ་ཁྲིམས་ཀྱི་དབང་སྒྱུར་བཟོ་འདྲ་ཅིག་ད་ཅིག་ཁོ་རང་དམངས་གཙོའི་སྒང་ནས་འགྲོ་བ་མ་རེད། ད་མི་རེ་ཟུང་གི་དབང་ཟིན་བསྡད་པའི་ཆགས་བསྡད་ཡོད་རེད། བླ་མ་བསམ་གྱིས་མི་ཁྱབ་པ་རེད། རྭ་སྒྲེང་རིན་པོ་ཆེ་བླ་མ་བསམ་གྱིས་མི་ཁྱབ་པ་རེད། སྐུ་གོང་མས་ངོས་འཛིན་གནང་བ་རེད། དཔེ་དེ་དངོས་གནས་དྲང་གནས་ངེས་པ་རྙེད་པ་ཞིག་ཐོག་ནས་ངོས་འཛིན་གནང་བ་ཞིག་རེད་ཤག་ད་ག་ནང་བཞིན་གྱི་སྟག་བྲག་རིན་པོ་ཆེ་བསམ་གྱིས་མི་ཁྱབ་པ། ད་ངས་ཆོས་མང་པོ་ཞེ་དྲག་ཞུས་པ་རེད། བསམ་གྱིས་མི་ཁྱབ་པ་རེད། རེད་དེ་ཡིན་ནའི་ད་འགྲོ་སྟངས་རུ་ཁོ་འདི་འདྲ་ཞིག་ཆགས་བྱས། ད་འདི་ནོར་འཁྲུལ་ཡོད་ཅེས་ང་དུས་དུས་ནས་ཤེས་ཀྱི་ཡོད། ད་དེ་ནས་ཡ་བྱས་ནས། ད་51གི་ལོ་ལ་ཡ་ཨ་ནི་ངས་རྒྱལ་སྲིད་ཆོས་སྲིད་འགན་འཁྱེར་རེད། དེ་ནས་ལོ་52གི་ལོ་དེ་ད་ང་ཚོ་ཅིག་རྟ་སྒའི་འུ་ལག་ཅིག་ཨ་ནི་བམ་ཚོང་ཟེར་ཡ་དེ་ཚོའི་གྲས་དེ་ད་བསྒྱུར་བཅོས་གཏོང་ཡ་ཅིག་གི་ལེགས་བཅོས་སྤྱི་ཚོགས་བཙུགས་རེད། དེ་ནས་ལོ་རུ་ཁ་ཤས་ཕྱིན་ནས་ལོ་ཏག་ཏག་དྲན་གྱི་མི་འདུག་སྟེ། གང་ལྟར་དེ་སྔ་བོད་ལ་ཡ་སེར་མོ་བ་གྱོད་ལ་ཐུག་བསྡད་པ་དེ་ཡིག་ཚང་ཐུག་ཡོད་རེད། སྐྱ་བོ་དེ་ཡི་དེ་ཕལ་ཆེར་བཀའ་ཤག་ཡིན་པ་ཡོད་བྱས་ནས་ལྟ་བ་འདི་ད་དེ་ཡས་ཡང་དྲང་པོ་མེད་པ་ཅིག་སྐད་ཆ་མང་པོ་ལྷག་བསྡད་ཀྱིན་པ་ཡིན་དུས་ཙང་ནས། ཕྱོགས་གཅིག་ནས་བཀའ་ཤག་དང་ཡིག་ཚང་གི་ལས་དོན་ཅིག་འཐུས་མ་ཤོར་བ་ཅིག་དང་། ལས་དོན་འཕར་མ་རུ་མི་དགོས་པའི་བཟོ་ཅིག་དང་། གཉིས་ནས་ད་ཏོག་ཙམ་ཡང་དྲང་ཚུགས་ཟིན་པ་ཅིག་ཡག་བྱུང་ན་བསམ་ནས་ཨ་ནི་གྱོད་ཞིབ་ལྷན་ག་སོགས་རེད། གྱོད་ཞིབ་ལས་ཁུངས་གསར་པ་བཙུགས་ཡིན། དེ་ཡང་ད་འགོ་ཁྲིད་མཁན་དེ་གཡུ་ཐོག་བསྐོས་ཡིན། གཡུ་ཐོག་དྲང་ཚུགས་ཟིན་པ་ཅིག་ཡོངས་གྲགས་རེད། ས་ཞུ་སྒོ་དེ་འདྲ་བྱུང་འདུག་བ། ཉི་མ་གཅིག་ཁ་མཆུ་ཐུག་བསྡད་མཁན་གཅིག་གིས་གཡུ་ཐོག་རྩ་ལ་ཡ་གཟིམ་ཤག་ལ་བཅར་བྱས་སྐྱབས་རྟེན་ཕུལ་རེད། ཅིག་གཡུ་ཐོག་གིས་འདི་དེ་ཞོག་ཟེར་གསུངས། ཨ་ནི་སང་ཉིན་ཁྱོད་ར་དེ་གྱོད་ཞིབ་ལས་ཁུངས་ཤོག་ཨ་ཟེར་གསུངས། ཨ་ནི་ཁོས་ཁ་ས་སྐྱབས་རྟེན་ཕུལ་རེད་དེ་ཕར་འཁྱེར་བྱས། གྱོད་ཞིབ་ལས་ཁུངས་ཅོག་ཙེ་སྒང་དེ་བཞག་ཨ་ནི་ཁོ་ཡར་སླེབས་པ་ད་ག་ཁྱོད་ཁ་ས་ངའི་རྩ་ལ་ཡོང་བྱས་འདི་ང་བསྐྱལ་ཡིན་པ། དེ་ང་ཚོ་འདི་གྱོད་ཞིབ་ལས་ཁུངས་ལ་ཡ་རྒྱུ་མཚན་ལྡན་པ། དེ་དྲང་པོ་དྲང་བཞག་ཐོག་ནས་ཐག་བཅད་ཀྱི་རེད་མ་གཏོགས་རྒྱུ་ངན་ཟེར་ནས་ཐག་བཅད་ཡོད་མ་རེད་ད། ཁྱོད་དེ་མ་འཁྱེར་རྒྱུགས་ཟེར། དེ་དུས་བ་འདི་སྐད་གྲགས་ཆེན་པོ་བྱུང་སོང་། གཡུ་ཐོག་དེ་འདྲ་བྱས་པ་རེད་ཟེར། བྱས་ནས་བ་ད་གྱོད་ཞིབ་ཟུར་དུ་བཙུགས་པ་རེད། བཙུགས་ཡག་ཁོ་ད་ང་ཚོའི་ནམ་རྒྱུན་འགྲོ་སྟངས་ཁོ་ཚགས་ཚུད་པོ་ཞིག་མེད་པ་ཡིན་དུས་ཙང་ནས་རྒྱུ་མཚན་འདི་རེད། བྱས་ད་དེ་ནས་59འི་ལོར་ད་ང་ཚོ་བཙན་བྱོལ་བ་ཆགས་པ་རེད། བཙན་བྱོལ་བ་ཆགས་ཚར་རེད་རྗེས་ལ་ཡ་ཨ་ནི། 59འི་ཟླ་བ་བཞི་པར་མ་སུ་རི་ལ་འབྱོར་སོང་། ཨ་ནི་ལམ་སང་བཀའ་ཤག་ལས་བགོས་རྒྱག་ཡག་སོགས་དེ་འདྲ་འགོ་བཙུགས་པ་ཡིན། དེ་ནས་60ཐམ་པའི་ལོ་འགོ་དེ་ཡིན་པ་ཡོད། རྡོ་རྗེ་གདན་ལ་ཡ་ང་ཚོ་དགའ་རུག་རུག་རུག་བྱས་མི་འཛོམས་ཡག་བྱུང་བ་རེད། ད་དེ་དུས་ནས་བྱས་ནས་ཨ་ནི་གང་ལྟར་ང་ཚོ་དམངས་གཙོའི་ལས་འགུལ་འགོ་རུ་དེ་དུས་ནས་བཙུགས་པ་རེད། དེ་ནས་ད་གོམ་པ་རིམ་བགྲོད་བྱས་ནས་ད་མཐའ་མ་རུ་དེ་2001གི་ལོ་ལ་ཡ་ཨ་ནི་བཀའ་བློན་ཁྲི་པ་འོས་བསྡུའི་ཐོག་ནས་ཡ་ད་འདེམས་ཡག་ཅིག་གཏན་འབེབས་བྱས་པ་རེད། དེ་ནས་བཟུང་ཅིག་ངའི་གནས་སྟངས་འདི་ཕྱེད་རྒན་ཡོལ་ཡིན་ཟེར་ནས་ཕྱི་གསལ་ནང་གསལ་ཅིག་བཤད་བསྡད་ཀྱི་ཡོད། ད་འདི་བྱས་ནས་ལོ་10ཕྱིན་པ་རེད། ད་བར་སྐབས་ཅིག་ཡོང་སྟངས་རུ་འདུག་བལྟས་ཡོང་དུས་ཙང་ནས་ང་རང་ཚོ་མི་མང་ནང་ལ་ཡིན་ནའི་ཅིག་དངོས་གནས་རང་ཅིག་དམངས་གཙོའི་ཚོར་བ་དེ་ཤུགས་ཆེན་པོ་རུ་ཞིག་དང་ཅིག་འོས་བསྡུ་བྱས་དུས་ཐོག་ལས་ཚོར་བ་ཅིག་ཤུགས་ཆེན་པོ་ཡོད་བསྡད་པ་ཅིག་ཁོ་ཚོ་ཁུར་ཡོད་བསྡད་པའི་བཟོ་འདྲ་སེམས་ཁུར་ཡོད་བསྡད་པ་ཅིག་མཐོང་ཡོང་དུས་ཙང་ནས་ད་ཏག་ཏག་མཚམས་ལ་སླེབས་ཤག་བསམ་དྲན་སོང་། བྱས་ནས་ཨིན་ད་ཕྱེད་རྒན་ཡོལ་ཙམ་མ་ཟད་པའི་ད་རྒན་ཡོལ་ཆ་ཚང་ཅིག་ད་དེ་ཡ་ང་སྒེར་གྱི་རྒན་ཡོལ་བྱས་པ་ཙམ་དུ་མ་ཟད་པའི་གོང་ས་ལྔ་པ་ཆེན་པོ་ནས་བཟུང་སྟེ་ཨ་ནི་ད་ལོ་400མ་ཟིན་ཞིག་རིང་ཨ་ནི་དེ་ག་སོགས་རེད་པའི་རྒྱལ་དབང་གི་བླ་བྲང་འདི་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་ཡ་ཅིག་གི་དེ་འདྲའི་ཅིག་གི་ཐོག་ནས་ལོ་རུ་ཡ་སོན་མཚམས་ལ་རང་བཞིན་གྱི་བོད་ཀྱི་ནི་ལུགས་གཉིས་ཀྱི་ད་ག་སོགས་རེད་པའི་འགོ་ཁྲིད་ཡ་ཅིག་ཆགས་བསྡད་ཡ་ཅིག་ད་འདུག་སེ་ཆགས་ལམ་ཅིག་ཡོད་རེད། ལམ་འདི་ད་དུས་ཚོད་རྫོགས་པའི་ལམ་ལུགས་ཅིག་རེད། ནམ་རྒྱུན་རྟག་པར་ངས་འདི་བཤད་བསྡད་ཀྱི་ཡོད། ད་ཆོས་ཕྱོགས་ཀྱི་དབུ་ཁྲིད་དང་ཆབ་སྲིད་ཀྱི་འགོ་ཁྲིད་དེ་ཁག་ཁག་དགོས་རེད། རྟག་པར་བཤད་བསྡད་ཀྱི་ཡོད། ཆ་མི་ལ་ཡ་ཆོས་ཕྱོགས་ཀྱི་དབུ་ཁྲིད་དང་ཆབ་སྲིད་ཀྱི་འགོ་ཁྲིད་ཁག་ཁག་དགོས་རེད་ཟེར་ནས་བཤད་ཀྱི་བཤད་ཀྱི་ལ་ང་རང་ཚུར་དེ་ཆོས་ཕྱོགས་དང་ཆབ་སྲིད་གཉིས་ཀ་ལོག་དང་འགོ་ཁྲིད་བསྡད་མཁན་ཆགས་དུས་ཙང་ནས་ ངས་སྐད་ཆ་བཤད་བཤད་པ་དེ་དབྱིན་ཇི་སྐད་ཆ་ནང་སོང་ན་ཧི་པོ་ཁི་རི་སི། ཁ་ནས་གཅིག་བཤད་ལག་ལེན་མི་འདྲ་གལ་ཏེ་ཡོད་ཆགས་ཀྱི་རེད་ད། བྱས་ཙང་གང་ལྟར་ལུང་པ་ག་པར་ཡིན་ནའི་ལུང་པ་དེ་མི་མང་ལ་དབང་དེ་ཡོད་རེད་མ་གཏོགས་བླ་མ་ལ་དབང་ཡོད་མ་རེད། རྒྱལ་པོ་ལ་དབང་ཡོད་མ་རེད། སུ་གཅིག་ལ་དབང་ཡོད་མ་རེད། མི་མང་ལ་དབང་ཡོད་རེད། མི་མང་ལ་དབང་བ་ཡིན་དུས་མི་མང་དོན་གྱི་བདག་པོ་རེད། དོན་གྱི་བདག་པོ་རང་ཉིད་ཀྱིས་རང་ཉིད་ཕར་ག་སོགས་རེད་བོད་ཀྱི་ད་འཛིན་སྐྱོང་ལྟ་རྟོག་ཟེར་ནས་མི་འདུག་ཞིག་དབང་སྒྱུར་བྱ་རུ་དེ་ད་འོས་བསྡུའི་ཐོག་ནས་འགོ་ཁྲིད་བསྐོས་ནས། བྱེད་བཞག་པ་དེ་ཡག་ཤོས་རེད་ཤག་ད་ཌི་མོ་ཀི་རེ་ཊིག་ཝེ་དེ་ས་དེ་འདྲ་ཡིན་དུས་ཙང་ནས་ད་ག་ལ་སྔ་ཕྱི་མ་གཏོགས་བསྒྱུར་བཅོས་གཏང་དགོས་རེད། བསྒྱུར་བཅོས་གཏོང་བ་གཅིག་ལ་ཨ་འདྲའི་དུས་ཚོད་དེ་བསྒྱུར་བཅོས་བཏང་པ་ཡིན་ན་ཨ་ནི་ང་ད་ཁྱད་ཀྱི་མི་འདུག་དེ་རྒྱལ་དབང་གོང་མ་འདི་ཡི་དེ་གི་མཚན་ལ་གོང་དུ་འདེགས་ཡ་ལ་ཡ་ཕན་ཐོགས་ཡོད་པའི་བཟོ་ཅིག་མ་འོངས་པ་ལ་ཡ་བསྒྱུར་བཅོས་མ་བཏང་ཀ་མེད་ཞིག་ཆགས་ཐག་ནས་བྱུང་པ་ཡིན་ན་ད་རྒྱལ་དབང་གོང་མ་ཚོའི་མཛད་པ་དེ་ཡི་དེ་གོང་ས་ལྔ་པ་ནས་བཟུང་བ་ཅིག་གིས་རྒྱལ་དབང་གོང་མ་དེ་ཡི་དེ་གི་མཛད་པ་དེ་ལས་ཨ་ནི་ཅིག་ཁོ་མཚན་ཞབས་འདྲ་བཟོ་ཞིག་འདུག་བ། གཞུག་གུ་དེ་ཅིག་མ་འགྲིག་པ་ཞིག་བྱས་བྱས་མ་འགྲིག་མ་ཐུབ་ཞིག་ཐོག་ནས་ཕྱིན་པ་ཡིན་ན་ཡག་པོ་མ་རེད་པ། ད་ཨ་ད། ཚེ་བརྟན་ལགས། ཚེ་བརྟན་ལགས། ཚེ་བརྟན་ལགས་ད་འགོ་བཙུགས་གནང་ན་འགྲིག་གི་འདུག་ཚེ་བརྟན་ལགས་ཚེ་བརྟན་ལགས། ང་ཚོ་དེ་རིང་གི་ཐད་གཏོང་གི་ལས་རིམ་གསན་གཟིགས་གནང་མཁན་རྒྱ་ཆེའི་མི་མང་ཚང་མ་ལོ་ལ་འཚམས་འདྲི་ཞུ་ཡ་ཡིན། ད་དེ་རིང་འདི་ང་ཚོ་གི་ག་རེ་ཞུ་དགོས་རེད། དྲ་རྒྱའི་གི་དཀའ་ངལ་འཕྲད་བྱས་ཨ་ནི་དུས་ཐོག་ལ་ཡ་གསལ་བསྒྲགས་ཞུས་པ་གཞིར་བཟུང་གི་འགོ་ཚུགས་ཐུབ་མ་སོང་། དེ་རྣམ་པ་ཚོ་ཚང་མ་ལོ་ལ་དགོངས་སེལ་ཞུ་ཡས་ཡིན། ད་ལྟ་ང་ཚོའི་གི་ཐད་གཏོང་གི་ལས་རིམ་དེ་རྒྱ་གར་ནས་མ་ནི་ཡ་གོ་སྒྲིག་ཞུ་གི་ཡོད་རེད། དེ་འདྲ་ཡིན་དུས་རྒྱ་གར་གི་དྲ་རྒྱ་དང་ད་གློག་དང་དེ་འདྲའི་དཀའ་ངལ་འདི་རྣམ་པ་ཚོ་རྒྱ་ཆེའི་མི་མང་ཚང་མ་ལོ་མཁྱེན་གསལ་རེད། དེ་འདྲ་ཡིན་དུས་ཨ་ནི་ཁ་ཐུག་དུས་ཐོག་བཅར་མ་ཐུབ་པ་དེ་རྣམ་པ་ཚོ་ཚང་མ་ལོ་ལ་དགོངས་བཞེས་གནང་རོགས་གནང་ཟེར་ལ་འདི་ཞུ་ཡས་ཡིན། ད་དེ་རིང་གི་ང་ཚོའི་གཞི་རིམ་མི་མང་གི་ཐད་གཏོང་ཐེངས་བདུན་པ་དེ་ཆགས་ཀྱི་ཡོད་རེད། ད་ད་ལྟ་བར་དུ་ཐེངས་དྲུག་ཕྱིན་ཟིན་པ་རེད། དེ་ཡིན་དུས་ད་དེ་རིང་དེ་ང་ཚོའི་གི་གཞི་རིམ་མི་མང་གི་ནི་རྒྱུན་ལས་འགན་འཁྱེར་ཏེ་ངས་ང་ཚོ་ཚོགས་གཞོན་ལགས་དང་ང་གཉིས་དེ་ཆགས་བྱས། ད་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་ཁག་ཅིག་ད་ལྟ་འཁྱོག་བཤད་བྱེད་བསྡད་མཁན་དང་། འགྲེལ་བཤད་ལོག་བཤད་རྒྱག་མཁན་དང་དཀྲོག་གཏམ་སྤེལ་བསྡད་མཁན་དང་དེ་འདྲའི་གནད་དོན་ཁག་ཅིག་གི་ཐོག་ལ་ཨ་ནི་ག་ཚོད་ཐུབ་ཐུབ་ཀྱི་གསལ་བཤད་ཅིག་ཞུས་ན་བསམ་སོང་། དེ་མ་གཏོགས་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲོག་གཏམ་གྱི་གནས་ཚུལ་ནང་ལོགས་ལ་ཡང་མི་མང་དབུ་འཁོར་མཁན་དེ་འདྲའི་ཡོང་སྲིད་པ་ཅིག་རེད། དེ་རེད། དེ་ཡིན་དེ་དུས་ད་དེ་ནི་མ་ཅིག་གནད་དོན་དོན་ཚན་ཁ་ཤས་ཅིག་ཆགས་ཀྱི་རེད། ད་རྣམ་པ་ཚོ་ཚང་མ་ལོ་མཁྱེན་གསལ་རེད། ད་ལྟ་ང་ཚོའི་གི་མི་མང་གི་ཅིག་ནང་ལོགས་ནས་མ་སྐུལ་དང་བླངས་ཀྱི་ཐོག་ནས་འགན་འཁྱེར་བྱས་ད་ད་ལྟ་གཞི་རིམ་མི་མང་གི་ཚོགས་པ་འདི་ཡོད་རེད། ཚོགས་པ་འདི་དངོས་གནས་དྲང་གནས་དམིགས་ཡུལ་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཙུགས་གནང་བའི་སྒྲིག་འཛུགས་འདི་ལ་དབུ་སྐོར་དཔུང་འདེགས་ཞུ་ཡས་དང་ག་ཚོད་ཐུབ་ཐུབ་ཀྱིས་གོང་ས་མཆོག་གི་བཀའ་དང་དགོངས་པ་གཞིར་བཟུང་ད་བཀའ་གསུང་ཅི་སྒྲུབ་ཞུ་བསྡད་མཁན་གྱི་ཚོགས་པ་ཡིན་པ་འདི་ད་གསལ་པོ་ཞེ་པོ་ཅིག་རེད། ད་ཡིན་ནའི་དེང་སང་སྤྱི་ཚོགས་དྲ་ལམ་ནང་ལོགས་ལ་འགན་རྒྱུན་དུ་མ་འཁྱེར་བྱས་ཨ་ནི་མི་རིགས་གཅིག་གིས་སོ་སོའི་གི་འདོད་པ་བསྟུན་དང་མ་བསྟུན་དེ་འདྲའི་གི་ཐོག་ནས་འགྲེལ་བཤད་ལོག་བཤད་རྒྱག་བསྡད་མཁན་དང་མ་ཉེས་ཁ་གཡོག་བྱེད་མཁན་དང་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། འདི་གཅིག་རེད། འདི་འདྲ་ཡིན་བསྡད་དུས་ད་ཐ་ན་ང་ཚོའི་གི་མི་མང་གི་ནང་ལོགས་ནས་ད་ད་ལྟའི་གི་ཅིག་ཡོད་བསྡད་པའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་འདིའི་ནང་ལོགས་ནས་ཅིག་ཆོས་བརྒྱུད་སྤྱི་འཐུས་འདི་གའི་དེ་གི་གསུང་བབ་དང་གནང་སྟངས་མང་པོ་ཅིག་གི་ཐོག་ནས་ད་ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་མ་འོངས་པ་ལ་བོད་པའི་གི་འཐབ་རྩོད་ཀྱི་གནས་སྟངས་དེ་དང་སྒྲིག་འཛུགས་གནས་སྟངས་ག་འདྲས་ཆགས་ཀྱི་ཡོད་མེད་ཀྱི་དངངས་སྐྲག་སྐྱེ་དགོས་ཡས་ཀྱི་ ད་མི་མང་མང་པོ་ཅིག་གི་སེམས་ཀྱི་ནང་ལོགས་ལ་སེམས་འཚབ་དངངས་སྐྲག་སྐྱེ་དགོས་ཡ་དེ་འདྲས་ཀྱི་གནས་སྟངས་ཅིག་ད་ད་ལྟ་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་གཅིག་སྒྲིལ་གྱི་གནས་སྟངས་འདི་ག་པར་སླེབས་ཀྱི་ཡོད་དམ་མེད་རེད་བ། གཅིག་སྒྲིལ་གྱི་གནས་སྟངས་འདི་སྒང་ལ་དཀའ་ངལ་འཕྲད་ཡོང་གི་རེད། དེ་གི་ཤུགས་རྐྱེན་འདི་གི་རང་བཞིན་གྱིས་ང་ཚོའི་འཐབ་རྩོད་སྒང་ལ་དཀའ་ངལ་ཅིག་འཕྲད་ཡོང་གི་རེད། ད་དེ་ཚོའི་གི་བྱུང་རིམ་ཆ་ཚང་ཅིག་ད་དེ་ཆུ་མགོ་མ་སོང་ནས་དེ་གྲོས་ཚོགས་ཀྱི་སྡིངས་ཆ་དེ་བེད་སྤྱོད་ལོག་པ་བཏང་། གྲོས་ཚོགས་ནང་ལོགས་ནས་རྙོག་དྲ་བཟོས། ཡང་ནས་དཀྲོག་གཏམ་སྤེལ་རེད་བ། དངོས་གནས་དྲང་གནས་ད་ལྟའི་གི་ཆོས་བརྒྱུད་སྤྱི་འཐུས་དེ་ཚོས་ཀྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དང་དགོངས་པ་གཞིར་བཟུང་གི་ཤར་བསྐྱོད་བྱས་ནས་འགྲོ་ཡས་ད་ཕར་བཞག་རེད་བ། དངོས་གནས་དྲང་གནས་ཀྱི་༸གོང་ས་མཆོག་ལ་ཡི་ད་ཟུར་ཟ། དངོས་གནས་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བོད་པའི་གི་བདེན་མཐའ་གསལ་ཡས་ཀྱི་ཆེད་དུ་དབུ་མའི་ལམ་གྱི་སྲིད་བྱུས་དེ་ཐུགས་ལ་འཁྲུངས་རེད། འདི་ཚོ་ལ་ཡི་འགྲེལ་བཤད་ལོག་བཤད་ག་ཚོད་ཐུབ་ཐུབ་རྒྱབ་ཡ། གཞོན་སྐྱེས་དེ་ཚོའི་གི་ཀླད་པའི་ནང་ལོགས་ལ་ཡི་ད་མ་ག་རེ་ཞུ་དགོས་རེད། ཅིག་༸གོང་ས་མཆོག་གི་བཀའ་དང་དགོངས་པ་གཞིར་བཟུང་ད་གང་ལྟར་འདི་ལ་རྒྱབ་འགལ་འགྲོ་ཡས་ཀྱི་སྐད་ཆ་དེ་འདྲས་བཤད་བྱས། ད་འགྲེལ་བཤད་ལོག་བཤད་གང་བྱུང་མང་བྱུང་བརྒྱབ་ནས། འདི་གི་གནས་སྟངས་ཅིག་རེད། དེ་འདྲས་ཡིན་དེ་དུས་ད་ལྟའི་གི་ཆོས་བརྒྱུད་སྤྱི་འཐུས་ཚོ་གི་གནང་སྟངས་འདི་གི་ཐོག་ནས་མི་མང་ནང་སེམས་འཚབ་བྱུང་བྱས། ད་ད་ལྟ་ཡོངས་གྲགས་ཀྱི་ཐོག་ནས་ཆོལ་ཁའི་གི་ཞེན་ཁོག་དང་དངོས་གནས་དྲང་གནས་ཀྱི་ད་ལྟ་ང་ཚོ་འཕྲད་བཞིན་པའི་དཀའ་ངལ་འདི་གནད་འགག་ཆེ་ཆུང་ག་ཚོད་ཆགས་ཡོད་མེད། ཛ་དྲག་ལོས་ག་ཚོད་ཆགས་ཡོད་མེད་དེ་འདྲས་ལ་གོ་རྟོགས་མེད་ནས་ཞུ་ནས་རེད། ཆབ་སྲིད་ཀྱི་སྒྲིག་འཛུགས་ཀྱི་གནས་སྟངས་དེ་གལ་ཆེ་ཆུང་ག་ཚོད་ཆགས་ཡོད་མེད་དེ་འདྲས་ལ་གོ་རྟོགས་མེད་ནས་ཞུ་ནས་རེད། སྣང་བ་འདྲ་བོ་ཞིག་དག་བྱས་སོ་སོའི་ཆོལ་ཁ་དང་ཅིག་དེ་འདྲས་ཀྱི་ཅིག་ཞེན་ཁོག་དང་དེ་འདྲས་ཀྱི་བར་ནས། ད་བོད་མི་སྒྲིག་འཛུགས་དེ་ལ་དཀའ་ངལ་རབ་དང་རིམ་པ་འཕྲད་ཡས་ཅིག་དེ་ཚོ་ལ་ཡང་ཨ་ནི་རྒྱབ་སྐྱོར་ཞུས་ནས་ཕྱིན་བྱས། ད་ད་ལྟ་ག་རེ་ཞུ་དགོས་རེད། ང་ཚོ་དཀའ་ངལ་བཟོ་མཁན་གཙོ་བོ་དེ་ད་ངེད་ཀྱིས་ཞུ་ཡས་དེ་འདི་རེད། ད་ལྟའི་གི་ཆོས་བརྒྱུད་སྤྱི་འཐུས་ཚོས་ཀྱི་ད་དངོས་གནས་དྲང་གནས་ཀྱི་ཅིག་དཀའ་ངལ་ཞེ་པོ་ཅིག་བཟོ་གི་ཡོད་པ་དང་དཀྲོག་གཏམ་སྤེལ་གྱི་ཡོད་པ་འདི་གསལ་པོ་ཞེ་པོ་ཅིག་རེད། དེ་འདྲས་ཀྱི་ཐོག་ནས་ད་མི་མང་གི་ནང་ལོགས་ལ་ད་ཆོས་བརྒྱུད་སྤྱི་འཐུས་དེ་བཅའ་ཁྲིམས་བསྐྱར་བཅོས་གནང་བྱས་ད་ང་ཚོ་དགོས་ཀྱི་མི་འདུག་ད་ལྟ་རྣམ་པ་ཚོས་ཀྱིས་ང་ཚོའི་བརྙན་ཐུང་བྱས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཚོགས་ཐེངས་11པའི་གི་ཐོག་ལ་བཀའ་སློབ་སྩལ་བ་ཅིག་རྣམ་པ་ཚོས་ཀྱིས་འདི་གསན་ཡོད་རེད། འདི་གི་ནང་ལོགས་ལ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོའི་གི་བོད་པའི་གི་དམངས་གཙོ་འདི་ད་དམངས་གཙོ་ཚད་དང་ལྡན་པ་ཅིག་གམ་ཕེབས་ཐུབ་ཡས་ཀྱི་དགོངས་གཞི་འདི་ད་སྐུ་ན་ཕྲ་བོའི་སྐབས་ནས་51ལ་རྒྱལ་སྲིད་ཆོས་སྲིད་ཀྱི་ཐུགས་འགན་འདི་བཞེས། 52ལ་བོད་ནང་ལོགས་ཀྱི་ལམ་སྲོལ་འགྲོ་སྟངས་འགྲོ་ལུགས་འདི་ཡག་པོ་ཅིག་མེད་པ་དྲང་པོ་མེད་པ་དེ་འདྲས་གཟིགས་བྱས། ལེགས་བཅོས་ཚོགས་ཆུང་བཙུགས་གནང་ཡ་དང་ད་ག་ནང་བཞིན་གྱི་ཅིག་ད་སྐབས་དེ་དུས་ཀྱི་ཁྲིམས་ཁང་ནང་བཞིན་ཅིག་མི་མང་གི་ཞུ་གཏུག་བྱེད་ས་ཡོད་དེ་རྒྱུ་དེ་འདྲས་ཀྱི་གནས་སྟངས་ཅིག་དེ་འདྲས་ཀྱི་ད་ག་འདྲ་ཡར་རྒྱས་བཏང་གནང་བྱས། འགྱུར་བ་ཞེ་པོ་ཅིག་བཏང་གནང་འདུག་བ། དགོངས་པ་ཕུགས་རྒྱང་རིང་པོ་གི་དགོངས་པ་བཞེས་བྱས་ད་སྐུ་ན་ཕྲ་བོའི་སྐབས་ནས་དེ་འདྲའི་དགོངས་པ་བཞེས་ཡོད་རེད། 59བཙན་བྱོལ་ནང་ལ་ཕེབས་བྱས་60ཐམ་པ་ནས་བྱས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་66ནས་བྱས་ནས་བཙུགས་གནང་ཡ། དེ་ནས་91ནས་བྱས་ནས་90འི་ནང་ལོགས་ལ་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་བཙུགས་གནང་ཡ། དེའི་རྗེས་ལ་བཅའ་ཁྲིམས་གཏན་འབེབས་གནང་ཡ། ད་96ནས་བྱས་ནས་ང་ཚོ་དེ་ནས་ཚུར་ཆེས་མཐོའི་ཁྲིམས་ཞིབ་ཁང་དང་དམངས་གཙོ་ཚད་ལྡན་ཡོད་བསྡད་པ་ཅིག་ད་2001ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱེད་བགྲེས་ཡོལ་ལ་ཕེབས་བྱས་ད་ད་ལྟའི་གི་ཅིག་འཛམ་བུ་གླིང་གི་གནས་སྟངས་དང་འགྱུར་བ་དང་དེ་ཚོ་ལ་ལྟ་ཡོང་དུས་ད་མུ་མཐུད་ནས་ཆོས་སྲིད་གཉིས་ཀྱི་ཐུགས་འགན་དེ་བཞེས་ནས་བཞུགས་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་མི་འདུག་དེ་འདྲའི་གི་དགོངས་པ་རྒྱ་ཆེན་པོ་བཞེས་ནས་2001ལ་མི་མང་གི་ད་གང་ལྟར་བདམས་པའི་གི་བཀའ་བློན་ཁྲི་པ་ཕེབས་ཐུབ་ཡས་ཅིག་དེ་འདྲའི་གི་དགོངས་པ་བཞེས་བྱས་ཕྱེད་བགྲེས་ཡོལ་ལ་ཕེབས་གནང་། 2011ལ་དངོས་གནས་དྲང་གནས་ད་སྲིད་སྐྱོང་ཐེངས་གཉིས་པ་དེ་མི་མང་གི་ཐད་ཀར་འོས་འདེམས་བྱས། སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཀྱི་སྐུ་དབང་ཆ་ཚང་ཅིག་རེད་བ། ད་རྣམ་པ་ཚོའི་བཀའ་སློབ་དེ་ནང་མཇལ་ཡོད་རེད། དེ་ཚོ་ཚང་མ་ལོ་རྩིས་སྤྲོད་གནང་ནས་ད་ད་ལྟ་དངོས་གནས་དྲང་གནས་དམངས་གཙོ་ཚད་དང་ལྡན་པ་ཞིག་གང་ཕེབས་ཐུབ་ཡས་ཀྱི་ཐོག་ལ་སྐུ་ལས་ད་56ནས་བྱས་ནས་ཕེབས་སྐུ་ལས་རབ་དང་རིམ་པ་བསྐྱོན་ཡོད་རེད། དེ་འདྲའི་གི་ཅིག་སྒྲིག་འཛུགས་རྩ་ཆེན་པོ་ཅིག་ཡོད་རེད། མ་འོངས་པ་ལ་ང་ཚོས་ཀྱི་བོད་རྒྱའི་དཀའ་ངལ་དེ་སེལ་དགོས་ཀྱི་ཡོད་ནའི་ད་བོད་མིའི་སྒྲིག་འཛུགས་དེ་མེད་ཡོད་ན་ད་མེད་དང་མེད་ཐབས་ཅིག་རེད་བ། དེ་གསལ་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་དེ་དུས། དེ་འདྲའི་གི་ཐོག་ནས་ཨ་ནི་ཅིག་ག་རེ་ཞུ་དགོས་རེད། ད་ད་ལྟ་སྤྱི་འཐུས་རྒྱུན་ལས་ཚོའི་གི་གནང་བབ་ལ་གཟིགས་པ་ཡིན་ན་རྣམ་པ་ཚོས་མཁྱེན་གསལ་རེད། ད་ད་ལྟ་ང་ཚོའི་གི་སྤྱི་ཚོགས་ནང་ལོགས་དཀའ་ངལ་ཞེ་པོ་ཅིག་འཕྲད། མི་མང་གི་ནང་ལོགས་བརྡབ་གསིག་ཞེ་པོ་ཅིག་ཐེབས་འདི་བྱེད་ཀྱི་ཡོད་རེད་དེ། དེ་མཁྱེན་བཞིན་དུ་སྤྱི་འཐུས་རྒྱུན་ལས་ཀྱིས་ད་དེ་ཚོ་ཚང་མ་ལོ་ཕྱོགས་བསྐྱོད་ཀྱི་ལས་རིམ་དེ་མུ་མཐུད་ནས་བཟོས་བསྡད་ཀྱི་འདུག་བ། ད་དེ་སྤྱི་འཐུས་ཚོགས་གཞོན་ལས་ འགན་ཡོད་རེད་བསམ་གྱི་འདུག་ད་རིང་གི་ཐད་གཏོང་གི་ལས་རིམ་འདིའི་བརྒྱུད་ནས་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ལ་ད་དེ་སྔ་ང་ཚོས་ཀྱི་ཡིག་ཐོག་ནས་མང་པོ་ཞུས་ཚར་རེད། ངག་ཐོག་ནས་ཞུས་རེད། གཞི་རིམ་མི་མང་དངོས་སུ་རྡ་རམ་ས་ལ་བཅར་བའི་སྐབས་ལ་ཞུས་ཡོད་རེད། ཨ་ནི་ཐད་གཏོང་མང་པོ་ཅིག་གི་ནང་ལོགས་ལ་ང་ཚོས་འབོད་སྐུལ་ཞུ་གི་ཡོད་རེད་དེ་གསན་འཇོག་རྩ་བ་ཉིད་གནང་གི་མི་འདུག་བ། ད་ལྟ་ཡང་ནན་པོ་བྱས་ནས་ཞུ་གི་ཡོད། ད་མ་འོངས་པ་ལ་ང་ཚོ་དངོས་གནས་ཧབ་སུ་མ་ཐུབ་པའི་གི་དཀའ་ངལ་ཅིག་མ་ཆགས་ཡ་གི་ཆེད་དུ། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གྱིས་ད་དངོས་གནས་རྒྱུན་ལས་ཀྱི་དཔེ་རང་སྣང་གང་དྲན་སྣང་བ་གང་དྲན་བྱེད་ཀྱི་ཡོད་པ་ཡིན་ན། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གྱིས་ད་མི་མང་ལ་མར་གསལ་བཤད་གནང་བྱས། དངོས་གནས་མུ་མཐུད་ནས་ཞབས་བཀྱག་སྒང་བཞུགས་དགོས་ཀྱི་འདུག་བཞུགས་དགོས་ཀྱི་མི་འདུག་རེད་བ། རྒྱུན་ལས་ཀྱིས་དངོས་གནས་རྒྱུན་ནས་མ་ཉན་ནས་ད་མུ་མཐུད་བྱས་སྤྱི་ཚོགས་ནང་དེ་འདྲའི་རྙོག་དྲ་བཟོ་ཡས་ཀྱི་ད་འཚམས་གཟིགས་ཀྱི་ལས་རིམ་བྱས། ཆེད་མངགས་མི་མང་གི་ནང་ལོགས་ལ་བརྡབ་གསིག་བཏང་ག་ཕེབས་བསྡད་ཀྱི་འདུག་བ། འདི་ཚོ་ཡི་ད་དངོས་གནས་ཚོགས་གཙོ་ཚོགས་གཞོན་གྱི་ཐུགས་འགན་བཞེས་མ་ཐུབ། འདི་ཚོ་དངོས་གནས་དྲང་གནས་སྟངས་འཛིན་གནང་ཐུབ་ཀྱི་མེད་པ་ཡིན་ན་དེ་གསལ་པོ་བཟོས་བྱས་སོ་སོ་རྐུབ་བཀྱག་བློས་བཏང་དགོས་འདུག་ན་བློས་བཏང་ཡ་རེད་མ་གཏོགས་ཅིག་ད་དེ་འདྲ་ཆག་ཆག་འདྲ་བོ་ཅིག་བྱས་ནས་དེ་འདྲ་བཞུགས་བསྡད་པ་ཡིན་ན་དཀའ་ངལ་དངོས་གནས་ཧབ་སུ་མ་ཐུབ་ཡ་ཆགས་ཡ་ཡིན་པ་དེ་ད་གསལ་པོ་ཞེ་པོ་ཅིག་གཏན་འཁེལ་བསྡད་ཤག་དེ་འདྲ་ཡིན་དུས་ད་ད་ལྟའི་གི་སྤྱི་འཐུས་ཀྱི་ཕྱོགས་བསྐྱོད་ཀྱི་ལས་རིམ་དེ་ཡིན་པ་ཡིན་ནའི། ད་ག་རེ་ཡིན་ལབ་དགོས་རེད། བོད་མི་སྒྲིག་འཛུགས་ཀྱི་འགྲོ་སོང་བཏང་བྱས་མི་མང་གི་ནང་ལོགས་ལ་མར་འཚམས་གཟིགས་ཀྱི་ཡིན་ཟེར་ལབ་བྱས་ད་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ཕེབས་བྱས་དཀའ་ངལ་ག་འདྲས་བཟོ་གི་འདུག་རེད་བ། མི་མང་གི་ནང་ལོགས་རྣམ་འགྱུར་ག་ཚོད་བསྟན་གྱི་ཡོད་རེད། ད་འདས་པའི་གི་ཅིག་སྤྱི་འཐུས་འཚམས་གཟིགས་དང་འབྲེལ་བའི་ཐོག་ནས་སྦེལ་ཀོབ་ལ་ཡང་མི་མང་གི་རྣམ་འགྱུར་བསྟན་ཡོད་རེད། རེད་བ། ཧུན་སུར་གཞིས་ཆགས་ལ་ཡང་མི་མང་གི་རྣམ་འགྱུར་བསྟན་ཡོད་རེད། ད་ག་ནང་བཞིན་ད་ཉེ་བའི་ཆར་ལ་མོན་གྷོ་ལ་མ་གིའི་སྤྱི་འཐུས་སྨོན་ལམ་མཐར་ཕྱིན་དང་ཀུན་དགའ་བསོད་སྟོབས་གཉིས་མ་གིར་ཕེབས་བྱས་མི་མང་གི་རྣམ་འགྱུར་བསྟན་ཡོད་རེད། རེད་བ། དེ་འདྲ་ཡིན་དུས་ཕྱོགས་བསྐྱོད་ཀྱི་ལས་རིམ་ནང་ལོགས་ལ་ཕེབས་བྱས་མི་མང་གི་ནང་ལོགས་བརྡབ་གསིག་ག་ཚོད་བཏང་དགོས་རེད། ཆེད་མངགས་མ་གིར་མ་ནི་མར་ཕེབས་བྱས་ད་གང་ལྟར་དཀའ་ངལ་བཟོ་གི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། འདི་དང་འབྲེལ་བའི་ཐོག་ནས་ད་མོན་གྷོ་གི་མ་གིའི་མི་མང་གི་གནས་ཚུལ་དེ་ངས་ཅིག་གོ་ག་རེ་ཞུ་དགོས་རེད། ལྟ་ཡས་ཨ་ནི་ཚང་མ་ལོ་ཅིག་གནས་ཚུལ་མར་ཞི་འཇམ་འདྲ་བོ་བྱུང་ཚར་རེད། དེ་འདྲ་ཡིན་དུས་ཡིན་ནའི་ཅིག་གསལ་པོ་བཟོ་ཡས་ཅིག་ལ་མ་གིའི་མི་མང་གིས་མ་སྐུལ་དང་བླངས་ཀྱི་ཐོག་ནས་སྤྱི་འཐུས་ཚོ་མ་གིར་འཚམས་གཟིགས་ཕེབས་དགོས་ཀྱི་རྒྱུ་མཚན་འདི་མི་མང་གི་དཀའ་ངལ་དང་ག་རེ་ཞུ་དགོས་རེད། བསམ་ཚུལ་ག་རེ་ཡོད་པ་དེ་གསན་ག་ཕེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་མ་གིར་སྤྱི་འཐུས་ཕེབས་པའི་སྐབས་ལ་མི་མང་གིས་སྙན་ཞུ་ཕུལ་ཡས་དང་ག་རེ་ཞུ་དགོས་རེད། ཨ་ནི་ཅིག་འགྲིག་གི་མེད་པ་ཡིན་ན་དེའི་གི་ཅིག་བཟང་སྤྱོད་དང་ལྡན་པའི་ཐོག་ནས་འཚེ་མེད་ཞི་བའི་གི་ཐོག་ནས་རྣམ་འགྱུར་ག་རེ་ཡིན་ན་བསྟན་པ་མ་འགྲིག་པ་ག་ཡོད་མ་རེད་བ། དེ་ཚོ་ཅིག་འགྲེལ་བཤད་ལོག་བཤད་བརྒྱབ་བྱས་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་ཅིག་ཁྲིམས་འགལ་ཡིན་པ་དང་དེ་འདྲའི་གི་ཅིག་བཀའ་མོལ་གནང་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ཚོ་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། དམངས་གཙོའི་སྤྱི་ཚོགས་ཅིག་གི་ནང་ལོགས་ལ་མི་མང་གིས་འཚེ་མེད་ཞི་བ་དང་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་སོ་སོས་ཀྱི་བདམས་པའི་གི་སྤྱི་པའི་འཐུས་མི་དེ་ལ་ཞུ་གཏུག་བྱེད་ཆོག་གི་རེད། ཡིག་ངག་གཉིས་ཀྱི་ཐོག་ནས་རེད་བ། འདོད་པ་མེད་པ་ཡིན་ན་ཁོ་ཚོགས་ཁང་ནང་ནས་མར་སྐད་ཆ་ཉན་གྱི་མེད་ཟེར་ལབ་མར་ཐོན་ན་ཐོན་ཆོག་གི་རེད་བ། དེ་སུ་གཅིག་ལ་གནོད་པ་སྐྱེལ་གྱི་ཡོད་མ་རེད། དེ་འདྲ་ཡིན་དུས་འདི་ཚོ་ཁྲིམས་འགལ་ཆགས་ཀྱི་ཡོད་མ་རེད། མི་མང་གི་རང་བཞིན་གྱི་ཅིག་དངོས་གནས་སེམས་པས་མ་བཟོད་བྱས་ད་སྤྱི་འཐུས་རྣམ་པས་ཀྱི་གནང་སྟངས་འགྲིག་གི་མི་འདུག་དེ་འདྲ་ཡིན་དུས་ད་ལྟའི་དུས་ཚོད་འདི་ལ་ད་གང་ལྟར་ཆོས་བརྒྱུད་སྤྱི་འཐུས་འདི་ད་རྩ་བ་ཉིད་ནས་དགོས་ཀྱི་མི་འདུག་ཟེར་ལབ་ནས་གསུང་ཡས་འདི་རེད། དེ་འདྲ་ཡིན་དུས་ད་ཐད་གཏོང་ད་རེས་འདི་ཐད་གཏོང་བདུན་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟ་ཉེ་བའི་ཆར་ལ་ཤི་ལོང་ལ་གནས་ཚུལ་ཅིག་བྱུང་རེད། རྣམ་པ་ཚོ་ཚང་མ་ལོ་དྲ་རྒྱའི་ནང་གཟིགས་ཡོད་རེད། དངོས་གནས་དྲང་གནས་ཀྱི་ད་རེས་བརྒྱུད་ལམ་འདི་གི་ཐོག་ནས་ཤི་ལོང་གི་ཨ་ཁུ་ཆོས་འབྱོར་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། རྗེས་སུ་ཡི་རང་དང་བསྔགས་བརྗོད་ཡོད། དངོས་གནས་དྲང་གནས་འགན་བཞེས་བྱས་སོ་སོ་སྒེར་དངོས་གནས་དྲང་གནས་སྤྱི་ཚོགས་ནང་ལོགས་ལ་སུ་དགའ་གི་ཡོད་ན་མེད་ནའི་རྣམ་འགྱུར་བསྟན་མཁན་ཡོད་མེད་ལ་མ་ལྟོས་པའི་གི་རེད་བ། དེ་གི་མཇུག་འབྲས་ག་རེ་ཡོང་གི་ཡོད་མེད་ལ་མ་ལྟོས་པའི་གི་དངོས་གནས་དྲང་གནས་ཀྱི་ཅིག་སྤྱི་འཐུས་མ་གིའི་ས་གནས་ས་ཐོག་ཕེབས་པའི་སྐབས་ལ་དངོས་གནས་དགོངས་ཚུལ་ཧ་ལས་པའི་ཡག་པོ་གསུངས་གནང་སོང་། ལས་རིམ་རྣམ་གཞག་དང་འབྲེལ་བའི་ཐོག་ནས་རེད། ཕ་གི་ཕྱོགས་བསྐྱོད་ལ་ཕེབས་བསྡད་མཁན་གྱི་སྤྱི་འཐུས་གོ་བོ་ཕན་བདེ་གིས་གྲོས་ཚོགས་ནང་ལོགས་གནང་བབ་རེད། ཆོས་བརྒྱུད་སྤྱི་འཐུས་ཁག་ཅིག་གིས་གནང་བབ་རེད། དེ་ཚོ་ཚང་མ་ལོ་ཐེར་འདོན་གནང་བྱས་གསལ་པོ་ཞེ་པོ་གསུངས་སོང་། དེ་འདྲ་ཡིན་དུས་དངོས་གནས་དྲང་གནས་ཀྱི་ཅིག་ཨ་ཁུ་ཆོས་འབྱོར་ལགས་ལ་ད་རིང་རྗེས་སུ་ཡི་རང་དང་ང་ཚོའི་གི་བསྔགས་བརྗོད་ཡོད་ཟེར་ལབ་ནས་འདི་ཞུ་ཡས་ཡིན། མ་འོངས་པ་ལ་ཡིན་པ་ནས་ད་ཆོས་བརྒྱུད་སྤྱི་འཐུས་ཡིན་ནའི་རེད། སྤྱི་འཐུས་འདི་གས་འདི་ཨ་ནི་ཅིག་མི་མང་གི་རྩ་ལ་འཚམས་གཟིགས་ཕེབས་པའི་སྐབས་ལ་དྲི་བ་བཏང་ཡས་དེ་ཕྱོགས་གཞན་ཅིག་ནས་གལ་ཆེན་པོ་རེད། ད་ཨ་ཁུ་ཆོས་འབྱོར་ལགས་ནང་བཞིན་དྲི་བ་བཏང་ཐུབ་པ་ཡིན་ན་འགྲིག་འདུག་བ། འདི་མ་གཏོགས་ཅིག་གི་ད་ཕྱིས་སུ་དངོས་གནས་དྲང་གནས་མ་འོངས་པ་ལ་མི་མང་ཚོས་ཀྱི་སྤྱི་འཐུས་ཀྱི་འཚམས་གཟིགས་ཕེབས་སོང་ན། ད་དྲི་བ་བཏང་ནས་ལན་ག་འདྲ་ཞིག་རྒྱག་གི་ཡོད་མེད་དེ་ཤི་ལོང་གི་གནས་སྟངས་ཀྱི་ཐོག་ནས་གོ་བོ་ཕན་བདེ་གི་སྐད་ཆ་བཤད་སྟངས་དེ་གསལ་པོ་ཞེ་པོ་ཅིག་རེད་འདུག་བ། སྤྱོད་པ་ངན་པ་ཞེ་པོ་ཅིག་འདུག་བ། དངོས་གནས་དྲང་གནས་ཡ་རབས་བཟང་སྤྱོད་མེད་དེ་ངས་མི་མང་ལ་མཐོང་ཆུང་ཁྱད་གསོད་རེད་བ། རྒྱལ་བ་རིན་པོ་ཆེ་ལ་གུས་བརྩི་དང་ད་གང་ལྟར་བརྩི་བཀུར་རྒྱུན་ནས་མེད་བསྡད་པ་ཅིག་ སྐད་ཆ་རྫབ་ཆེན་པོ་ཞེ་པོ་ཅིག་དངོས་གནས་དྲང་གནས་སེམས་ལ་དྲན་ནས་ཁ་ནས་བཏོན་མ་ཐུབ་ཡས་དེ་འདྲའི་ད་ཁོས་ཀྱི་ཤི་ལོང་ལ་ཨ་ཅང་ཅང་རེད། གྲོས་ཚོགས་ནང་ལོགས་ལ་ག་རེ་ག་རེ་བཤད་ཀྱི་ཡོད་རེད་བ། སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་ལགས་དགོངས་པ་རྫོགས་བྱས་མྱ་ངན་གུས་འདུད་དེ་ཁོས་བྱེད་ཐུབ་ཀྱི་མེད་ཟེར་ལབ་བཤད་ཀྱི་ཡོད་རེད་བ། དེ་ཁོ་སྒེར་གྱི་རང་དབང་གི་སྐད་ཆ་མ་རེད་བ། སྤྱི་པའི་གི་འཐུས་མི་བྱེད་བཞིན་སྤྱི་འཐུས་བྱས་ཚར་བའི་རྗེས་ལ། རྒྱལ་ཁབ་ཅིག་གི་དངོས་གནས་དྲང་གནས་ཀྱི་ཅིག་སྐུ་ཚེ་ཧྲིལ་བོ་གང་ཚང་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་བཏང་ཡོད་པ་ཡིན་ན། འདས་པའི་གི་གནས་ཚུལ་ག་རེ་ཡོད་པ་ཡོད་མིན་ལ་མ་ལྟོས་པའི་གི་བཟང་སྤྱོད་ཀྱི་ཐོག་ནས་མྱ་ངན་གུས་འདུད་དེ་ཚོ་བྱེད་དགོས་ཀྱི་ཡོད་རེད་བ། ཚང་མ་གཅིག་མཚུངས་འགྲོ་དགོས་ཀྱི་ཡོད་རེད། རེད་བ། ད་རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཞེད་སྣང་འཚེར་སྣང་དང་འདི་ཁྱོན་ནས་ཡོད་མ་རེད། ཡབ་གཞིས་སྐུ་འཁོར་ལ་ཁྱད་གསོད་དང་མཐོང་ཆུང་བེད་ཁོ་རང་བརྙས་བཅོས་རེད་བ། ང་ཚོ་རྒྱལ་ཁབ་རང་བཙན་ཡོད་སྐྱོ་འདྲ་བོ་ཅིག་ཡིན་པ་ན་དེ་འདྲ་བྱེད་ས་ག་བ་ཡོད་རེད། ད་རྒྱལ་ཁབ་ལ་རང་བཙན་ཡོད་མ་རེད། རྒྱལ་བ་རིན་པོ་ཆེ་སྐུ་ན་དེ་འདྲའི་གི་དགུང་ལོ་བགྲེས་པོ་ཕེབས་བསྡད་ཡོད་རེད། ཡབ་གཞིས་སྐུ་འཁོར་དང་ཚང་མ་ལོ་ལ་མཐོང་ཆུང་ཁྱད་གསོད་བེད་ཁོ་རང་བརྙས་བཅོས་རང་རེད་བ། ཚད་ལས་བརྒལ་བའི་གི་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། རྒྱུ་ནི། དེ་འདྲ་ཡིན་དེ་དུས། ཤི་ལོང་གི་གནས་ཚུལ་འདི་གནས་སྟངས་འདི་རེད། ད་མུ་མཐུད་བྱས་ད་ལྟ་བལ་ཡུལ་ཁུལ་ལ་འཚམས་གཟིགས་འགྲོ་བསྡད་ཀྱི་འདུག་དེ་ཚོ་ཚང་མ་ལོ་དམིགས་ཡུལ་དེ་ག་རེ་རེད་ཤག་ལབ་ན། བོད་མིའི་སྒྲིག་འཛུགས་ཀྱི་ཅིག་སྔོན་རྩིས་ཀྱི་ནང་ལོགས་ལ་བཀའ་འཁྲོལ་ཡོད་བསྡད་པའི་གི་འགྲོ་སོང་དེ་ཆེད་མངགས་བཏང་བྱས་ད་རྐང་བརྟེན་ནས་འགྲོ་སོང་བཏང་གི་ཡོད་རེད། རེད་བ། ད་ལྟ་ཨ་རིའི་རོགས་དངུལ་དང་འབྲེལ་བའི་ཐོག་ནས་ང་ཚོ་དཀའ་ངལ་ཅིག་འཕྲད་ཡོང་གི་ཡོད་རེད། དངོས་གནས་བྱས་ན་སྲིད་ཚགས་བྱས་ད་རྒྱུ་མཚན་དོན་དག་ག་ཡེ་མི་འདུག་བ། འཚམས་གཟིགས་ཕྱོགས་བསྐྱོད་ལ་ཕེབས་ཡས་དེ་ཚོ་ཚང་མ་ལོ་མི་མང་བརྡབ་གསིག་བཏང་གི་ཡོད་རེད། མི་མང་གིས་ཡོང་ནས་དངོས་གནས་དྲང་གནས་མ་ཡོང་རོགས་བྱེད་ཟེར་ལབ་བྱས་ད་དྲ་རྒྱ་དང་ཅིག་དེ་འདྲས་ཀྱི་ནང་ལོགས་ལ་མི་མང་གིས་ག་རེ་ཞུ་དགོས་རེད། འབོད་སྐུལ་ཤུགས་ཆེན་པོ་ཞུས་བསྡད་ཀྱི་ཡོད་རེད། སྤྱི་ཚོགས་ནང་མར་ཕྱིན་སོང་ན་རྙོག་དྲ་ཆགས་ཀྱི་ཡོད་རེད། རྙོག་དྲ་ཆེད་མངགས་བཟོས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་མ་དགོས་ལས་ཀ་ཅིག་རེད་དེ། རྐང་བརྟེན་ནས་ད་འགྲོ་སོང་བོད་མི་སྒྲིག་འཛུགས་ཀྱི་འགྲོ་སོང་འཕྲོ་བརླག་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་རེད་བ། ལྷག་པར་དུ་ད་ཆོས་བརྒྱུད་སྤྱི་འཐུས་ཚོས་ཀྱི་གྲོས་ཚོགས་ཀྱི་སྡིངས་ཆ་དེ་བེད་སྤྱོད་ལོག་པ་བཏང་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་ཚོ་ལ་དངོས་གནས་དྲང་གནས་རྒྱབ་སྐྱོར་དང་བསྔགས་བརྗོད་བྱེད་ཡས་ཀྱི་དཀྲོག་གཏམ་དེ་འདྲ་སྤེལ་ཡ་སྤྱི་ཚོགས་ནང་ལོགས་ལ་རེད་བ། དེ་འདྲ་ཡིན་དེ་དུས་ད་ཆོས་བརྒྱུད་སྤྱི་འཐུས་ཀྱི་ཐོག་ནས་ད་ལྟའི་དུས་ཚོད་དེ་ལ་དངོས་གནས་དྲང་གནས་ཀྱི་བོད་བརྒྱུད་ནང་བསྟན་ཁོ་རང་ལ་མཚན་ཤས་འགྲོ་ཡ་ཅིག་མི་མང་དང་དངོས་གནས་དྲང་གནས་ཀྱི་བླ་མའི་བར་ལ་ཡི་ད་དངོས་གནས་དམ་ཚིག་ཉམས་ཡ་གི་ཕྱག་ལས་དེ་འདྲ་གནང་བསྡད་ཀྱི་འདུག་དེ་འདྲ་ཡིན་དེ་དུས་ད་རིང་བརྒྱུད་ལམ་འདི་གི་ཐོག་ནས་ངའི་ཞུ་དོན་གཙོ་བོ་དེ་ད་ཅིག་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་མོ་བཞི་དང་གཡུང་དྲུང་བོན་བཅས་པའི་གི་ཅིག་དབུ་བླ་ཚོ་བླ་ཆེན་ཚང་མ་ལོ་ལ་གསོལ་འདེབས་ཞུ་ཡས་ཅིག་ལ། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་2011ནས་ཆབ་སྲིད་སྐུ་དབང་ཆ་ཚང་ཅིག་རྩིས་སྤྲོད་གནང་ནས་བཞག་གནང་རེད། ད་ལྟའི་གི་ཆོས་བརྒྱུད་ཁག་གི་བླ་ཆེན་ཚོས་ཀྱིས་ད་དགོངས་པ་རྒྱ་ཆེན་པོ་བཞེས་ཡས་ཕལ་ཆེར་དུས་ལ་བབ་ཤག་བསམ་གྱི་འདུག་དེ་འདྲ་མ་བྱས་པ་ཡིན་ན་དངོས་གནས་དྲང་གནས་ཀྱི་ད་བོད་བརྒྱུད་ནང་བསྟན་ཁོ་རང་ལ་མཚན་ཤས་འགྲོ་ཡས་དང་མི་མང་གིས་དངོས་གནས་བླ་མ་དང་དངོས་གནས་དྲང་གནས་ཀྱི་ཅིག་དགོན་སྡེ་ཁག་ལ་ཡིད་ཆེས་བརླག་ཡ། འདིའི་གི་གནས་སྟངས་ད་གང་ལྟར་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་ཡ་ཡིན་པ་དེ་གཏན་འཁེལ་བསྡད་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་བླ་ཆེན་ཁག་གིས་ད་ད་རིང་དངོས་གནས་དྲང་གནས་ཅིག་གསོལ་འདེབས་ཞུ་གི་ཡོད། དགོངས་པ་རྒྱ་ཆེན་པོ་བཞེས་ཐུབ་མཁན་ཅིག་བཞེས་བྱས། གོང་ས་མཆོག་གིས་ཆབ་སྲིད་སྐུ་དབང་རྩིས་སྤྲོད་གནང་བ་གཞིར་བཟུང་གིས་ད་རིང་དབུ་བླ་ཚོས་ཀྱིས་ད་གང་ལྟར་བླ་ཆེན་ཁག་གིས་དགོངས་པ་ཅིག་བཞེས་ནས་ཐུགས་འགན་ཅིག་བཞེས་ཡས་ཀྱི་ཕལ་ཆེར་དུས་ལ་བབ་ཤག་ཐུགས་འགན་ཅིག་བཞེས་རོགས་གནང་ཟེར་ལབ་ནས་འབོད་སྐུལ་ཞུ་གི་ཡིན། དགོན་པ་གྲྭ་ཚང་གི་ནང་ལོགས་ནས་ཅིག་སེར་མོ་བ་ཚོས་ཀྱིས་འོས་ཤོག་བླུག་མཁན་ཚོ་ལ་ད་འབོད་སྐུལ་ཞུ་ཡས་ཡིན་རེད་བ། ད་འགན་ཅིག་མ་བཞེས་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཅིག་དེ་ང་ཚོའི་གི་བོད་པའི་གི་འཐབ་རྩོད་རེད། གཅིག་སྒྲིལ་གྱི་གནས་སྟངས་རེད། དེ་ཚོ་ཚང་མ་ལོ་ལ་ད་གང་ལྟར་བརྡབ་གསིག་ཤུགས་ཆེན་པོ་ཞེ་པོ་ཞིག་དང་ང་ཚོ་བོད་པའི་འཐབ་རྩོད་ཁོ་རང་ལ་འགོག་རྐྱེན་ཤུགས་ཆེན་པོ་ཞེ་པོ་ཅིག་དེ་སྤྱི་འཐུས་གྲོས་ཚོགས་ནང་ལོགས་ནས་ད་གང་ལྟར་བཟོས་ཡོང་གི་འདུག་ལྷག་པར་དུ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གིས་བཟོས་ཡོང་གི་འདུག་དེ་གསལ་པོ་ཞེ་པོ་ཅིག་རེད། ད་རྐང་བརྟེན་ནས་སྤྱི་ཚོགས་ནང་ཕྱིན་བྱས་དཀྲོག་གཏམ་སྤེལ་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ངས་དེ་འདྲ་ཅིག་ཞུ་ན་བསམ་སོང་། ད་འདི་དང་མཉམ་དུ་དེ་རིང་ང་ཚོ་དེ་ལས་རིམ་གྱི་ནང་ལོགས་ལ་ང་ཚོ་ཚོགས་གཞོན་ལགས་ཕེབས་ཡོད་རེད། ཚོགས་གཞོན་ལགས་ཀྱི་ཐོག་ནས་ཨ་ནི་ཅིག་ད་ལྟའི་གི་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ལབ་ནས་འདིའི་གི་ཐོག་ལ་ཚོགས་གཞོན་ལགས་ཀྱི་དགོངས་ཚུལ་ག་རེ་ཡོད་པ་དེ་འདི་ནས་མར་ཅིག་གསུང་རོགས་གནང་ཟེར་ལབ་ནས་འདི་འབོད་སྐུལ་ཞུ་ཡས་ཡིན། ལགས་སོ། གསན་གྱི་འདུག་གས། གོ་གི་འདུག་ལགས་སོ། ཨ་ནི་ད་ལྟ་ངས་ད་སྐད་ཆ་བཤད་དེ་དབུ་འཛུགས་ཞུ་ཆོག་ཅེས་ཞུ་ཡས་ཡིན། ད་ད་རིང་འདིར་ང་ཚོ་གཞི་རིམ་མི་མང་གི་ཐད་གཏོང་ཐེངས་བདུན་པ་འདིའི་ཐོག་ལ་ཡ། ཐོག་མ་དེ་ཕལ་ཆེར་སྲིད་ཞི་གཙུག་རྒྱན་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གིས་དབུས་པའི་ཨ་ནི་སྐྱེས་ཆེན་རིས་མེད་སྐྱེས་ཆེན་དམ་པ་རྣམས་ཀྱི་རྣམ་པ་ལྷན་རྒྱས་ལ་ཡ། ཨ་ནི་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་ད་རེས་ཀྱི་དུས་ཚོད་འདི་ སྤྱི་ཟླ་5་པའི་ཚེས་17་ཟེར་དུས་ད་ནི། ཨ་ནི་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཨ་ནི་རྒྱ་ནག་གཞུང་གིས་གར་སོང་ཆ་མེད་དུ་བཙན་ཁྲིད་བྱས་ནས་མི་ལོ་30་འཁོར་བའི་ཉིན་མོ་དེ་འཁེལ་བསྡད་ཤག་དེ་འདྲ་ཡིན་དུས་ད་ནི། འདིའི་དུས་ཚོད་འདི་ལ་ཡ། ད་པཎ་ཆེན་སྐུ་ཕྲེང་11་པ་མཆོག་དང་ཨ་ནི་ཁོང་གི་ཡབ་ཡུམ། བྱ་བྲལ་རིན་པོ་ཆེ་སྐུ་འཁོར་ལྷན་རྒྱས་ཚང་མ་ལ་ཡ། ད་སྐུ་ངལ་ཆེན་པོ་འཕྲད་པ་དེ་ལ་ཡ། སེམས་ཀྱི་གཏིང་ནས་ཡ་གདུང་སེམས་མཉམ་སྐྱེད་ཞུ་བ་དང་ཆབས་ཅིག་ཨ་ནི་ཅིག་དུས་ཚོད་རིང་པོར་མ་ཐོགས་པར་བདེན་མཐའ་གསལ་བྱས་ནས། ཨ་ནི་སྐུ་གཟུགས་བདེ་ཐང་ངང་ནས་གློད་གྲོལ་ཡོང་ཡས་ཀྱི་རེ་བ་དང་སྨོན་འདུན་དེ་ཞུ་ཡས་ཡིན། ད་དེ་ནས་དུས་ཚོད་མང་པོ་མེད། ད་དེའི་སྐོར་ལ་མང་པོ་ཅིག་ཞུ་ཐུབ་ཀྱི་མི་འདུག་ད་ད་རིང་གི་བརྗོད་གཞི་འདི། ཨ་ནི་ང་ཚོ་ད་ཆོས་བརྒྱུད་སྤྱི་འཐུས་ཀྱི་ཡོད་ན་ཕན་ལས་གནོད་ཆེ་འདུག་ཟེར་ཡས་ཀྱི་བརྗོད་གཞི་ཅིག་བཀོད་བཞག་ཡོད་རེད། ད་དེ་ཇི་མ་ཇི་བཞིན་ཆ་ཚང་ད་གས་ཞུ་ཐུབ་ཡས་དང་ཞུ་ནས་དུས་ཚོད་འདང་ཡས་ཟེར་མཁན་མི་འདུག་ད་ཡིན་ན་ཅིག་ས་བཅད་མ་གཏོང་ཙམ་ཅིག་དེའི་ཐོག་ལ་ཡ་ཅིག་ཞུ་ན་བསམ་དྲན་སོང་། ད་དེ་འདྲ་ཅིག་ཞུ་དགོས་ཀྱི་ཡིན་ན་ཡང་ཏོག་ཙམ་ཅིག་ཕ་གིའི་ལོ་རྒྱུས་ལ་རྒྱབ་བཤིག་ཅིག་མ་བརྒྱབ་པ་ཡིན་ན། ཁ་རི་ཁ་ཐུག་ལ་ཡ་སྐད་ཆ་དེ་མདོར་བསྡུས་ཚར་དྲགས་ན་ཨ་ནི་དེ་ཡང་ཁོ་དེ་རིང་སང་དྲ་ལམ་ཐོག་ནས་ཡ་འཁྱོག་བཤད་དང་ལོག་བཤད་བྱེད་མཁན་མང་དྲགས་ནས་ཡིན་པ་དེ་མིན་པ་དེ་མིན་པ་དེ་ཡིན་པ་བཟོ་ཡོང་དུས་ཙ་ནས། ཨ་ནི་ཅིག་ཧམ་པ་ཅན་གྱིས་ཧམ་པ་བཤད་དེ་བདེན་པ་ཅན་ངོ་ཤོར་དགོས་དུས་ཚོད་དེ་ཆགས་འོང་དུས་ཙ་ནས་ཨ་ནི་དཀའ་ངལ་ཅིག་འཕྲད་ཀྱི་འདུག་དེ་འདྲ་ཡིན་དུས་ཙ་ནས་ཨ་ནི་ཅིག་བསམ་ཚུལ་འདི་ལྷོད་ལྷོད་བྱས་ནས་ཞུ་ཆོག་ཡ་ཅིག་གནང་རོགས་ཞུ་ཡ་ཡིན། ད་ལྟ་ང་ཚོ་ཆོས་བརྒྱུད་སྤྱི་འཐུས་དགོས་དང་མ་དགོས་ཟེར་ཡ་དེ་མང་གཙོའི་གི་རང་དབང་ཐོག་ནས་མི་མང་སོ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 ་གི་བསམ་ཚུལ་དེའི་ཐོག་ནས་ཡ་ཨ་ནི་སྡིངས་ཆ་ལེན་བྱས་ནས་ཞུ་གི་ཡོད་རེད། དགོས་ཟེར་མཁན་གྱིས་དགོངས་ཚུལ་གསུང་ཆོག་གི་ཡོད་རེད། མི་དགོས་ཟེར་མཁན་གྱིས་བསམ་ཚུལ་བཤད་ཆོག་གི་ཡོད་རེད། དེ་འདྲ་ཡིན་དུས་ཕྱོགས་གཅིག་གིས་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་བ་དང་ཕྱོགས་གཞན་པ་དེ་གིས་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། དཀྲོག་གཏམ་དང་འཆལ་གཏམ་མང་པོ་ཅིག་བཟོས་བྱས་ནས་ཨ་ནི་ཅིག་རྒྱ་མི་གུང་ཁྲན་ནང་བཞིན་གྱི་ཆོས་རྩ་མེད་བཏང་གི་ཡོད་ཟེར་ཡས་སོགས་པ་ལ་སོགས་པ་དང་། ཨ་ནི་ག་རེ་ཟེར་དགོས་རེད། ད་ཁོ་ཚོ་རྦད་དེ་དར་ནག་རེད་ཟེར་ཡས་ལ་སོགས་པ་དང་ཞ་ར་མི་མང་རེད་ཟེར་ཡས་ལ་སོགས་པ་ཅིག་ཁ་རྡུང་ཚིག་རྡུང་འདྲ་བོ་ཞེ་པོ་ཅིག་བརྒྱབ་བསྡད་ཀྱི་འདུག་སྟེ། དེ་རྒྱབ་ནས་ཕན་ཐོགས་ཡོད་པ་ཟེར་གྱི་མ་རེད། དངོས་ཡོད་གནས་ཚུལ་གྱི་བདེན་པ་བདེན་ཐོག་ལ་བཤད་པ་ཡིན་ན་ང་རང་ཚོ་བཤད་ཆོག་པ་རེད། བཤད་ཡས་རང་དབང་ཡོད་རེད། དེ་གཅིག་གཅིག་ལ་ཚིག་ཟ་ཁོང་ཁྲོ་ཟ་དགོས་ཡ་གལ་མ་རེད། སོ་སོའི་རང་དབང་བཤད་དགོས་རེད། སོ་སོ་ལ་བཤད་ཡ་རང་དབང་ཡོད་རེད། གཞན་ལ་དེ་ནང་བཞིན་གྱི་བཤད་ཡ་ཐོབ་ཐང་ཡོད་རེད། དེ་མ་ཡིན་པ་གི་ཨ་ནི་ཅིག་མིང་འདོགས་འདྲ་བོ་ཅིག་བཏང་ཡ་དང་པར་ཐོག་ལ་འདྲ་མིན་བཟོ་ཡ་དེ་གི་སོ་སོའི་སྤུས་ཚད་བསྟན་ཡ་རེད་མ་གཏོགས་དེ་གི་ཕན་གནོད་གང་ཡང་འདུག་གི་མ་རེད་ཅེས་དེ་ཅིག་ཞུ་འདོད་བྱུང་། ད་དེ་ནས་ང་ཚོ་ཆོས་བརྒྱུད་སྤྱི་འཐུས་ཟེར་ཡས་ཀྱི་གནས་སྟངས་འདིའི་ཐོག་ལ་ཡ་དང་པོ་ང་ཚོ་དགོངས་པ་བཞེས་པ་ཡིན་ན། ང་ཚོ་འདས་པའི་མི་ལོ་2151་གི་རིང་གོ་དེ་ལ་ཡ། ང་ཚོ་བོད་ལ་ཡ་ཆོས་རྒྱལ་རིམ་པ་བྱུང་རེད། ད་གཉའ་ཁྲི་ནས་བཟུང་སྟེ་རྒྱལ་རབས་32་བར་དུ། ད་ཅིག་བོད་ཀྱི་ཅིག་ག་རེ་ཟེར་དགོས་རེད། སྒྲུང་ལྡེའུ་བོན་གསུམ་གྱིས་བསྐྱངས་ཟེར་ཡས་ཀྱི་གཞུང་སྲིད་ཅིག་ཆགས་པ་རེད། དེ་ལ་བོན་ཆོས་ཡོད་བསྡད་པ་ཅིག་ཆགས་བསྡད་རེད། ད་དེའི་རྗེས་ལ་ཡང་ང་ཚོ་ད་ཆོས་རྒྱལ་སྲོང་བཙན་སྒམ་པོ་ནས་བཟུང་སྟེ་ད་མེས་དབོན་རྣམ་གསུམ་བར་ལ་ཡ། ང་རང་ཚོ་ལ་ཡ། ནང་ཆོས་དར་བ་རེད། ནང་ཆོས་ནང་ནས་ད་དེ་དུས་སྐབས་ལ་རྙིང་མ་ཟེར་མིང་བཏགས་ཀྱི་ཡོད་མིན་ལ་མ་ལྟོས་པར་ད་ནང་ཆོས་ཐོག་མ་དེ་ད་ལྟ་རྙིང་མ་ཆགས་ཏེ་དར་བ་རེད། དེ་འདྲའི་དར་བ་དེ་ལ་བརྟེན་ནས་ཨ་ནི་ང་ཚོ་སྤྱིར་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ད་ཆོས་རྒྱལ་གཉའ་ཁྲི་བཙན་པོ་ནས་བཟུང་སྟེ་ཨ་ནི་མེས་དབོན་རྣམ་གསུམ་བར་དུ་འཕགས་པ་སྤྱན་རས་གཟིགས་རིགས་གསུམ་མགོན་པོའི་རྣམ་སྤྲུལ་ཟམ་མ་ཆད་པར་བྱོན་པ་དེའི་ཐོག་ནས་ཨ་ནི་ང་ཚོ་བོད་གངས་ཅན་ལྗོངས་ཀྱི་མི་རིགས་འདི་འཕགས་པ་སྤྱན་རས་གཟིགས་ཀྱིས་ཐོག་མར་མི་ཡི་འགྲོ་བ་སྤེལ། བར་དུ་ཟང་ཟིང་གིས་བསྐྱངས། ཐ་མ་ཆོས་ཀྱིས་སྨིན་པར་མཛད་པའི་ཚུལ་ལོ་རྒྱུས་མང་པོ་ཞུ་བ་བྱས། དེ་འདྲ་ཡིན་དུས་ད་ནི་ང་ཚོ་ཅིག་ག་རེ་ཟེར་དགོས་རེད། སྐྱེས་མ་ཐག་ནས་ཨ་མ་དང་མ་ཎི་མཉམ་དུ་བཤད་བསྡད་ཅིག་དང་། བོད་རིགས་རྩམ་པ་ཟ་མཁན་དང་མ་ཎི་འདོན་མཁན་ཟེར་དགོས་ཡ་མིང་ཅིག་བཏགས་འོང་དུས་ད་ནི་མི་མང་གི་རྒྱུད་ལ་ཡ་ལྷན་སྐྱེས་ཀྱི་ཆོས་ཀྱི་གཤིས་ཀ་བག་ཆགས་ཚང་པོ་དེ་འབྱར་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་བོད་ལ་ཡ། ཅིག་ག་རེ་ཟེར་དགོས་རེད། རྟེན་སྐྱ་བོ་ཡིན་པ་ལ་ཆབ་སྲིད་ཆོས་བཞིན་བསྐྱངས་པ་ཡིན་ཙང་ཨ་ནི་བོད་ཆོས་ལྡན་ཞིང་ཁམས་ཟེར་དེ་ཆགས་བསྡད་པ་ཅིག་རེད། དེ་ནས་བཟུང་སྟེ། ད་དེ་འདྲ་ངས་འདི་སྐད་ཆ་དེ་མགོ་བརྗོད་བྱེད་རོགས་བྱེད་དགོས། དེ་ནས་བཟུང་སྟེ་ད་དཔེར་ན། ཕྱི་ལོ་1252་བར་དུ། གནས་སྟངས་དེ་འདྲ་ཅིག་རེད། ཡིན་ན་ཡང་ཁྲི་རལ་པ་ཅན་གྱི་ རྗེས་ལ་ཡ་གླང་དར་གྱིས་ལོ་6་རྒྱལ་སྲིད་བསྐྱངས་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་བསྣུབས་པ་རེད། དེའི་རྗེས་ལ་ཡ་གླང་དར་བཀྲོངས་པའི་རྗེས་ལ་བོད་སིལ་བུ་ཆགས་པ་རེད་བ། དེ་ང་རང་ཚོ་ཚང་མས་ཤེས་ཀྱི་ཡོད་རེད། བྱས་ཙང་བོད་སིལ་བུ་འདི་ལོ་347་དུ་ཅིག་བོད་སིལ་བུ་ཆགས་པ་རེད། ད་དེའི་རྗེས་ལ་ཡ་ས་སྐྱ་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཡ་འཕགས་པ་གིས་ཨ་ནི་སོག་པོ་གི་རྒྱལ་སྲིད་ཕུལ་བ་ནང་བཞིན་བྱས་ནས་སྤྱི་ལོ་1250་ནང་ལ་ཡ་འགྲོ་མགོན་ཆོས་རྒྱལ་འཕགས་པའི་ཆབ་སྲིད་ཐུགས་འགན་བཞེས་པ་དེ་ནས་བོད་ཀྱི་ཆབ་སྲིད་བླ་མས་བསྐྱང་ཡས་ཀྱི་འགོ་བཙུགས་པ་རེད། དེ་ནས་བཟུང་སྟེ་ས་སྐྱ་གི་རྗེས་ལ་ཡ་ཨ་ནི་ཕག་གྲུ། ཕག་གྲུ་རྗེས་ལ་རིན་སྤུངས། རིན་སྤུངས་རྗེས་ལ་སྡེ་པ་གཙང་པ་བྱས་ནས་བང་བསྒྲིགས་ནས་བྱུང་ཡོད་རེད། དེའི་རྗེས་ལ་ཡ་ད་རྒྱལ་བ་སྐུ་ཕྲེང་ལྔ་པ་གིས་ལུགས་ཟུང་ཆབ་སྲིད་ཀྱི་ཐུགས་འགན་བཞེས་པ་དེ་ནས་བཟུང་སྟེ། སྤྱི་འཐུས་ཟེར་གཅིག་ཡོད་མ་རེད། སྤྱིར་བཏང་དམངས་གཙོ་ཡོད་མ་རེད་པ། ཆོས་བརྒྱུད་སྤྱི་འཐུས་ཟེར་གཅིག་གང་ཡང་ཡོད་མ་རེད། དེའི་སྐབས་ཀྱི་གནས་སྟངས་བལྟས་པ་ཡིན་ན་ས་སྐྱ་གི་རྒྱལ་སྲིད་བསྐྱངས་པའི་སྐབས་ལ་ཡ། ད་ང་ཚོ་སྤྱིར་བཏང་གི་བརྡ་འཕྲིན་རེད། འགྲིམ་འགྲུལ་རེད། དེ་འདྲའི་གནས་སྟངས་མང་པོ་ཞིག་དེ་ནི་ས་མཐའ་ཚང་མ་ལ་ཁྱབ་ཀྱི་ཡོད་མ་རེད། མེད་པ་ཡིན་ཙང་། ཨ་ནི་ཅིག་ས་སྐྱ་རང་གི་ཆོས་བརྒྱུད་འཛིན་པ་དང་དེའི་རྗེས་འཇུག་བློ་མཁས་པ་རྣམས་ལ་ཡ་གོ་སྐབས་དེ་མང་བ་རག་དེར་མ་གཏོགས་ས་རེ་ཅིག་གཞན་པ་ཚོ་གིས་དེའི་ཐོག་ལ་ཡ་འགན་དང་ཐེ་ཇུས་ཟེར་མཁན་མེད་པའི་བཟོ་འདྲའི་རྣམ་པ་ཅིག་ཆགས་བསྡད་རེད། དེའི་རྗེས་ལ་ཡ་ད་ཕག་གྲུ་རེད། རིམ་པ་བཞིན་དུ་སླེབས་པའི་ཐོག་ལ་ཡ་ཆོས་བརྒྱུད་དེ་དང་དེའི་གི་འགོ་ཁྲིད་མཁན་དེ་གི་ཨ་ནི་ཐུགས་འདོད་དང་ཁོ་རང་ཚོ་གི་ཡིད་ཆེས་ས་དེ་གཞི་བཟུང་བྱས་མ་གཏོགས་ཕྱོགས་མཐའ་ཚང་མ་ལ་ཡ་ཚང་མས་མཉམ་རུབ་བྱེད་ཡས་ཀྱི་དུས་ཚོད་ཅིག་བྱུང་ཡོད་མ་རེད། ད་དེའི་རྗེས་ལ་ཡ་རྒྱལ་དབང་སྐུ་ཕྲེང་ལྔ་པ་གི་ཆབ་སྲིད་ཐུགས་འགན་བཞེས་རེད། དེའི་སྐབས་ལ་ཡ་ད་རི་བོ་དགེ་ལུགས་པ་གི་གཞུང་སྲིད་བསྐྱང་ཡས་ཀྱི་གནས་ཚུལ་དེ་ཆགས་པ་རེད། དེ་ཡ་དེ་གཞི་བཟུང་རེད། དེ་འདྲ་ཡིན་དུས་ད་ནི་ད་གང་ལྟར་མཐའ་མ་ང་ཚོ་1959་ལོ་བོད་ཆ་ཚང་མ་ཤོར་གྱི་བར་དུ་ཆོས་བརྒྱུད་ཀྱི་སྤྱི་འཐུས་ཟེར་གཅིག་ཡོད་མ་རེད། ཡིན་ན་ཡང་ཆོས་སྲིད་གཉིས་ལྡན་གྱི་རྒྱལ་ཁབ་ཅིག་རེད། ལྷག་པར་དུ་ཆོས་ལྡན་རྒྱལ་ཁབ་ཅིག་རེད། ང་ཚོ་གི་ད་ལྟའི་ཆ་ལ་ཡང་ཆོས་སྲིད་ཟུང་འབྲེལ་ཟེར་འདུག་བ། ཆོས་སྲིད་གཉིས་ལྡན་དང་ཆོས་སྲིད་ཟུང་འབྲེལ་ཟེར་དེ་ཁྱད་པར་མཐོང་གི་ཡོད། དེའི་སྔོན་ལ་བོད་ཆོས་ལྡན་རྒྱལ་ཁབ་ཟེར་གྱི་རེད། ཆོས་སྲིད་ཟུང་འབྲེལ་ཟེར་གྱི་ཡིན་གཅིག་མིན་གཅིག་གཡག་དང་བེའུ་སྐེ་བྲེག་དགོས་ཡ་གི་གནས་ཚུལ་འདི་ག་ནས་དར་གི་ཡིན་ན་ངས་ཧ་གོ་གི་མེད། ངས་ཡིག་ཆ་མཐོང་ཡས་ཆེད་བཟུང་བྱས་པ་ཡིན་ན། སྔོན་མ་ཕལ་ཆེར་དུས་རབས་16་ནང་ལ་ཡིན་གྱི་རེད། བཀའ་དྲུང་ནོར་རྒྱས་ནང་མ་ཟེར་གྱི་བྱུང་འདུག་ཨ་ནི་ཁོང་གི་ཡིག་བསྐུར་མཉམ་བཞག་ནང་ལ་ཡ་དེ་དུས་སྐབས་ལ་ཨ་ནི་ལུགས་གཉིས་གོང་མ་ཁྲིམས་བདག་རིན་པོ་ཆེ་ཟེར་ཡས་ཀྱི་ཚིག་མཐོང་གི་འདུག་མ་གཏོགས་དེའི་སྐད་ལ་སྐད་ཡོད་པ་དེ་ཤེས་མ་སོང་། ད་དེ་ཡང་དེ་ཚོ་སོ་སོ་མཐོང་རྒྱ་མེད་པའི་རྐྱེན་གྱིས་ཡིན་སྲིད་ཀྱི་རེད། གང་ལྟར་ཡང་འདས་པའི་དུས་དེ་གི་དུས་ཚོད་དེ་ལ་ཡ་ཆོས་བརྒྱུད་ཀྱི་སྤྱི་འཐུས་ཟེར་གཅིག་གང་ཡོད་མ་རེད། དེ་ང་ཚོས་མཁྱེན་དགོས་ཀྱི་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་མེད་ནས་ཨ་ནི་ཆོས་བརྒྱུད་ཀྱི་ཐོབ་ཐང་བཀག་བཞག་པ་གས་ཆགས་བསྡད་ཀྱི་ཡོད་མ་རེད། དེའི་དུས་དེའི་སྐབས་ཀྱི་གཞུང་སྲིད་འཛིན་སྐྱོང་བྱེད་མཁན་དེ་གིས་ཨ་ནི་སོ་སོའི་གི་ད་མཐུན་ཕྱོགས་ཟེར་ན་མི་འདུག་རྒྱབ་སྐྱོར་བྱེད་མཁན་དེ་ལ་གོ་སྐབས་མང་བ་རག་དེ་རེད་མ་གཏོགས་རྩ་བའི་གི་གཞན་དག་དམངས་ཀྱིས་དེ་ཙམ་གྱི་ཕ་གིའི་ཐེ་ཇུས་དང་ཇུས་གཏོགས་བྱེད་ཡས་ཟེར་མཁན་བྱུང་ཡོད་མ་རེད། དེ་ང་ཚོ་གསལ་པོ་གསལ་རྐྱང་རེད། ད་ཡིན་ན་1959་ལོ་ལ་ང་ཚོ་དུས་ངན་པ་འདི་ཤར་བའི་བཟུང་སྟེ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེའི་སྔོན་ནས་ཐོག་མ་ནས་དགོངས་གཞི་ཡོད་བསྡད་པ་གཞི་བཟུང་བྱས་ཡོང་དུས་ད་ནི་ད་1960་ཐམ་པ་གི་སྤྱི་ཟླ་2་པའི་ནང་ལ་ཡ་གནས་མཆོག་རྡོ་རྗེ་གདན་ལ་ཡ་ཨ་ནི་ཆོས་ལུགས་ཆོལ་གསུམ་དང་བཅས་པའི་མི་མང་གིས་མནའ་གན་མཐུ་མོ་ཆེ་ཕུལ་བ་རེད་བ། དེ་ཕུལ་བའི་སྐབས་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་མནའ་གན་མཐུ་མོ་ཆེ་སོ་སོ་དང་བས་བླངས་ནས་ཕུལ་བྱས་ནས། ད་འདས་པའི་དུས་ཚོད་ལ་ང་ཚོ་ཆོལ་ཁ་གསུམ་དེ་རྡོག་རྩ་གཅིག་སྒྲིལ་མ་བྱུང་བའི་རྐྱེན་གྱིས་ང་ཚོ་ལོ་རྒྱུས་ཀྱི་ཐོག་ལ་བྱུང་མ་མྱོང་བའི་དཀའ་ངལ་ཆེན་པོ་འདི་འཕྲད་སོང་། ད་ཚུན་ཆད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་ལ་ཡ་ཆོལ་ཁ་ཕྱོགས་རིས་ཆོས་ལུགས་འཐེན་འཁྱེར་གང་ཡང་མེད་པ། རྡོག་རྩ་གཅིག་སྒྲིལ་ལྕགས་ཀྱི་གོང་བུ་ལྟ་བུ་བྱེད་ཀྱི་ཡིན་ཟེར་མནའ་སྐྱེལ་ཐོ་བཙུགས་གན་རྒྱ་བཟོས་ས་ཡིག་བརྒྱབ་བྱས་བཤད་རེད། དེ་གཞི་བཟུང་བྱས་ནས་རྒྱལ་བ་རིན་པོ་ཆེ་གིས་ཐུགས་བརྩེ་བ་ཆེན་པོས་ཞལ་བཞེས་གནང་བྱས་ནས། ད་ཁྱེད་རང་ཚོ་རྡོག་རྩ་གཅིག་སྒྲིལ་ལྕགས་ཀྱི་གོང་བུ་འདི་འཁྱག་པ་ཉི་མའི་སྟེང་ལ་བཞག་པ་མ་ཡིན་པ་བྱེད་དགོས་ཀྱི་རེད། ད་ང་ཚོ་མ་འོངས་པ་གི་གཞུང་སྲིད་འགྲོ་སྟངས་དེ་དམངས་གཙོ་ཅན་ལ་འགྱུར་ཡས་ཡིན། ཁྱེད་རང་ཚོ་མར་སོང་ནས་ཆོལ་ཁ་རེ་ནས་མི་གསུམ་རེ་དང་ཆོས་བརྒྱུད་རེ་ནས་མི་རེ་རེ་བྱས་ནས་སྤྱི་འཐུས་མི་མང་གི་ཐོག་ནས་སྐུ་ཚབ་བདམས་ཤོག་ཟེར་ནས་དེ་བཀའ་གནང་བ་རེད། དེ་གཞི་བཟུང་བྱས་ནས་སྐབས་དེ་གི་ཆོལ་ཁ་གསུམ་ནས་མི་དགུ་དང་ཆོས་བརྒྱུད་བཞི་ནས་མི་བཞི་བཅས་མི་13་འདི་60་ཐམ་པ་གི་སྤྱི་ཟླ་9་པའི་ཚེས་2་ལ་ང་ཚོ་ད་ལྟ་ཅིག་དམངས་གཙོ་དུས་ཆེན་སྲུང་བརྩི་ཞུ་ཡས་ཀྱི་ལམ་སྲོལ་ཡོད་པ་དེ་ནས་བྱུང་བ་དེ་རེད་བ། དེའི་སྐབས་ཀྱི་ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་ང་ཚོས་རྒྱལ་བ་རིན་པོ་ཆེ་དགོངས་གཞི་རྒྱ་ཆེ་ལ་གཏིང་ཟབ་པ་རེད། ང་ཚོ་རྟོགས་མདོག་ཁ་པོ་རྟོགས་ནས་ད་ཞུ་ཐུབ་ཀྱི་མ་རེད་དེ། ང་རང་ཚོ་གི་བསམ་ཚོད་བྱས་པ་ཡིན་ན། དེའི་སྔོན་གྱི་གཞུང་སྲིད་ཀྱི་སྐབས་ལ་ཡ། ཆོས་བརྒྱུད་སུས་བསྐྱངས་པ་ན་ཆོལ་ཁ་ཆོས་བརྒྱུད་ད་ག་རང་གིས་བསྐྱབས་དེ་རེད། དེའི་སྐབས་ཀྱི་ཆོས་བརྒྱུད་དེ་དགེ་ལུགས་པ་གི་གཞུང་སྲིད་ཟིན་པའི་སྐབས་ཀྱི་ཆགས་བསྡད་དུས་ཙང་ནི། ཨ་ནི་ཆོས་བརྒྱུད་གཞན་པ་ཚོ་གིས་དེའི་ཐོག་ལ་ཡ། ཁུར་མཉམ་ལེན་དང་། ཐེ་ཇུས། དེ་ཙམ་ཞིག་བྱེད་ཀྱི་མེད་པ་ཡིན་ཙང་། ད་ཕྱིན་ཆད་ཚང་མ་གི་ནུས་པ་གཅིག་སྒྲིལ་ཡོང་ཡ་གི་ཆེད་དུ། ཨ་ནི་ཆོས་བརྒྱུད་སོ་སོ་ལ་ཡ་མི་འབོར་མང་ཉུང་ལ་མ་ལྟོས་པ་ལ་ཡ་ཚང་མ་ལ་ སྤྱི་འཐུས་ཀྱི་ཞབས་བཀྱག་ཐོབ་ཐང་གཅིག་པ་གནང་ཡས་རེད། དེ་གཅིག་རེད། གཉིས་པ་དེ་ཆོལ་ཁ་གསུམ་ལ་ཆ་བཞག་པ་ཡིན་ན། དེའི་གོང་གི་སྡེ་པ་གཞུང་ནང་ལ་ཡ། གཙོ་བོ་དབུས་གཙང་གཙོ་བོ་རེད་མ་གཏོགས་མདོ་སྟོད་སྨད་ཀྱི་དེའི་ཐོག་ལ་མཉམ་ཞུགས་ཡོད་པ་དེ་དཀོན་པོ་རེད་བ། འབྲི་ཆུ་ཕན་ཆད་ཚུན་ཆད་ཟེར་ཡས་ཀྱི་སྐད་ཆ་དེ་བཤད་པའི་སྐབས་དེ་ལ་ཡ། ཁམས་ཕྱོགས་ནས་ཡ། ཁམས་དང་ཨ་མདོ་ཕྱོགས་ནས་ཡ། སྡེ་པ་གཞུང་ལ་མཉམ་རུབ་བྱེད་མཁན་ཅིག་ཁག་པོ་ཡོད་རེད་ལ། སྡེ་པ་གཞུང་གི་དབང་ཚད་ཁྱབ་ཐུབ་པ་དེ་ཁག་པོ་ཡོད་རེད། དེའི་མན་ཆད་དེ་ཚང་མ་ཆུ་མགོ་རང་བཙན་འདྲ་པོ་ཞིག་བྱས་ནས་བསྡད་བསྡད་པ་ཅིག་གི་ལོ་རྒྱུས་འདུག་སེ་ཡོད་རེད། དེ་འདྲ་ཡིན་ཙང་ད་ང་ཚོ་གཅིག་ཕ་གིའི་རྒྱུག་པ་ལེབ་རྡུང་བྱས་ཡོང་དུས་ཚང་མ་མཉམ་དུ་དཀའ་ངལ་འཕྲད་ཡོང་དུས་ད་ནི་ད་ཆོལ་ཁ་གསུམ་ཟེར་ཡས་དེ་དྲན་ཐུབ་ཡས་ཀྱི་གནས་ཚུལ་ཅིག་ཆགས་པ་རེད། དེ་ལ་བརྟེན་པ་ཅིག་གིས་ང་ཚོ་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་ཐུབ་ན་ཐུབ་མཉམ་བྱེད་ཀྱི་ཡིན་ཟེར་རྒྱལ་བ་རིན་པོ་ཆེ་སྐུ་ལ་མནའ་གན་མཐུ་མོ་ཅིག་ཕུལ་ཡོང་དུས་ད་ནི་ད་ཆོལ་ཁ་གསུམ་དེ་བཙན་བྱོལ་ནང་ལ་མི་མང་ཉུང་སླེབས་མིན་ལ་མ་ལྟོས་པ་གི་ཨ་ནི་ཐོབ་ཐང་གཅིག་པ་གི་ཐོག་ནས་སྤྱི་འཐུས་གདམ་དགོས་ཡ་གནས་ཚུལ་འདི་ཆགས་བསྡད་རེད། དེ་འདྲ་ཡིན་ཙང་དེའི་སྐབས་ཀྱི་གནས་ཚུལ་འདི་རྒྱལ་བ་རིན་པོ་ཆེ་གི་ད་བླ་ན་མེད་པའི་རླབས་ཆེན་གྱི་དགོངས་བཞེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་མཁན་ཆོལ་ཁ་གསུམ་སྐྱིད་སྡུག་མཉམ་མྱོང་བྱེད་ཀྱི་ཟེར་ག་ལ་དེ་རྒྱལ་བ་རིན་པོ་ཆེ་ཞལ་བཞེས་གནང་བ་དེ་གཞི་བཟུང་བྱས་ནས་རྒྱལ་བ་རིན་པོ་ཆེ་གིས་དེ་ཐུགས་ལ་བཞག་ནས་ཐུགས་འགན་བཞེས་བསྡད་པ་དེ་དེ་འདྲའི་ཐོག་ནས་ཆགས་བསྡད་པ་ཅིག་ཆགས་བསྡད་རེད་དེ་ཞུ་ཡ་ཡིན། ད་དེ་ནི་རིམ་པས་བཞིན་དུ་དམངས་གཙོ་ལ་བཅོས་བསྒྱུར་ཕྱིན་པ་རེད། ནི་དུས་ཚོད་གནས་སྟངས་དང་འཚམ་པའི་འགྱུར་བ་བཏང་བ་རེད། 1990ཐམ་པའི་ལོ་ལ་ཡ་སྐབས་དེ་གི་སྤྱི་འཐུས་གྲོས་ཚོགས་དང་བཀའ་ཤག་ཕྱིར་བསྡུ་གནང་བྱས་ནས་ཨ་ནི་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་ཅིག་བཙུགས་གནང་བ་རེད། བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་འདི་ནང་ལ་མི་ལྔ་ཡོད་རེད། དེའི་ནང་ལ་རྒྱལ་བ་རིན་པོ་ཆེ་གི་བཅའ་ཁྲིམས་ཀྱི་ས་བོན་འདིའི་ནང་ལོགས་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། གཙོ་བོ་འདི་འཚེ་བ་མེད་པ་དང་དམག་འཐབ་སྤོང་བ། ཨ་ནི་ཆོས་ལུགས་རིས་མེད་ཟེར་འདི་བཀོད་དགོས་རེད་ཟེར་ནས་བཀའ་འདི་གནང་བསྡད་རེད། འདི་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱིས་པར་སྐྲུན་བྱས་པའི་དེབ་འདི་ནང་ལ་ཡོད་རེད། ད་ལྟ་ང་ཚོ་ཡིག་ཐོག་ནས་འདི་1998ལོ་ལ་པར་སྐྲུན་བྱེད་རྒྱུ་རེད། སྤྱི་འཐུས་ནས་པར་སྐྲུན་བྱེད་རྒྱུ་རེད། འོ་འདི་ནང་ལ་གསལ་པོ་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ལམ་སྟོན་འདི་རེད། སེ་ཀུ་ལར་ཟེར་འདི་གོ་གི་འདུག་ཟེར་ནས་བཀའ་འདི་གནང་བ་རེད། ད་ཡིན་ན་ཡང་མཐའ་མ་འདི་བཅའ་ཁྲིམས་གཏན་འབེབས་གནང་པའི་སྐབས་ལ་ཡ་སྤྱི་འཐུས་གྲངས་ཚད་སྤར་བཅའ་ཁྲིམས་གཏན་འབེབས་གནང་པའི་ཁ་ཐུག་ལ་ཡ་སེ་ཀུ་ལར་ཟེར་འདི་ཕྱིན་ཡོད་མ་རེད། སེ་ཀུ་ལར་ཟེར་འདི་མ་ཕྱིན་པ་ཡིན་དུས་ཙང་ནི་ཨ་ནི་སློབ་དཔོན་འདི་སྐབས་དེ་གི་སྤྱི་འཐུས་ཚོགས་གཙོ་ཟམ་གདོང་རིན་པོ་ཆེ་གིས་ཚོགས་གཙོ་སྐབས་གཉིས་གནང་པའི་ཁ་ཐུག་གི་འདིའི་ནང་ལ་ཡ་ཧ་གོ་དུས་ཧ་ལོག་སོང་ཟེར་ཡས་ཀྱི་བཟོད་གསོལ་ཆེན་པོ་ཅིག་ཡོད་རེད། དེའི་ནང་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ལམ་སྟོན་གནང་པ་གཞི་བཟུང་གིས་ཨ་ནི་ང་ཚོ་གིས་ད་ཅིག་ཆོས་ལུགས་རིས་མེད་ཟེར་དེ་བཀོད་ཐུབ་མ་སོང་། དེ་བཀོད་མ་ཐུབ་པ་དེ་ལ་བཀོད་ཡས་ལ་སོ་སོའི་ནུས་པ་བཏོན་ཐུབ་མ་སོང་། དེ་བཟོད་གསོལ་དང་ཆབས་ཅིག་ད་ཅིག་དམག་འཐབ་སྤོང་བ་དང་འཚེ་བ་མེད་པ་ཟེར་དེ་ཟེར་ལ་ཅིག་ད་ཆོག་ཤེས་བྱས་ནས་ཨ་ནི་སྤྱི་འཐུས་ཀྱི་ལས་འགན་གྲུབ་པ་ཡིན་ཟེར་དེ་འདྲ་གསུངས་དེ་རེད། འོ་དེ་འདི་ན་ཡོད་རེད། དེ་འདྲ་ཡིན་ཙང་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་རེད་དེ་དགོངས་གཞི་གཞི་བཟུང་སྒྲུབ་ཐུབ་ཡོད་མ་རེད། དེའི་སྐབས་དེ་ལ་ཡ་ད་ང་ཚོ་ཆོས་བརྒྱུད་སྤྱི་འཐུས་ཡོད་རེད། ཆོས་སྲིད་ཟུང་འབྲེལ་ཟེར་དེ་མིང་དེ་བཏགས་བྱས་ནས་རིམ་པ་རིམ་པ་བཞིན་དུ་འདུག་སེ་སླེབས་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་དེ་ནི་ང་ཚོ་2011ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཅིག་ད་ལྟའི་སྐུ་ཕྲེང་འདི་ཙམ་མ་ཡིན་པ་ད་ཅིག་ག་རེ་ཟེར་གི་སྐུ་ཕྲེང་རིམ་པའི་ཐོག་ནས་ཨ་ནི་ལོ་རྒྱུས་ཀྱི་ཐོག་ལ་ཡོད་བསྡད་པའི་གི་ལུགས་ཟུང་ཆབ་སྲིད་ཀྱི་ཐུགས་འགན་བཞེས་ཡ་དེའི་ཐོག་ནས་ཨ་ནི་སྲིད་ཀྱི་དབང་ཆ་དེ་ཡི་དེ་ཆ་ཚང་མི་མང་གིས་འོས་འདེམས་བྱས་པའི་སྲིད་སྐྱོང་ལ་མར་རྩིས་སྤྲོད་གནང་བ་རེད། དེ་གནང་བ་རེད། དེ་གནང་བ་དེ་སྐྱབས་མགོན་རིན་པོ་ཆེ་གིས་ད་དངོས་གནས་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཟེར་འདི་ཡིན། ངས་སྲིད་སྐྱོང་སྟག་བྲག་སྐུ་མདུན་ནས་ཨ་ནི་རྩིས་ལེན་པ་དེ་གི་ཐོག་ནས་ད་བཀའ་གདམས་སྲིད་ཀྱི་བདེ་སྐྱིད་མ་ད་དེ་རིང་འདི་གཞི་མ་གཞི་བཟུང་བྱས་ནས་དགའ་བཞིན་སྤྲོ་བཞིན་དུ་མི་མང་གིས་འོས་འདེམས་བྱས་པའི་སྲིད་སྐྱོང་ལ་རྩིས་ཕུལ་ཡ་རག་ཟེར་བྱས་ནས་ཐུགས་སུ་བཀའ་གནང་བཞག་ཡོད་རེད། དེ་ནས་བཟུང་སྟེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཆོས་ཀྱི་སྡེ་ཚན་གྱི་ཆབ་སྲིད་ཀྱི་ཐོག་ལ་ཡ་ཇུས་གཏོགས་མ་བྱས་ན་འདི་ཡག་ཤོས་རེད། འདི་ཆོས་དང་ཆབ་སྲིད་ཁ་ཁ་དགོས་རེད་ཟེར་ནས་བཀའ་ཡང་ནས་ཡང་དུ་ཕེབས་བསྡད་ཡོད་རེད། ཡིན་ན་ཡང་ང་ཚོའི་ངོས་ནས་སྤྱི་འཐུས་གྲོས་ཚོགས་ལ་འགྱུར་བ་གང་ཡང་བཏང་ཐུབ་ཡོད་མ་རེད། མ་རེད་དེ། འདས་པའི་དུས་ཚོད་ལ་ཡང་ལོ་མང་པོའི་རིང་ལ་ཆོས་བརྒྱུད་སྤྱི་འཐུས་ཟེར་ཅིག་ཡོད་པ་རེད། འདས་པའི་དུས་ལ་ཆོས་བརྒྱུད་སྤྱི་འཐུས་ཡོད་པ་དེ་གས་དེ་གིས་དངོས་གནས་ཅིག་བློ་གཟུ་བོར་གནས་པའི་ཐོག་ནས་སོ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 ་གི་ཐོག་ནས་ཚོད་འཛིན་བྱས་ནས་ཕེབས་བསྡད་པ་ཡིན་ཙང་། དེ་ལ་ཁོ་ངན་གཅིག་མི་གཅིག་ང་ཚོ་ཐོབ་ཐང་གི་སྐད་ཆ་གང་ཡང་མ་རེད། སྤྱི་ལ་ཕན་གྱི་ཡོད་ན་འགྲིག་པ་ཞིག་ལ་ངོས་འཛིན་བྱས་ནས་མི་མང་སྐད་ཤོར་གྱི་ཡོད་མ་རེད། ད་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་ཐུགས་འགན་མི་མང་ལ་གསོལ་རས་གནང་བའི་ཉིན་མོ་འདི་ནས་བཟུང་སྟེ་ད་སྤྱི་འཐུས་སྐབས་15 16 17ཟེར་དུས་ཙ་ནི་ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་ག་རེ་ཟེར་དགོས་རེད། ཞེ་པོ་ཅིག་ཡར་འཕར་བྱས་ནས་ཆོས་བརྒྱུད་སྤྱི་འཐུས་འདི་གས་འདི་གིས་ཨ་ནི་ག་རེ་ཟེར་དགོས་རེད། རང་ས་ལ་གནས་མ་ཐུབ་པ་ཅིག་ཡིན་གཅིག་མིན་གཅིག་ཕྱོགས་གཅིག་ལ་ལྷུང་བའི་ཕྱག་ལས་ཅིག་གནང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་མི་མང་སྐད་ཤོར་གྱི་ཡོད་རེད་བ། ཆོས་བརྒྱུད་ཀྱི་སྤྱི་འཐུས་འདི་ཆོལ་ཁའི་ནང་ཁུལ་གྱི་ཅིག་དཀའ་རྙོག་འདྲ་བོ་དེ་འདྲའི་འཕྲད་ཀྱི་ཡོད་ན། ཆོས་བརྒྱུད་སྤྱི་འཐུས་འདི་གི་སྐྱེ་བོ་དེ་གནས་བྱས་ནས་བློ་གཟུ་བོའི་ཐོག་ནས་ཅིག་ལམ་སྟོན་གནང་མཁན་ཅིག་དང་བཀའ་སློབ་གནང་མཁན་ཅིག་ཡོད་ན། མཚན་དོན་མཚུངས་པ་དང་གཟི་བརྗིད་ལྡན་པ་ཅིག་ཡོང་གི་ཡོད་རེད་དེ། དེ་བཞུགས་ཐུབ་ཀྱི་མི་འདུག་བ། ཕྱོགས་གཅིག་ལ་ཀྱོག་ཀྱོག་ཕེབས་བྱས་ནས། ཆོས་བརྒྱུད་སྤྱི་འཐུས་10་དེ་གྱིས་རུག་རུག་ཅིག་ལ་ཕར་བྱས། དེ་གི་ཐད་ནས་ཨ་ནི་ཆོལ་ཁ་ལ་ཡང་དོ་ཕོག་བཏང་ཡག་གི་ལས་ཀ་ཅིག་བྱེད་བསྡད་ཀྱི་འདུག་བ། རྒྱུ་མཚན་དེ་འདྲ་ཅིག་ལ་བརྟེན་ནས་ད་མི་མང་ཅིག་ག་རེ་ཟེར་དགོས་རེད། དོ་སྣང་ཆེན་པོ་ཅིག་སླེབས་ཀྱི་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་ཐུགས་འགན་མར་གནང་བ་དེ་ནས་བཟུང་སྟེ། ད་དངོས་གནས་དྲང་གནས་ཅིག་ག་རེ་ཟེར་དགོས་རེད། ཞེ་པོ་ཅིག་དབང་ཆ་རག་སོང་མདོག་མདོག་བྱས་ནས། ཨ་ནི་ཁོ་རང་ཚོ་གིས་ཅིག་ཟུར་དུ་ཐོན་བྱས་ནས་དབང་ཚད་བེད་སྤྱོད་བཏང་ཡས་ཀྱི་ཨ་ནི་གཏམ་བཤད་དང་བྱ་སྤྱོད་སྤེལ་འོང་དུས་ད་ནི་མི་མང་གི་སེམས་པའི་ནང་ལ་མ་ཤོང་པའི་གནས་ཚུལ་འདི་ཆགས་ཀྱི་ཡོད་པ་ཡིན་ཙང་། ད་ཆོས་བརྒྱུད་སྤྱི་འཐུས་ཀྱི་ཐོག་ལ་ལབ་གླེང་མང་པོ་འདི་ཆགས་པ་རེད། ལབ་གླེང་འདི་ཆགས་ཡས་འདི་སྐབས་15་16་17་གྱི་ཆོས་བརྒྱུད་སྤྱི་འཐུས་ཐོག་ནས་ཆགས་པ་རེད་མ་གཏོགས། དེ་མི་མང་གིས་ཆེད་མངགས་བཟོས་བཞག་པ་ཅིག་ཆགས་བསྡད་ཡོད་མ་རེད། དེ་འདྲའི་གི་སྤྱི་འཐུས་འདི་གྱད་འདི་སྐབས་15་16་17་ཟེར་དུས་སྐབས་ལ་འོས་འགྱུར་བ་ཅིག་འགྲོ་གི་རེད་བསམ་ནས། ད་ཅིག་འོས་བསྡུ་ཐེངས་རེ་ལ་འགྱུར་བ་ཅིག་འགྲོ་གི་རེད་བསམ་སྟེ། དེ་འགྱུར་བ་འགྲོ་གི་ཡོད་མ་རེད། རེ་གཉིས་ལ་འགྱུར་བ་འགྱུར་འགྲོ་གི་མ་རེད། གཞན་འགྲོ་གི་ཡོད་མ་རེད། ད་འོས་བཞེངས་མཁན་དང་འོས་འཕེན་མཁན་གཉིས་ཀ་གིས་ཨ་ནི་ཕྱག་ལས་དེ་འདྲས་ཅིག་གནང་འོང་དུས་ཙ་ནས་དེ་ཏག་ཏག་ཅིག་ཁྱོན་ནས་འགྲིག་གི་མི་འདུག་དེ་འདྲས་ཡིན་ཙང་མི་མང་གི་ངོས་ནས་ད་ཨ་ཅེ་འུ་ཐུག་ཟེར་ན་མི་འདུག་དེ་འདྲས་ཀྱི་ཐོག་ནས་ད་ཆོས་བརྒྱུད་སྤྱི་འཐུས་ཀྱི་འོས་འཕེན་ཡག་གི་ཐོབ་ཐང་འདྲ་མཉམ་དགོས་ཀྱི་འདུག་ཟེར་ཡས་དེ་སྐད་ཆ་དེ་དེ་ནས་གླེང་སླེབས་པ་རེད། དེ་སླེབས་འོང་དུས་ཙ་ནས་ཆོས་བརྒྱུད་སྤྱི་འཐུས་ཀྱི་འོས་འཕེན་ཡག་ཐོབ་ཐང་འདྲ་མཉམ་དགོས་ཀྱི་འདུག་ཟེར་ཡས་ཀྱི་མི་མང་འདུ་འཛོམས་བྱས་པ་རེད། ཅིག་ག་རེ་ཟེར་དགོས་རེད། པི་ཊི་ཤན་གྱི་ཐོག་ནས་མིང་ཐོ་བསྡུ་རུབ་བྱས་པ་རེད། མི་5700་ཙམ་གྱིས་མིང་ཐོ་དེ་སྤྱི་འཐུས་ལྷན་ཚོགས་སྤྱི་འཐུས་རྒྱུན་ལས་ལ་ཕུལ་བ་རེད་དེ། དེ་ལ་ཡང་མི་མང་གི་བསམ་ཚུལ་རེད་ཟེར་ནས་འོས་ཐོབ་ཐང་འདྲ་མཉམ་ཡོང་ཡས་ཀྱི་དོན་དག་ལ་ཅིག་ཐབས་ཤེས་དང་འབད་བརྩོན་ཟེར་དེ་སྣེ་གཅིག་གནང་ཡོད་མ་རེད། དེ་ཁོ་རང་བདག་མེད་སྣང་ཆུང་ཁྱད་གསོད་རང་གནང་ཡོད་རེད། དེ་འདྲའི་ཡིན་དུས་ཙ་ནི་ད་ཨ་ཅེ་འུ་ལ་ཐུག་དུས། སྤྱིར་བཏང་བྱས་པ་ཡིན་ན་འོས་ཐོབ་ཐང་འདྲ་མཉམ་གྱི་ཐོག་ལ་ཡང་ཐབས་ཤེས་ཅིག་གནང་པ་ཡིན་ན། ད་ཁོ་ཕྱོགས་ཚང་མ་ལ་བསམ་བློ་བཏང་ས་འདྲ་ཅིག་ཡོང་གི་རེད་བསམ་གྱི། ད་ཅིག་རྟ་ལ་བྱམས་པ་དང་སྒ་ལ་གསོ་བ་ཅིག་བྱུང་ན་བསམ་པའི་གི་རེ་བ་དང་དམིགས་ཡུལ་དེ་རེད་དེ། ད་དེ་ཁོ་རྩིས་མེད་རྡོག་རོལ་བཏང་པ་ཡིན་ཙང་། ཨ་ནི་ཁོ་མི་ཡི་བསམ་བློ་ཡིན་ཙང་དེ་འདོད་པ་མ་ཁེངས་ཏེ་མི་མང་གི་བསམ་བློ་དེ་ཤུགས་ཆེ་རུ་སླེབས་དུས་ཙ་ནི། ད་ང་ཚོ་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཆོས་བརྒྱུད་སྤྱི་འཐུས་དེ་དགོས་ཀྱི་མི་འདུག་ཟེར་ཡས་ཀྱི་བསམ་ཚུལ་དེ་འདུག་སླེབས་པ་རེད། ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་དེ་ཧམ་པ་བཤད་པ་གང་མ་རེད། འཛམ་བུ་གླིང་གི་ཁྲིམས་ལུགས་སྲོལ་འགྲོ་སྟངས་དང་མཐུན་པ་བྱས་ནས་བཤད་བསྡད་ཀྱི་ཡོད་རེད། དེ་ཚོ་དང་པོ་ལ་འཛམ་བུ་གླིང་གི་རྒྱལ་ཁབ་ག་པར་ཡིན་ན་ཆོས་བརྒྱུད་སྤྱི་འཐུས་ཟེར་ཅིག་མི་འདུག་སྤྱིར་བཏང་གི་གང་ཟག་གི་ཐོག་ནས་མི་མང་གི་འོས་འདེམས་པ་དེ་འདྲ་ཡོང་གི་ཡོད་རེད། སེར་མོ་བ་ཡོད་ཆོག་གི་རེད། བོད་པ་ལ་ཡིན་ན་མ་འོངས་པ་ལ་སེར་མོ་བ་གི་སྲིད་སྐྱོང་ཡོང་ཆོག་གི་ཡོད་རེད། ཆོལ་ཁའི་ནང་ནས་འདེམས་ཆོག་གི་སེར་མོ་བ་གི་སྤྱི་འཐུས་ཡོང་ཆོག་གི་ཡོད་ཀྱི་རེད། ཡིན་ན་ཆོས་སྡེ་སྒྲིག་འཛུགས་ཀྱི་ནང་ནས་ཨ་ནི་སེར་མོ་བ་གི་སྤྱི་འཐུས་ཟེར་ཅིག་ལུགས་སྲོལ་མེད་པ་ཡིན་ཙང་། ད་དེ་དགོས་ཀྱི་མི་འདུག་ཟེར་ནས་མི་མང་གི་བསམ་ཚུལ་སྟོན་དགོས་ཡ་འདི་རེད། དེ་འདྲའི་གི་བསམ་ཚུལ་བཏོན་པ་དེ་ལ་ཡ་དེང་སང་འགྲེལ་བཤད་ལོག་པ་ལ་བརྒྱབ་བྱས་ནས་དོན་ཚན་གཅིག་ལ་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། ཨ་ནི་རྒྱ་མི་གུང་ཁྲན་གྱིས་བོད་ལ་ཆོས་རྩ་མེད་བཏང་གི་ཡོད་རེད། ད་འདི་ཞྭ་ར་མི་མང་གིས་ཨ་ནི་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་ག་རྒྱ་མི་གུང་ཁྲན་གྱི་ལས་ཀ་གྲུབ་ཀྱི་འདུག་ཟེར་མཁན་དེ་འདྲ་ཡོང་གི་འདུག་དེ་རྐང་བཙུགས་ནས་ནག་པོ་ཡོལ་འགེལ་བྱེད་ཐབས་བྱས་པ་ཅིག་རེད་མ་གཏོགས་ཡིན་རྒྱུ་མཚན་གང་ཡང་ལྡན་གྱི་མ་རེད། སྤྱིར་བཏང་འདྲ་ཅིག་བྱས་པ་ཡིན་ན་ཡང་། རྒྱ་མི་གུང་ཁྲན་གྱིས་དགོན་པ་6000་རྩ་གཏོར་བཏང་བ་རེད། སྐུ་གསུང་ཐུགས་རྟེན་རྩ་མེད་བཏང་བ་རེད། ནང་ཆོས་བསྣུབ་ཡས་ཀྱི་འབད་བརྩོན་བྱས་པ་རེད་དེ། ཡིན་ན་མི་གི་བོད་མི་མང་གི་སེམས་ཀྱི་ནང་གི་དད་པ་དང་དམ་ཚིག་དེ་ལ་འགྱུར་བ་ནམ་ཡང་བཏང་ཐུབ་ཡོད་མ་རེད། ཕྲན་བུ་ཅིག་གུ་ཡངས་རག་པ་དང་ལམ་སང་ཡ་འུར་ཟིང་བྱས་ནས་དགོན་པ་གྲྭ་ཚང་གསར་བཞེངས་བྱས་དང་རྒྱལ་བ་རིན་པོ་ཆེ་མཇལ་ཁ་བཅར་ཡས་བླ་མ་ཡང་སྲིད་རྩད་གཅོད་བྱས་ཏེ་ཆགས་པ་རེད། ད་ལྟའི་ཆོས་བརྒྱུད་སྤྱི་འཐུས་ཚོས་སྐྱ་སེར་བར་ལ་ཡང་དམ་ཚིག་བསགས་རྗེས་མི་མང་གི་དད་པ་དང་ཡིད་ཆེས་མེད་པ་བཟོ་གི་འདུག་འདི་རེད། དེ་བཟོ་ཡས་ཀྱི་རྒྱུ་མཚན་ཐོག་ལ་འགྲེལ་བཤད་མང་པོ་རྒྱག་ཡོད་རེད། སྤྱིར་བཏང་བྱས་པ་ཡིན་ན་འགྲེལ་བཤད་གཅིག་རྒྱག་ཡས་ལ་ག་འདྲས་བྱེད་ཀྱི་འདུག་ཟེར་ན། ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་ན་ནི་རྒྱལ་བ་རིན་པོ་ཆེ་སྐུ་ཚབ་མི་དགོས་ཟེར་གྱི་རེད། ཆོས་བརྒྱུད་སྤྱི་འཐུས་རྒྱལ་བ་རིན་པོ་ཆེ་སྐུ་ཚབ་མ་རེད་བ། ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་ན་བླ་ཆེན་རྣམ་པ་ཚོ་ལ་ངོ་རྒོལ་བྱེད་ཀྱི་རེད། ཆོས་བརྒྱུད་སྤྱི་འཐུས་བླ་ཆེན་རྣམ་པ་ཚོ་སྐུ་ཚབ་མ་རེད་བ། བླ་ཆེན་རྣམ་པ་གི་འོས་གཅིག་དེ་འཕེན་གྱི་ཡོད་མེད་ཞུ་ཡས་མེད། ཡིན་ན་དེ་དགོན་པ་གྲྭ་ཚང་སོ་སོ་ནས་འདེམས་རྒྱུ་རེད། འདེམས་མཁན་དང་གདམ་བྱ་འདེམས་བྱེད་གཉིས་ཀ་གཅིག་པ་གཅིག་རྐྱང་ཆགས་བྱས་ནས་ཨ་ནི་ག་དུས་ཡིན་ན་འདི་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཆོས་བརྒྱུད་སྤྱི་འཐུས་ཀྱི་ཡོད་པའི་དཀའ་ངལ་ལ་བརྟེན་ནས་ད་མི་དགོས་ཟེར་དགོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཚན་སྨད་ཞུ་མཁན་ད་གསལ་པོ་གསལ་རྐྱང་གསང་བ་ཕྱི་གྱར་གྱི་ཐོག་ནས་སྐད་ཆ་བཤད་པ་དེ་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱིས་རྒྱལ་བ་རིན་པོ་ཆེ་གི་དྲ་ལམ་གྱི་ཐོག་ནས་གསུང་ཆོས་གནང་ཡས་དེ་བསྟན་པ་བཤིག་པའི་སྟ་རེ་རེད་ཟེར་ནས་བཤད་འོང་དུས་ད་ནི་ཆོས་བརྒྱུད་སྤྱི་འཐུས་སུས་ཁ་གྲག་གི་འདུག་གྲོས་ཚོགས་ནང་ལ་སུས་དྲི་བ་བཏང་གི་འདུག་ཁ་བཙུམ་བསྡད་ཀྱི་འདུག་བ། དེ་ལས་ལྡོག་བྱས་ནས་དེའི་རྗེས་ལ་ཡ། ཨོ་རྒྱན་སྟོབས་རྒྱལ་གྱིས་གསོལ་ཚིགས་བཏང་ས་ལ་ཡ་ཆོས་བརྒྱུད་སྤྱི་འཐུས་ཚང་མ་སླེབས་བསྡད་འདུག་བ། ང་ཚོ་པར་མཐོང་ཡ་འདུག་བྱེད་སྟངས་གཅིག་དེ་རེད། རེད་བ། གཉིས་དེ། རྒྱལ་བ་རིན་པོ་ཆེ་གིས་ག་རེ་ཟེར་དགོས་རེད། འདས་པའི་གི་ཉམས་མྱོང་། འཛམ་བུ་གླིང་གི་གནས་སྟངས། རྒྱ་ནག་གི་སྟོབས་ཤུགས། བོད་ནང་གི་གནས་སྟངས་ཚང་མ་ལ་དགོངས་པ་བཞེས་བྱས་ནས་ད་ལྟ་བར་དུ་བོད་སྤྱི་པའི་དོན་དག་ལ་གཡས་སྐྱོར་གཡོན་སྐྱོར་བྱས་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་པ་དེ་གི་ཐོག་ནས་མཐའ་མ་དེ་གཉིས་སྨན་དབུ་མའི་ལམ་ཟེར་བབས་པ་རེད། གཉིས་སྨན་དབུ་མའི་ལམ་བབས་དགོས་ཡས་ཀྱི་རྒྱུ་མཚན་དེ་ཡང་གནས་མཆོག་རྡོ་རྗེ་གདན་ལ་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་ཡིན་ཟེར་ཡས་ཀྱི་མནའ་གན་ཆེན་མོ་ཕུལ་བ་དེ་ཞལ་བཞེས་གནང་པ་གཞིར་བཟུང་བྱས་ནས་ཆོལ་ཁ་གསུམ་གཅིག་སྒྲིལ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཞིག་དགོས་ཀྱི་ཡོད་ན་གཉིས་སྨན་དབུ་མའི་ལམ་ལས་ལྷག་པ་གཅིག་ཡོད་མ་རེད། རང་བཙན་རྩོད་པ་ཡིན་ན་རང་བཙན་རག་གི་ཡོད་མ་རེད། རག་ན་སུ་རག་ས་རེད། 51ལོ་ལ་ཡ། 50ཐམ་པའི་ལོ་ལ་ཡ་ས་དང་པོ་ཤོར་དུས་རང་བཙན་ག་ནས་ཤོར་འདུག་དེ་ཚོ་ཤེས་པ་དགོས་རེད། ཡིན་ན་ཡང་དེ་ལ་ཡ་ཨ་ནི་ཆོས་བརྒྱུད་སྤྱི་འཐུས་ཚོ་གིས་དང་དུ་བླངས་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། དབུ་མའི་ལམ་ལ་གྲུབ་འབྲས་ཐོན་འདུག་ཟེར་ན་ད་འདི་ལས་རྒྱུ་འབྲས་ལ་འགྲོ་གི་ཨ་ཡོད་ན་ཟེར་བཤད་ཀྱི་འདུག་བ། དེ་རེད། ད་ད་ལྟ་ཡང་བསྐྱར་བཤད་ཀྱི་འདུག་བ། དབུ་མའི་ལམ་ལ་ལོ་30 40འགྲོ་ཚར་རེད། གྲུབ་འབྲས་ག་རེ་ཐོན་ཡོད་རེད། ད་མ་འོངས་པ་ལ་རྒྱལ་བ་རིན་པོ་ཆེ་དགུང་ལོ་90ཕེབས་ཚར་རེད། རྒྱལ་བ་རིན་པོ་ཆེ་མ་བཞུགས་གོང་དབུ་མའི་ལམ་གྱི་སྣེ་དེ་སུས་ཁྲིད་ཀྱི་རེད། དེ་ནུས་པ་ཡོད་མ་རེད་ཟེར་ནས་བཤད་ཀྱི་འདུག་བ། ག་ཚོད་ཚོད་ཅིག་གིས་ཚོད་དཔག་དམའ་པོ་བྱས་ནས་བཤད་ཀྱི་འདུག་དེ་གི་དཔེ་ལེན་ས་དེ་ག་འདྲ་རེད་ཅེས་བཤད་ཀྱི་འདུག་ཟེར་ལབ་པ་ཡིན་ན། པ་ཕ་གཅིག་གིས་ཞིང་ཁ་བཏབ་ཀྱི་ཡོད་ན་སྤུ་གུ་ཚོས་ཚོང་རྒྱག་གི་ཡོད་ཟེར་ན། ཨ་ནི་དེ་ཁྱེད་རང་ཞིང་ཁ་ར་བཏབ་དགོས་ཟེར་ན་འགྲིག་གི་མ་རེད། ཚོང་གི་ཡོང་འབབ་དེ་རང་ལ་འཁྱེར་དགོས་ཟེར། ཆབ་སྲིད་ཀྱི་ལས་དོན་རྒྱ་ཆེན་པོ་འདི་འདྲ་ཅིག་མི་ཚང་གཅིག་གིས་ཚོང་དང་ཞིང་ཁ་ལ་དཔེ་བླངས་ཏེ་བཤད་དུས་ཙ་ནི་དེ་གི་བཤད་ཚད་དེ་ག་ཚོད་ཚོད་ཅིག་འདུག་དགོངས་པ་བཞེས་དགོས་རེད་བ། རང་བཙན་རང་བཙན་ཟེར་ན་རྩམ་པ་ཟ་ཡ་དེ་རང་བཙན་ཟེར་དཔེ་དེ་དང་འདྲ་པོ་འདྲ་པོ་ཅིག་བཤད་བསྡད་ཀྱི་འདུག་བ། དེ་འདྲའི་གི་བསམ་བློ་མ་ཤོར་མེད་ཀྱོག་ཅིག་གིས་བོད་སྤྱི་པའི་གནས་ག་འདྲས་སེ་ཁྲིད་ཐུབ་ཀྱི་རེད། རྒྱལ་བ་རིན་པོ་ཆེ་དགོངས་གཞི་ལ་ཚོད་འཛིན་ག་འདྲས་བྱེད་ཐུབ་ཀྱི་རེད། དེ་ཚོ་ཡིན་ཙང་ཁོ་ཚོས་བཤད་ཐུབ་ཀྱི་འདུག་བ། དེ་ཆོས་བརྒྱུད་སྤྱི་འཐུས་ཚོ་རེད། བཅའ་ཁྲིམས་དང་འགལ་བའི་ཡིག་ཆ་ཨང་39ཟེར་མཁན་དེ་ལ་ཡང་གདོང་དུ་བླངས་ནས་ཐོན་མཁན་དེ་ཆོས་བརྒྱུད་སྤྱི་འཐུས་10དེ་རེད། དེའི་ཐོག་ལ་ཁག་ཅིག་ཡོད་རེད། ཁྲིམས་འགལ་འདི་བཟོས་སོང་ང་། སྤྱི་འཐུས་དམ་བཅའ་ཕུལ་དུས་སྐབས་ལ་དུམ་བུ་གཉིས་ལ་འགྲོ་ནས་ཁྲིམས་མཐུན་དམ་བཅའ་ཕུལ་གི་མེད་ཟེར་དུས་སྐབས་ལ་གདོང་ལ་ཐོན་མཁན་དེ་ཆོས་བརྒྱུད་སྤྱི་འཐུས་10དེ་རེད། དེ་བདེན་པ་མེད་པ་ན་རྒྱལ་བ་རིན་པོ་ཆེ་གིས་ཁྲིམས་སྒྲིག་གཞིར་བཟུང་གི་དམ་བཅའ་ཕུལ་གསུང་གི་མ་རེད་བ། མཐའ་མ་ཕུལ་དགོས་ཐུག་སོང་བ། སོ་སོའི་ནོར་འཁྲུལ་དེ་སོ་སོས་ངོས་ལེན་བྱེད་ཐུབ་ཀྱི་མི་འདུག་བ། དེ་རེད། ད་ག་ནང་བཞིན་གྱི། རྒྱལ་བ་རིན་པོ་ཆེ་དབུ་མའི་ལམ་རེད། ང་རང་བཙན་ཡིན། རྒྱལ་བ་རིན་པོ་ཆེ་གི་གསང་བདེ་འཇིགས་གསུམ་བསྟེན་གྱི་རེད། ཡི་དམ་ང་ག་རེ་ག་རེ་རེད། དཀོན་མཆོག་དེ་མིན་ད། ག་རེ་ད་གསུངས་པ་ཅིག་ཨོ་འདི་བསྟེན་གྱི་ཡོད། ཅིག་རྒྱལ་བ་རིན་པོ་ཆེ་དང་གཡས་ཤག་གཡོན་ཤག་ཡིན་པའི་བཟོ་འདྲ་ཅིག་དེ་འདྲའི་བཤད་མཁན་དེ་ཆོས་བརྒྱུད་སྤྱི་འཐུས་རེད། རེད་བ། དེ་ཚོའི་གྲངས་རེད། ད་ག་ནང་བཞིན་གྱི། ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གི་དབུ་འོག་དཔུང་འདེགས་གནང་མཁན་གྱི། ད་བླ་ན་མེད་པའི་སྐྱེས་ཆེན་ཅིག་རེད། ཆོས་སྲིད་གང་ཐད་ནས་འགྲན་ཟླ་བྲལ་བ་གི་སློབ་དཔོན་ཟམ་གདོང་རིན་པོ་ཆེ་ལ་ལྟ་བུ་ལ་ཡ། ད་ཁ་བཙུམ་ནས་མ་བསྡད་བྱས་ནས་2026ལ་ཁ་མ་གྲག་རོགས་ཅིག་ཟེར་ནས་བཤད་བསྡད་མཁན་དེ་ཆོས་བརྒྱུད་སྤྱི་འཐུས་ཚོ་རེད། རེད་བ། དེ་འདྲའི་གི་གནས་ཚུལ་མང་པོ་ཅིག་རེད། ད་དེ་ནི་སྐད་ཆ་རྙིང་པ་རེད། གནས་ཆུང་གིས་ཁོ་རང་སྐད་བརྡབས་ནས་ཧག་དང་ཧག་ཟེར་ནས་ག་རེ་ཤེས་ཀྱི་ཡོད་རེད། དེ་གི་སྐད་འོང་དུས་ལྷ་ཡི་སྐད་གོ་དང་ཉན་མི་དེ་སུ་རེད། བཙན་བྱོལ་སྤྱི་ཚོགས་ནང་ལ་ཡ། ཁ་ཤས་ལ་ལྷ་རེད་ཟེར། ཁ་ཤས་ལ་འདྲེ་རེད་ཟེར། བཙན་བྱོལ་སྤྱི་ཚོགས་པ་ར་གང་དེ་དུམ་བུར་བཏང་། གཉའ་གནོན་བཏང་། བཤུ་གཞོག་བཏང་འདུག་ཟེར་མཁན་དེ། དེ་སུ་ལ་གོ་གི་འདུག་འོ་དེ་ཟེར་མཁན་ཆོས་བརྒྱུད་སྤྱི་འཐུས་དེ་རེད། དེ་འདྲ་ཡིན་དུས་ཙང་ནི། ཆོས་བརྒྱུད་སྤྱི་འཐུས་ཚོ་ག་པར་ཡིན་ན་ཡང་། ཨ་ནི་ངན་པ་ཁ་མཐུན་བྱས་ནས་ཀྱི། ག་དུས་ཡིན་ན་ལྡོག་ཕྱོགས་ཅིག་ལ་འགྲོ་བསྡད་དུས་ཙང་ནི། ད་ང་ཚོ་རྩ་བ་ཉིད་ནས་འགྲིག་གི་མི་འདུག་དེ་ཡིན་དུས་ཙང་ནི་ཆོས་བརྒྱུད་སྤྱི་འཐུས་རྩ་བ་ནས་དགོས་ཀྱི་མི་འདུག་ཟེར་ནས་མི་མང་སྐད་ཤོར་དགོས་ཡ་གི་གནས་ཚུལ་འདི་རེད། དེ་འདྲ་ཡིན་ཙང་རྣམ་པ་ཚོ་ལ་ཡ་ད་ལྟ་མང་ཚོགས་དེ་ནས་ཡ་ཅིག་ཆོས་བརྒྱུད་སྤྱི་འཐུས་མེད་ན་རྒྱལ་བ་རིན་པོ་ཆེ་གི་མི་དགོས་ཟེར་གི་རེད། སྐུ་ཚབ་མེད་པ་བཟོ་རེད་ཟེར་གི་རེད་ཟེར་ནས་དེ་ཡ་དཀྲོག་གཏམ་རེད། བླ་ཆེན་རྣམ་པ་ཚོ་སྐུ་ཚབ་མི་དགོས་ཟེར་དེ་ཡ་དཀྲོག་གཏམ་རེད། བླ་ཆེན་རྣམ་པ་ཚོ་གི་ཐད་བསྐོས་ཀྱི་སྤྱི་འཐུས་ཅིག་ཡོད་པ་ཡིན་ན་ལམ་ལུགས་སྲོལ་ཡོད་ན་དེ་མི་མང་ངོས་ལེན་བྱེད་ཀྱི་རེད། མི་མང་སེར་མོ་བའི་ནང་ལ་འགན་མ་འཁུར་བར་དམངས་དེ་གི་ཆོས་རང་ལ་དོ་སྣང་བྱེད། ཨ་ནི་ཁ་ཤས་ཀྱིས་ཁུངས་མ་འཁྱོལ་ཏེ་ཡར་མར་རྒྱུག་བསྡད་མཁན་དེ་ལ་ཡ་ཨ་ནི་གོ་སྐབས་བཙལ་བྱས་ནས་སྤྱི་ཚོགས་དཀྲུག་ཤིང་ལས་ཀ་བྱེད་འོང་དུས་ད་ནི་དེ་ང་ཚོས་དགོས་ཀྱི་མི་འདུག་ཟེར་གྱི་རེད། ལྷག་པར་དུ་ང་ཚོས་སྤྱི་འཐུས་ཡིན་བཞིན་དུ་ང་ཚོ་ལྟ་བ་རང་བཙན་ཡིན་ཟེར་ནས་རང་བཙན་ཚོགས་འདུ་ལ་ཕེབས་ཀྱི་འདུག་བ། རང་བཙན་ཚོགས་གཙོ་སོ་སོ་དམངས་གཙོའི་རང་དབང་རེད། རྩོད་ཆོག་གི་རེད། ཕེབས་ཆོག་གི་རེད། ཡིན་ན་ཡང་སྤྱི་འཐུས་ཀྱི་རྐུབ་བཀྱག་འདིའི་སྒང་ལ་བཞུགས་བྱས་ནས་རང་བཙན་ཐོག་ལ་ཕྱིན་པ་ཡིན་ན། ཨ་ནི་མི་གཅིག་གི་ཐོག་ལ་ལངས་ཕྱོགས་གཉིས་ཆགས་དུས་ཙ་ནི་དེ་འགྲིག་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་ལ་ཡང་རྒྱ་མི་གིས་སྐྱོན་བརྗོད་བྱེད་དུས་ཙ་ནི་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་མ་རེད་ཟེར་ཡས་དང་། རྒྱལ་བ་རིན་པོ་ཆེ་གིས་ཁ་ནས་ཞལ་ནས་དབུ་མའི་ལམ་གསུངས་པ་མ་གཏོགས་གཏིང་ནས་རང་བཙན་བློས་བཏང་མ་ཡོད་ཟེར་ཡས་ཀྱི་དེ་འདྲ་ཡང་རྒྱ་མི་གི་སྐད་ཆ་དེ་ལ་ཡང་རམ་སྐྱོར་འདི་ཆོས་བརྒྱུད་སྤྱི་འཐུས་ཚོ་གིས་བྱེད་ཀྱི་འདུག་བ། རྒྱ་མི་ལ་དགོས་ཡ་གི་ལས་འགན་དེ་ཁོ་ཚོས་སྒྲུབ་ཀྱི་འདུག་བ། དབུ་མའི་ལམ་ལ་ཡང་ལམ་ལྷོང་མི་ཡོང་བ་གི་འགལ་རྐྱེན་དེ་ཆོས་བརྒྱུད་སྤྱི་འཐུས་ཚོ་གིས་བཟོ་གི་འདུག་བ། རྒྱུ་མཚན་དེ་འདྲ་ཅིག་ལ་བརྟེན་ནས་ད་ཆོས་བརྒྱུད་སྤྱི་འཐུས་ཚོ་གིས་རྩ་བ་ཉིད་ནས་འགྲིག་གི་མི་འདུག་ཟེར་དགོས་ཡ་རྒྱུ་མཚན་དེ་རེད། ཆོས་བརྒྱུད་སྤྱི་འཐུས་ཚོ་གིས་རང་བཙན་ཡིན་ཟེར་ཞེ་པོ་གསུང་གི་འདུག་བ། རང་བཙན་ཐབས་ལམ་ག་རེ་ཐོག་ནས་སྟོན་གི་རེད། དབུ་མའི་ལམ་གྱི་ཐོག་ནས་ཐབས་ལམ་སྟོན་གི་མེད་ན་རང་བཙན་སྟོན་ཡ་ལ་རྒྱབ་སྐྱོར་སུ་ཡོད་རེད། ཐབས་ལམ་ག་རེ་ཡོད་རེད། བརྒྱུད་རིམ་ག་འདྲས་སེ་འགྲོ་གི་རེད། རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་དེ་ལ་ད་སྣེ་ཁྲིད་མཁན་རག་གི་མ་རེད་ཟེར་ན། རང་བཙན་སྣེ་ཁྲིད་མཁན་དེ་སུ་རེད། དེ་གི་ཐོག་ནས་རྒན་གཞོན་བར་ལ་འགལ་ཟླ་དཀྲུག་ཤིང་བཟོ་གི་འདུག་ག་རེ་བཤད་རེད་ཟེར་ན་ཆོས་བརྒྱུད་སྤྱི་འཐུས་ཀྱིས། ད་ཡིད་ཆེས་བྱེད་ས་དེ་གཞོན་ནུ་དུ་མ་ཞིག་གས་མི་འདུག་ད་དབུ་མའི་ལམ་ལ་རེ་བ་མི་འདུག་ཡིད་ཆེས་མི་འདུག་དད་པ་མི་འདུག་ཟེར་ནས་བཟོ་གི་འདུག་བ། ད་རྒན་པ་ཚོ་གི་དབུ་མའི་ལམ་ཟེར་ནས་གཞོན་པ་ཚོ་ལ་དེ་ཡ་བུ་ཚུགས་རེ་བརྐྱངས་བྱས་ནས་ཁ་རུས་ཁ་ཐུག་ལ་ཡ་གཅིག་ན་གཞོན་ཚོ་གི་སེམས་ཤུགས་དང་དུས་ཚོད་དང་དཔལ་འབྱོར་དང་དེ་གྱད་དེ་བར་ས་ལ་ཅིག་ལ་འཕྲོ་བརླག་བཏང་བཅུག་ཡའི་ཐོག་ལ་བརྒྱུད་སྐུལ་བྱེད་ཀྱི་འདུག་བ། ད་ལྟའི་དུས་ལ་ཡ་རང་བཙན་བཤད་མཁན་དེ་རྒྱ་མི་ལ་གོ་གི་འདུག་བ། ག་རེ་ཟེར་ན་ནི་ཞི་གྲོས་བྱེད་མི་དགོས་རེད། ཧམ་པ་བཤད་ཀྱི་འདུག་བསྡད་ཀྱི་འདུག་བ། དེའི་གི་མཐུན་འགྱུར་དེ་ཁོ་ཚོས་བྱེད་ཀྱི་འདུག་བ། རྒྱུ་མཚན་དེ་འདྲ་ལ་བརྟེན་ནས་ད་ང་ཚོའི་ཆོས་བརྒྱུད་སྤྱི་འཐུས་ཀྱི་འགྲིག་གི་མི་འདུག་དགོས་ཀྱི་མི་འདུག་ཟེར་དགོས་ཡ་རྒྱུ་མཚན་དེ་རེད། དེའི་རྒྱུ་མཚན་དེ་ག་རེ་ཟེར་རེད། ཐོབ་ཐང་ཡོད་པའི་རྒྱུ་མཚན་ཞིག་རེད་མ་གཏོགས་ས་ལ་ཅིག་ཧམ་པ་ཧམ་བཤད་གང་ཡང་མ་རེད། ད་གིན་གོང་དུ་ཞུས་པ་ཡིན། འཛམ་བུ་གླིང་འདིའི་ཐོག་ལ་ཡ་རྒྱལ་ཁབ་དམངས་གཙོ་ཅན་མང་པོ་ཅིག་ཡོད་རེད་དེ། ཆོས་བརྒྱུད་ཀྱི་སྤྱི་འཐུས་ཟེར་ཅིག་མི་འདུག་བ་དེ་རེད། དཔེ་དཀོན་པོ་ཞེ་པོ་ཅིག་རེད། སྔོན་མ་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་དཔེ་ཅིག་བཏོན་སོང་། སི་ཀིམ་གྲོས་ཚོགས་ཆུང་ཆུང་དེ་ལ་དགོན་པའི་སྐུ་ཚབ་ཅིག་ཡོད་རེད། ད་དེ་འདྲའི་འདྲ་ཅིག་བསྟན་ཡ་མ་གཏོགས་དེ་ལས་ལྷག་པ་ང་ཚོ་འབྲུག་རྒྱལ་ཁབ་ལ་ཆ་བཞག་ན། སེར་མོ་བ་གིས་ཆབ་སྲིད་ཇུས་གཏོགས་བྱེད་ཆོག་གི་མེད་པ་དེ་གསལ་པོ་བཟོས་འདུག་བ། དེ་འདྲ་རེད། དེ་འདྲ་ཡིན་ཙང་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་དགོས་ཀྱི་ཡོད་མ་རེད། ཆོས་བརྒྱུད་ཀྱི་ཐོག་ནས་ཡ་གལ་སྲིད་སྤྱི་འཐུས་ཅིག་དགོས་ཀྱི་འདུག་ཟེར་བ་ཡིན་ན་ད་དེ་དགོངས་པ་བཞེས་དགོས་ཡ་ཆགས་ཀྱི་འདུག་བ། ཆོལ་ཁ་འདི་བོད་མི་སྐྱབས་བཅོལ་བ་གཅིག་པོ་རེད། བཙན་བྱོལ་བོད་མི་གཅིག་པོ་རེད། ད་གལ་སྲིད་ཆོས་བརྒྱུད་སྤྱི་འཐུས་ཅིག་དགོས་ཟེར་ནས་ཆོས་བརྒྱུད་སྤྱི་འཐུས་དེ་དགོན་པ་དང་སྐུ་ཚབ་མཚོན་གྱི་ཡོད་ན། དགོན་པ་གཅིག་གི་ནང་ལ་ཡ། གྲྭ་པ་50%འདི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རེད་འདུག་བ། སངས་རྒྱས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡས་དང་། དགོན་པ་གི་མཐུན་རྐྱེན་སྒྲུབ་ཡས་ཀྱི་ཆེད་དུ་སྤྱི་འཐུས་བཙུགས་ཀྱི་ཡོད་ན་དེ་གྱད་ཆ་ཚང་ལ་འོས་ཐོབ་ཐང་དགོས་ཟེར་ན་ཨ་ནི་ག་པར་སླེབས་ཀྱི་རེད། ཆོས་བརྒྱུད་ལ་ཁོ་ས་མཚམས་རིས་མེད་རེད་བ། རྒྱལ་མཚམས་རིས་མེད་རེད་བ། དགོན་པ་དེའི་ནང་ལ་ཆོས་འདི་བྱས་ནས་གཅིག་པ་ཆགས་བསྡད་རེད་བ། ཁ་ཤས་ལ་ཆོས་བརྒྱུད་སྤྱི་འཐུས་ཡོད་ཟེར་ནས་ལམ་ལོག་པར་འགྲོ་དགོས་དང་གཅིག་ཁ་ཤས་ལ་མེད་ཟེར་བ་དེ་གལ་སྲིད་ཆོས་བརྒྱུད་སྤྱི་འཐུས་ཀྱིས་དགོན་པ་གྲྭ་ཚང་ལ་ཕན་གྱི་ཡོད་ན་ད་དེ་ཐོབ་ཐང་དེ་བརྩི་འོས་ན་དེའི་ལན་ག་རེ་རྒྱག་གི་རེད། དེའི་སྒང་ལ་དགོངས་པ་ནན་པོ་བཞེས་དགོས་ཡ་ཆགས་ཀྱི་རེད། གཅིག་དེ་རེད། གཉིས་ནས་ད་ལྟའི་ཆ་ལ་ཆོས་བརྒྱུད་སྤྱི་འཐུས་ཟེར་དེ་ཆོས་བརྒྱུད་ཟེར་དེ་ངས་ནང་པ་ཆོས་ལ་བརྩི་གི་ཡོད། ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་ཡོད་ན་ཚང་མ་ལ་ཐོབ་ཐང་དགོས་ཀྱི་ཡོད་རེད། ཇོ་ནང་པ་ལ་ག་རེ་བྱས་ནས་ཐོབ་ཐང་སྤྲད་ཐུབ་ཀྱི་ཡོད་མ་རེད། ཞི་གཅོད་པ་ལ་ག་རེ་བྱས་ནས་ཐོབ་ཐང་སྤྲད་ཐུབ་ཀྱི་ཡོད་མ་རེད། བོ་དོང་པ་ལ་ག་རེ་བྱས་ནས་ཐོབ་ཐང་སྤྲད་ཐུབ་ཀྱི་ཡོད་མ་རེད། དེ་རྙོག་དྲ་ཚ་པོ་རེད། གལ་སྲིད་ང་ཚོ་ཆོས་སྲིད་ཟུང་འབྲེལ་དེ་ཆོས་ལུགས་ཀྱི་སྤྱི་འཐུས་དགོས་ཀྱི་ཡོད་ཟེར་ན་ཆོས་ལུགས་ཟེར་བ་ཡིན་ན་བོད་པའི་སྤྱི་ཚོགས་ནང་ལ་ཡེ་ཤུ་ཡོད་རེད། ཁ་ཆེ་ཡོད་རེད། ཧིན་དུ་ཡོད་ཀྱི་རེད། དེ་གྱད་ཆ་ཚང་དེ་ལ་མང་ཉུང་ལ་མ་ལྟོས་མཐུན་རྐྱེན་ཐོབ་ཐང་སྤྲད་དགོས་ཀྱི་རེད་བ། དེ་སྤྲད་དགོས་ན་ག་པར་སླེབས་ས་རེད། རྒྱུ་མཚན་དེ་འདྲ་ཅིག་ལ་བལྟ་འོང་དུས་ཙ་ནི་ད་འདི་མགོ་རྙོག་ཚ་བའི་ལས་ཀ་འདི་རྩ་བ་ཉིད་ནས་དགོས་ཡ་ཞིག་མ་རེད་ཤག་ཡུལ་དུས་གནས་སྟངས་དང་འཚམ་པའི་འགྱུར་བ་ཅིག་གཏང་དགོས་ཀྱི་འདུག་དེ་ཡིན་ཙང་ཆོས་བརྒྱུད་སྤྱི་འཐུས་འདི་མ་དགོས་པ་བྱས་ན་ཁམས་གཙང་ཤོས་དེ་རེད་ཤག་འདས་པའི་ལོ་རྒྱུས་ལ་མི་འདུག་ལ། ད་ལྟའི་སྤྱི་ཚོགས་གནས་སྟངས་ཐོག་ནས་འདི་གི་ཕན་ལས་གནོད་ཆེ་ཆགས་ཀྱི་འདུག་མ་འོངས་པ་ལ་ཡིན་ན་ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ཡོད་པའི་རིང་འདི་ལ་ཡ་ཆོས་བརྒྱུད་སྤྱི་འཐུས་ཚོ་གིས་འདི་ག་ཚོད་ཅིག་འཁྲབ་ཀྱི་ཡོད་ན། ད་རྒྱལ་བ་རིན་པོ་ཆེ་སྐུ་མ་བཞུགས་ཉིན་ཀ་དེ་ང་ཚོའི་སྒྲིག་འཛུགས་དེ་གནས་སྟངས་དེ་ཆོས་བརྒྱུད་སྤྱི་འཐུས་ཚོ་གིས་གཏོར་བཤིག་ག་འདྲས་བཏང་ས་རེད་དེ་ང་ཚོ་མཐོང་བསྡད་ཀྱི་རེད་བ། དེ་འདྲ་ཡིན་ཙང་ང་ཚོས་ད་ལྟ་འདི་བཤད་དེ་སྲིད་དོན་གས་བཤད་ཀྱི་མེད། བོད་པས་བོད་དོན་བཤད་དེ་སོ་སོ་ལ་འཁྲི་བའི་ལས་འགན་ཅིག་སོ་སོ་ལ་ཁུར་དུ་བབས་པའི་ལས་འགན་གྱི་ཐོག་ལ་སེམས་པས་མ་བཟོད་བྱས་ནས་བཤད་ཀྱི་ཡོད་མ་གཏོགས་གང་ཟག་སྒེར་ལ་སུ་གཅིག་ལ་འདོད་མ་འདོད་ཞུ་དགོས་ཡ་གས་མེད། དེ་རེད། ལྷག་པར་དུ་ད་གིན་གོང་དུ་ཞུས་པ་ཡིན། ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་བ་ཙམ་གྱིས་ནང་པའི་ཆོས་ལ་དད་པ་མེད་པ་དང་ཡིད་ཆེས་མེད་པ་དེ་རྩ་བ་ཉིད་ནས་མ་རེད། ཆོས་བརྒྱུད་སྤྱི་འཐུས་ཡོད་ན། སྐྱ་སེར་བར་གྱི་འགལ་ཟླ་འདི་ཆེན་པོ་བཟོ་གི་འདུག་དད་པ་བརླག་བཅུག་གི་འདུག་དམ་ཚིག་བརླག་བཅུག་གི་འདུག་ཡིད་ཆེས་བརླག་བཅུག་གི་འདུག་མཁན་པོ་དང་དགེ་བཤེས་དང་ལྷ་རམས་པ་དང་སློབ་དཔོན་དང་ཟེར་མཚན་མཐོན་པོ་མཐོན་པོ་ཅིག་བཏགས། བྱ་བ་སྤྱོད་པ་འདི་ཐབས་སྐྱོ་པོ་ཞེ་པོ་ཅིག་བསྟན་འོང་དུས་ད་ནི་མི་མང་གི་ཡིད་ཆེས་བརླག་གི་འདུག་བ། དད་པ་བརླག་གི་འདུག་བ། དམ་ཚིག་ཉམས་ཀྱི་འདུག་བ། དེ་འདྲའི་གི་དད་པ་དམ་ཚིག་ཉམས་པ་ཡིན་ན་སངས་རྒྱས་ཀྱི་བསྟན་པར་གནོད་ཀྱི་འདུག་བ། སྤྱི་མཐུན་བསོད་ནམས་ལ་གནོད་ཀྱི་འདུག་བ། རྒྱུ་མཚན་དེ་འདྲ་ཅིག་ལ་བརྟེན་ནས་ད་ང་ཚོ་བོད་པའི་ཁ་རྒྱུན་ནས་བཤད་པ་དང་མ་སོང་ན་རྩིད་སྐུད་ཀྱི་ལྷམ་སྒྲོག་བསྡམས་ན། ག་རེ་ཟེར་རེད། ངོ་སྒྱིད་པ་གཉིས་དང་མཉམ་ཚར་རེད་ཟེར་དེ་རེད། འོ་དེ་ཁོ་རང་ཚོ་ལ་ཐུགས་ཕན་གསོས་པ་གང་ཡང་ཡོད་ཀྱི་མ་རེད། སྤྱི་འཐུས་ནང་ལ་ཞུགས་མཁན་ཚོ་ལ་ཁེ་ཕན་རེ་རག་གི་ཡོད་ཀྱི་རེད། དེའི་ཁེ་ཕན་ལ་བརྟེན་ནས་ང་ཚོ་སྤྱི་ཚོགས་ཐོག་འཕྲོ་བརླག་བཏང་ན་འགྲིག་གི་མ་རེད། དེ་འདྲ་ཡིན་ཙང་ང་ཚོ་ག་དུས་ཡིན་ན་ཆོས་བརྒྱུད་སྤྱི་འཐུས་འདི་དགོས་ཀྱི་མི་འདུག་ཟེར་ཏེ་རྒྱུ་མཚན་ཡང་དག་པ་ཅིག་ཐོག་ནས་ཞུ་གི་ཡོད། དེ་ཚོའི་གྲངས་དེ་ལ་ང་རང་ཚོ་དགོས་ཀྱི་འདུག་ཟེར་མཉམ་དུ་བགྲོ་གླེང་གནང་ན་འགྲིག་གི་རེད། དེ་གཅིག་གིས་གཅིག་ལ་རླུང་ལངས་དགོས་ཡས་དང་ཚིག་ངན་རྡུང་དགོས་ཡས་དང་། དེ་འདྲ་གལ་དགོས་ཀྱི་ཡོད་མ་རེད། དེའི་ནང་ལ་ཅིག་ཚིག་ངན་རྡུང་ཡས་དང་བརྙན་ཐུང་ཡར་མར་བཅད་ནས་བཤད་ཡས་དང་འདྲ་མི་འདྲ་སྦྱར་ནས་བཟོ་ཡས་ཟེར་གི་དེ་སྤྱི་ཚོགས་དཀྲོག་གཏམ་ལ་དཀྲུག་ཤིང་ཟེར་དེ་ལ་འགྲོ་གི་རེད། དེ་དགོས་ཀྱི་མ་རེད་ད། ང་ཚོ་དེ་འདྲའི་ཆེད་དུ་བཤད་ཀྱི་མེད། ད་ལྟ་བར་དུ་ང་ཚོའི་གདེང་ཚོད་འདི་ཡང་དག་པ་ཅིག་དང་བོད་སྤྱི་པའི་རྩ་དོན་ལ་ཕན་པ་ཅིག་དང་བོད་མིའི་སྒྲིག་འཛུགས་སྲུང་སྐྱོབ་ཀྱི་ཆེད་དུ་བཤད་ཀྱི་ཡོད་པ་དེ་ལ་ཡིད་ཆེས་བརྟན་པོ་བྱས་ནས་ཞུ་གི་ཡོད་ཅེས་དེ་ཅིག་ཞུ་ཡ་ཡིན། ད་དེ་ནས་དུས་ཚོད་རོ་ཅིག་ག་ལ་གང་འཚམ་ཅིག་ཕྱིན་ཚར་ཤག་ད་ད་ལྟ་འདི་ངས་མཚམས་འདི་འདྲས་ཅིག་བཞག་འདི་ཅིག་ལ་ད་ལྟ་ཚོགས་གཙོ་གིས་བཀའ་མོལ་འཕྲོས་བྱས་ན་གསུང་རོགས་གནང་། འདི་ཅིག་ལ་ཡང་ང་འདི་དུས་ཚོད་ཅིག་ཆ་ཤས་ལེན་ཆོག་པ་ཅིག་ཞེས་འདི་འདྲས་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ་ཚོགས་གཙོ་ལགས། ལགས་སོ། ཚོགས་གཞོན་ལགས་ཐུགས་རྗེ་གནང་། ཨ་ནི་བཀའ་མོལ་གསལ་བཤད་ཞིབ་ཕྲ་ཞེ་པོ་ཅིག་གནང་སོང་། ད་མི་མང་ཚོས་ཀྱི་ཏན་ཏན་འདི་གསན་བྱས། ད་ལྟའི་གི་ཅིག་གཞི་རིམ་མི་མང་གི་འགན་འཁྱེར་བའི་ཐོག་ནས་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ལབ་ཡ་དེ་ད་བཅའ་ཁྲིམས་ཀྱི་ནང་ལོགས་བསྐྱར་བཅོས་འགྲོ་དགོས་ཀྱི་རེད། དེ་ལས་སླ་པོ་ཅིག་ཡིན་གཅིག་མིན་གཅིག་ད་རིང་གི་སྐབས་17པ་དེ་ད་ཚོགས་ཐེངས་གཅིག་ཙམ་མ་ཞིག་ཡོད་མ་རེད། སྐབས་18པས་པའི་གི་སྤྱི་འཐུས་གསར་པ་ཕེབས་སོང་ནས་མི་མང་གི་ལས་འགུལ་འདི་གང་ལྟར་ཆོས་བརྒྱུད་སྤྱི་འཐུས་འདི་ང་ཚོའི་བཅའ་ཁྲིམས་ཀྱི་ནང་ལོགས་ནས་འགྱུར་བ་ཞིག་བཏང་ནས་མེད་པ་ཅིག་བཟོས་མ་ཐུབ་ན་བོད་པའི་གི་འཐབ་རྩོད་ལ་འགོག་རྐྱེན་གཙོ་བོ་ཅིག་ད་དངོས་གནས་དྲང་གནས་ཀྱི་ཅིག་དོལ་རྒྱལ་བསྟེན་མཁན་ཡིན་ནའི་རེད། རྒྱ་ནག་དམར་ཤོག་གི་གཞུང་གི་ཡིན་ནའི་རེད། བོད་པའི་གི་འཐབ་རྩོད་འདི་དང་བོད་མིའི་སྒྲིག་འཛུགས་འདི་རྩ་གཏོར་བཏང་ཐུབ་ཡས་ཀྱི་ལམ་ཁ་ཡོད་མ་རེད། བོད་པ་ཚང་མ་ལོ་འདིའི་སྒང་ལ་གནས་ཚུལ་གསལ་པོ་ཞེ་པོ་ཅིག་རེད། ད་ལྟ་བར་དུ་ག་རེ་ཞུ་དགོས་རེད། སྒྲིག་འཛུགས་འདི་ལ་གནོད་སྐྱེལ་ཐུབ་ཡོད་མ་རེད། ང་ཚོ་གཅིག་སྒྲིལ་གྱི་འཐབ་རྩོད་འདི་མུ་མཐུད་ནས་གནས་བསྡད་ཡོད་རེད། སྒྲིག་འཛུགས་འདི་དངོས་གནས་དྲང་གནས་འཛམ་བུ་གླིང་ནང་ངོམ་རིན་ཆོག་པ་གི་ད་གང་ལྟར་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་དངོས་གནས་ད་གཏོར་བཤིག་བཏང་མཁན་དེ་ང་ཚོ་གི་ནང་གི་ད་དགྲ་བོ་ཞུ་ནས་མ་འགྲིག་ཡ་མི་འདུག་གཙོ་བོ་དེ་ད་དངོས་གནས་དྲང་གནས་ཀྱི་ཅིག་རང་བཙན་ཁ་ལ་འཁྱེར་བྱས་སྤྱི་འཐུས་ཀྱི་གྲོས་ཚོགས་ཀྱི་སྡིངས་ཆ་དེ་བེད་སྤྱོད་ལོག་པ་བཏང་ནས་རྒྱལ་བ་རིན་པོ་ཆེ་ལ་སྤྱི་ཚོགས་ནང་ལོགས་ནས་ཟུར་ཟ་བྱེད་མཁན་དང་འགྲེལ་བཤད་ལོག་བཤད་རྒྱག་མཁན། བོད་མིའི་སྒྲིག་འཛུགས་ལ་མཐོང་ཆུང་ཁྱད་གསོད་བཏང་མཁན་གྱི་ཅིག་སྤྱི་ཚོགས་ནང་ལོགས་ལ་མི་འགན་མ་འཁྱེར་མཁན་ཁག་ཅིག་བེད་སྤྱོད་བཏང་བྱས་དེ་ཚོའི་ཁ་ནང་ཨམ་ཅོག་ནང་སྐད་ཆ་འདྲ་མི་འདྲ་བླུགས་བྱས་ད་གང་ལྟར་བོད་མི་དེ་སྒྲིག་འཛུགས་དེ་རྐྱང་རྐྱང་བཟོ་ཡས་བྱེད། རྣམ་པ་ཚོས་མཁྱེན་གྱི་རེད། དྲ་རྒྱ་ནང་ལ་གཟིགས་ཡོད་རེད། སྐུ་ཡི་ད་གང་ལྟར་གཅུང་པོ་མངའ་རིས་རིན་པོ་ཆེ་གི་བཀའ་སློབ་ཅིག་རྣམ་པ་ཚོས་མཇལ་ཡོད་རེད། ངས་འདི་དྲ་རྒྱ་ནང་ལ་མཇལ་སོང་། འདིའི་བཀའ་སློབ་འདི་ང་ཚོ་འདིའི་ས་གནས་ལ་2000་འདི་ངས་ཏག་ཏག་ཞུ་ཐུབ་མི་འདུག་2007་8་འདི་འདྲ་ཅིག་ལ་རེད། ངས་ཏག་ཏག་ཅིག་ཞུ་ཐུབ་མི་འདུག་གང་ལྟར་ང་ཚོ་འདིའི་ས་གནས་ལ་སན་ཧྥ་རན་སིས་ཀོ་ལ་གནང་མགྱོགས་ཀྱི་བཀའ་སློབ་ཞིག་རེད། དེ་དུས་ང་ཕ་གིའི་ཚོགས་ཁང་འདི་ནང་ཡོད། མངའ་རིས་རིན་པོ་ཆེ་གི་བཀའ་སློབ་འདི་ད་དངོས་གནས་དྲང་གནས་དངོས་ཡོད་གནས་ཚུལ་གསལ་པོ་ཞེ་པོ་ཅིག་གསུངས་གནང་སོང་བ། འདི་དངོས་ཡོད་གནས་ཚུལ་རང་ཆགས་ཀྱི་འདུག་བ། ད་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་བོད་ནས་ཚུར་བཙན་བྱོལ་ནང་ལ་སླེབས། དགོན་པ་གྲྭ་ཚང་ནང་བསླབ་པ་སློབ་གཉེར་བྱེད་ཡ་རག་དངོས་གནས་སྣེ་ལེན་ཁང་ནས་ཕྱིན་ནས་མཐུན་རྐྱེན་སྦྱར་བྱས་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དེ་འདྲའི་ཕྱིན་ནས་གསོ་སྐྱོང་བྱས་ནས་སོ་སོ་བོད་ནས་སླེབས་ཡོང་དུས་སྣབས་ཏོ་ཆེ་ཤེས་མ་ཤེས་དང་སོ་སོ་རང་མགོ་ཐོན་གྱི་ཡོད་མ་རེད། རེད་བ། དེ་འདྲའི་ཅིག་གི་གནས་སྟངས་འོག་ནས་སྣེ་ལེན་ཁང་ནས་ཕྱིན་ནས་མཐུན་རྐྱེན་སྦྱར་བྱས་དགོན་པ་གྲྭ་ཚང་ལ་མར་ཕྱིན། རེད་བ། བསླབ་པ་སློབ་གཉེར་ལྟ་ཡ་རག་དཔེ་ཆ་ལྟ་ཡ་རག་དགེ་བཤེས་དང་དེ་འདྲས་འདི་བྱས། དེ་བཙན་བྱོལ་ནང་ལོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙུགས་གནང་མགྱོགས། དམངས་གཙོ་དངོས་གནས་དྲང་གནས་གསོལ་རས་གནང་བཞག་མགྱོགས། འདིའི་གི་སྡིངས་ཆ་དང་ཐོབ་ཐང་འདི་ལེན་བྱས་ད་སྤྱི་འཐུས་ནང་ལ་རིམ་པས་ཀྱི་ཆོས་བརྒྱུད་སྤྱི་འཐུས་ནང་ཡར་སླེབས་བྱས། ད་ད་ལྟ་ག་ཚོད་ཙམ་མཐོང་ཆུང་ཁྱད་གསོད་བྱེད་ཀྱི་འདུག་མི་མང་ལ་བརྙས་བཅོས་ག་ཚོད་ཙམ་བཤད་ཀྱི་འདུག་ཕྱོགས་བསྐྱོད་ཕྱིན་བྱས་སྐད་ཆ་བཤད་སྟངས་ག་འདྲ་བཤད་ཀྱི་འདུག་ རྣམ་པ་ཚོས་ཤི་ལོང་ལ་གནས་ཚུལ་ག་རེ་བྱུང་སོང་། སྤྱི་འཐུས་གོ་བོ་ཕན་བདེ་གི་ཁ་ནས་སྐད་ཆ་ག་རེ་བཤད་ཀྱི་འདུག་དངོས་གནས་དྲང་གནས་བྱས་པ་ཡིན་ན་ད་ང་ཚོ་དེ་ཉེ་བའི་ཆ་ལ་ཤི་ལོང་གི་གནས་ཚུལ་དེ་ཡིན་པ་ནས་ཤི་ལོང་གི་སྤྱི་འཐུས་གོ་བོ་ཕན་བདེ་གི་སྐད་ཆ་བཤད་རྒྱུ་དེ་ཚོགས་ཁང་འདི་ནང་ལ་ཡོད་པའི་གི་ཤི་ལོང་གི་མི་མང་ཁ་བཙུམ་ནས་བསྡད་ཐུབ་ཡ་མེད་པའི་གི་གནས་སྟངས་ཅིག་སྐད་ཆ་ཚབས་ཆེན་པོ་ཞིག་བཤད་སོང་། ད་ཡིན་ནའི་མི་མང་ལ་ཁོ་ཚོང་རྒྱབ་ཀྱི་ཡོད་རེད། སོ་སོ་འཚོ་བ་སྐྱེལ་དགོས་ཀྱི་ཡོད་རེད། དེ་འདྲས་ཀྱི་ཐོག་ནས་འཛེམ་ཟོན་བྱེད་དགོས་ཡས་དང་དཀའ་ངལ་དེ་འདྲ་ཏན་ཏན་ཡོད་ཀྱི་རེད། ཡིན་ནའང་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་དེའི་གི་ཅིག་ཡབ་གཞིས་སྐུ་འཁོར་ལ་དངོས་གནས་དྲང་གནས་གཞི་མེད་སྐྱོན་བརྗོད་དང་མ་ཉེས་ཁ་གཡོག་བྱེད་ཡོང་གི་འདུག་ན་ད་འདོད་སྐད་ཆ་ཉན་བྱེད་རོགས། དངོས་གནས་དྲང་གནས་ཅིག་མགོ་རུལ་བའི་རྣ་བས་མ་ཚོར་ལབ་ཡས་ཤིག་འདུག་དེ་འདྲ་ནང་བཞིན་བསྡད་བཞག་དུས་དེ་རང་བཞིན་གྱི་བློ་ཕམ་ཅིག་རེད་ཤག་མ་འོངས་པ་ལ་དངོས་གནས་དྲང་གནས་ཀྱི་ད་ལྟའི་སྤྱི་འཐུས་ལྷན་ཚོགས་ཀྱི་འཚམས་གཟིགས་ཀྱི་ལས་རིམ་འདི་བཏང་བའི་སྐབས་ལ་བྱུང་བ་ཡིན་ན་མི་མང་ཚོས་ཀྱི་ད་འདི་ཐད་ཀར་དབྱིན་ཇི་ནང་ལ་བོའི་ཀོཊ་བྱེད་ཡ་ཅིག་རྒྱུ་ནས་སྐད་ཆ་ཉན་མ་ཉན་མི་འདུག་བ། དངོས་གནས་དྲང་གནས་ཀྱི་ཅིག་མི་མང་ལ་དཀྲོག་གཏམ་སྤེལ་ཡ། སྡིངས་ཆ་བེད་སྤྱོད་ལོག་པ་བཏང་ནས་དངོས་གནས་དྲང་གནས་ཅིག་ཧམ་པ་བཤད་ཡ། འགྲེལ་བཤད་ལོག་བཤད་རྒྱབ་ཡ་དེ་འདྲས་ཀྱི་ལས་ཀ་ཅིག་བྱེད་བསྡད་དུས། ངེད་ཀྱིས་ད་རིང་ཐད་གཏོང་འདི་གི་བརྒྱུད་ནས་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡ་ལ་ད། སྤྱི་འཐུས་འཚམས་གཟིགས་ལས་རིམ་འདི་ད་ལྟའི་གི་རྒྱུན་ལས་དང་འདི་གི་གནས་སྟངས་ལ་བལྟ་བ་ཡིན་ན་བཀག་ཐུབ་པའི་རྩ་བ་ཉིད་ནས་ཡོད་མ་རེད། སུ་གཅིག་ཁོ་ཚོས་ཐག་གཅོད་བྱས་བྱས་གང་ལྟར་རྒྱུན་ལས་ཀྱི་གནས་སྟངས་དེ་རྣམ་པ་ཚོས་མཁྱེན་གྱི་རེད་བ། མི་11་ནས་བདུན་དང་བཞི་ཆགས་བསྡད་ཡོད་རེད། དེ་ནས་ཚོགས་གཙོ་ཚོགས་གཞོན་ཕུད་པ་ཡིན་ན། མི་དྲུག་དང་མི་གསུམ་ཆགས་ཡོད་རེད། ད་དྲུག་དེ་གི་ཐག་བཅད་བྱས་ད་སྤྱི་འཐུས་ཕྱོགས་བསྐྱོད་ག་འདྲས་འགྲོ་གི་འདུག་ད་ད་ལྟའི་འཚམས་གཟིགས་ཀྱི་ལས་རིམ་འདི་འདྲའི་གསལ་བསྒྲགས་འདི་འདྲ་བཏང་ཡོང་གི་འདུག་བ། མི་མང་ལ་དངོས་གནས་དྲང་གནས་སྐད་ཆ་ག་རེ་བཤད་ཡོད་རེད། གདོང་པ་བསྟན་ཡ་ལ་ངོ་མ་ཚ་ན་ཡག་པོ་རེད་བ། ད་གཞུང་གི་འགྲོ་གྲོན་དེ་འཕྲོ་བརླག་བཏང་ནས་རྐང་བརྟེན་ནས་འཕྲོ་བརླག་བཏང་ཡ། སོ་སོ་འཆམ་འཆམ་བྱེད་ཡ། ད་བལ་ཡུལ་དུ་བ་ཕྱིན་ནས་རྟ་སྒང་ལ་ཞོན་བྱས་པར་བརྒྱབ་ནས་བེད་རོ། ཨ་ནི་མི་མང་ཉམ་ཆུང་འདི་གའི་འདི་གི་ལག་པ་ལ་ཁ་བཏགས་འཁྱེར་བཅུག་ད་ཁོ་ཁྲིམས་དང་སྒྲིག་གཞི་གི་འོག་ནས་ས་གནས་འགོ་འཛིན་གི་འོག་ལ་ཡོད་རེད། མི་མང་ས་གནས་འགོ་འཛིན་གྱི་བཀའ་འཁྲོལ་གཞིར་བཟུང་གི་བཅར་དགོས་འཁེལ་གི་རེད་རོ། དེ་འདྲའི་ཐོག་ནས་ད་བྱེད་སྟངས་ག་འདྲའི་བྱེད་ནས་འགྲོ་གི་འདུག་རོ། ཆེད་མངགས་ད་བེད་ཁོ་རང་འགྲོ་སོང་འཕྲོ་བརླག་རང་ངས་འདི་ནམ་རྒྱུན་ཞུ་བསྡད་ཀྱི་ཡོད། ད་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ད་རིང་ལྟ་སོ་བདེ་སོ་མེད་པ་མི་མང་གི་ཡིད་ཆེས་བརླག་བསྡད་པ་ཅིག་འདིའི་གི་དངོས་གནས་དྲང་གནས་ང་ཚོ་གི་བོད་མི་སྒྲིག་འཛུགས་ཀྱི་མཚན་མཐོང་ཁོ་རང་ལ་གནོད་ཡ་ཞིག་བེད་ཁོ་རང་དེ་འདྲ་རེད་ཤག་དེ་འདྲ་ཡིན་དུས་དེ་ཚོ་ད་སྐད་ཆ་བསྐྱར་ཟློས་ཡང་ཟློས་ཆགས་ཀྱི་འདུག་དེ་མི་མང་ཚོ་གི་དྲན་སྐུལ་དང་ད་དགོངས་པ་བཞེས་ཡས་དང་དེ་འདྲ་གི་ཐོག་ལ་ཡིན། སྤྱི་འཐུས་ལས་རིམ་གྱི་ཅིག་ག་རེ་ཞུ་དགོས་རེད། འཚམས་གཟིགས་ཀྱི་ལས་རིམ་འདི་ལ་ང་ཚོ་མི་མང་གི་དངོས་གནས་འགྲོ་མ་འགྲོ་མཐོང་གི་མི་འདུག་ང་ཚོ་དེ་ས་གནས་ལེན་པ་ནས་བྱང་ཨ་རི་གི་སྤྱི་འཐུས་དེ་ས་གནས་ལ་ཕེབས་པའི་སྐབས་བཅར་མེད། བཅའ་ཁྲིམས་ལ་མ་བརྩི་མཁན་དམ་བཅའ་ཕུལ་གི་མེད་ཟེར་ལབ་མཁན་རེད། རེད་བ། ཡིག་ཆ་ཨང་339་ལ་རྒྱབ་སྐྱོར་ཞུས་བསྡད་ཡོད་རེད། དྲི་བ་ག་རེ་བཏང་ཡོད་རེད། སྐད་ཆ་ག་རེ་ཉན་ཡོད་རེད། ང་ཚོ་གི་ཡིན་ན་དེ་ནས་མི་དེ་གི་གཟུངས་གཞུག་ག་འདྲ་ཡིན་མིན་དེ་གསན་མཁན་དགོས། དེ་འདྲ་ཡིན་དུས་མང་ཚོགས་ཀྱི་ཐོག་ནས་ད་དམངས་གཙོ་ནང་ཐོབ་ཐང་ཡོད་བསྡད་པ་དེ་གཞན་ལ་གནོད་འཚེ་བྱེད་མ་དགོས་པའི་ཐོག་ནས་སོ་སོའི་རང་དབང་གི་ཐོག་ནས་བཅར་མ་བཅར་གྱི་འདོད་པ་དེ་ཡོད་རེད། ས་གནས་འགོ་འཛིན་གྱི་ཐོག་ནས་བཀའ་གསུང་ཅི་སྒྲུབ་ཀྱི་ཐོག་ནས་གསལ་བསྒྲགས་དེ་ཚོ་བཏང་དགོས་ཀྱི་ཡོད་རེད། བཏང་གི་རེད་དེ། མི་མང་གིས་དེ་བཅར་ཡས་མི་འདུག་བཅར་ཚར་བའི་རྗེས་ལ་དངོས་གནས་འགན་བཞེས་པའི་ཐོག་ནས་ཤི་ལོང་གི་ཨ་བོ་ཆོས་འབྱོར་ལགས་ནང་བཞིན་བྱས་འགན་འཁྱེར་བའི་ཐོག་ནས་སྐད་ཆ་བཤད་ཐུབ་ན་རེད་བ། འདི་ལ་ལན་ཡག་རག་ཡས་ཟེར་ཁག་ཁག་ཡོད་མ་རེད། ཡིན་ནའི་སོ་སོའི་གི་སེམས་ནང་ལ་ག་རེ་ཡོད་པ་དེ་ཡར་བཤད་ཐུབ་དགོས་ཡས་དེ་དཔེ་མ་སྲིད་གལ་ཆེན་པོ་རེད། དེ་ནས་དྲི་བ་དེ་བཏང་སོ་སོའི་བསམ་ཚུལ་བཤད་མར་ཐོན་བཞག་ན་འགྲིག་གི་རེད། དེ་འདྲས་ཀྱི་ད་གང་ལྟར་རྣམ་འགྱུར་བསྟན་དགོས་ཡས་ཀྱི་དུས་ལ་བབ་བསྡད་འདུག་བ། དངོས་གནས་དྲང་གནས་ཀྱི་ང་ཚོའི་གི་བོད་པའི་གི་འཐབ་རྩོད་ལ་འགོག་རྐྱེན་དང་གནོད་པ་སྐྱེལ་མཁན་འདི། ད་རྒྱ་ནག་གུང་ཁྲན་གྱིས་བྱེད་མ་ཐུབ་ཡ་དང་རེད་བ། དེའི་ལས་ཀ་དེ་ད་ལྟ་ཆོས་བརྒྱུད་སྤྱི་འཐུས་ཀྱིས་བྱེད་ཀྱི་འདུག་བ། དེ་གསལ་བོ་ཞེ་པོ་ཅིག་100%་རེད་དེ། ད་དུང་མི་མང་ཉམ་ཆུང་འདི་གས་དེ་ལ་མ་ཉེས་ཁ་གཡོག་བྱེད་བྱས་ད་སྐད་ཆ་ཧམ་པ་ཆེན་པོ་ཞེ་པོ་དེ་འདྲས་བཤད་བསྡད་ཀྱི་འདུག་བ། འོ་དེ་འདྲས་ཀྱི་ཐོག་ནས་དེ་རིང་ངས་དེ་ཚོགས་གཞོན་ལགས་ལ་ད་དེ་ཅིག་བཀའ་འདྲི་ཞུ་ན་བསམ་སོང་། ཉེ་བའི་ཆར་ལ་ཤི་ལོང་ལ་ཕ་གི་སྤྱི་འཐུས་ཀྱི་འཚམས་གཟིགས་སྐབས་ལ་སྤྱི་འཐུས་གོ་ཕན་བདེ་གིས་གྲོས་ཚོགས་ནང་ལོགས་ལ་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་དང་འབྲེལ་བའི་ཐོག་ནས་གདུང་སེམས་མཉམ་སྐྱེད་བྱེད་ཐུབ་ཀྱི་མེད་ཟེར་ལབ་བྱས་སྐད་ཆ་ཅིག་བཤད་ཡོད་རེད། ཁ་སང་ཤི་ལོང་ལ་ཕ་གིར་ཁོ་རང་སླེབས་པའི་སྐབས་ལ་ཨ་ནི་བརྙན་ཐུང་ནང་མཇལ་ཡོད་རེད། ཡང་སྐད་ཆ་ད་ག་རང་བཤད་ཀྱི་འདུག་འདི་བློ་སྒྲིག་འཛུགས་དང་གནས་ཚུལ་དང་འབྲེལ་བའི་ཐོག་ནས་གོ་ཕན་བདེ་གིས་འགྲེལ་བཤད་ཞིག་བརྒྱབ་བསྡད་ཀྱི་འདུག་འདི་གི་ཐོག་ལ་ཚོགས་གཞོན་ལགས་ཡིན་པ་ཡིན་ན་ད་བློ་སྒྲིག་འཛུགས་ལ་ཕ་གིར་བཞུགས་བྱས་ཕ་གིར་ཕྱག་ལས་གནང་ཡོད་རེད། འདི་གི་གནད་དོན་ག་ལ་གང་འཚམ་ཞིག་མཁྱེན་གྱི་ཡོད་རེད་བསམ་གྱི་འདུག་འདི་གི་ཐོག་ལ་ཚོགས་གཞོན་ལགས་ཀྱིས་གསལ་བཤད་ཏོག་ཙམ་ཞིག་གནང་ཐུབ་ན་ཡག་པོ་འདུག་དགོངས་ཚུལ་ག་རེ་ཡོད་ན་ཟེར་ལབ་ནས་དེ་འདྲ་ཅིག་བཀའ་འདྲི་ཞུ་ན་བསམ་སོང་། ལགས་སོ། ཚོགས་གཙོ་ལགས། ད་ཡང་ང་ད་ལྟ་སྐད་ཆ་རིམ་པ་གཉིས་པ་འདི་ད་ངས་ད་གིན་སྐད་ཆ་འདི་ཏོག་ཙམ་མང་དྲགས་ཡིན་ཟེར་ཆུ་ཚོད་བཏང་འདི་ཏོག་ཙམ་མང་པོ་འདྲ་ཆགས་བསྡད་ཤག་ སྐྱོན་མི་འདུག་ཚོགས་གཞོན་ལ། ད་ལྟ་ཡང་བསྐྱར་དེ་ནས་མ་གཅིག་འགྲེལ་བཤད་བརྒྱབ་སྟེ་ཡང་དེ་ང་རང་དེ་དེ་ལ་དེ་ལ་རྒྱ་གར་ཆེ་ཡིན་ཏེ་ད་ལྟ་ཡང་ན་འགྲོའི་ཉེན་ཁ་འདུག་ད་གིན་ངས་ཆོས་བརྒྱུད་སྤྱི་འཐུས་ཚོ་མི་དགོས་པའི་རྒྱུ་མཚན་ཐོག་ལས་ད་ལྟ་ཁ་ཤས་ཅིག་ཆད་བསྡད་ཤག་རྩ་བའི་སྤྱི་འཐུས་10་དེ་རེད། དེ་ནས་ཁོ་མི་རེ་རེ་བཞིན་དུ་དོན་ཚན་རེ་རེ་མ་གཅིག་དྲན་གསོ་བྱས་ནས་ཞུས་ཤེ་ན་ཡག་ས་རེད་བསམས་སོང་། ད་གིན་ཁ་ཤས་ཅིག་ཞུས་ཚར་བ་རེད། ད་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་དང་Voice of America ལ་ཨ་མི་རི་ཀའི་རོགས་དངུལ་ག་རེ་ཟེར་དགོས་རེད། འགྲོ་སོང་སྤྲད་པ་དེ་ལ་ཡ་གཏམ་བཟང་རེད་ཟེར་མཁན་དེ་རྒྱ་མི་གུང་ཁྲན་དང་ཆོས་བརྒྱུད་སྤྱི་འཐུས་གཅིག་རེད་བ། བོད་མི་བཙན་བྱོལ་བའི་ནང་ལོགས་ལ་སུ་གཅིག་གི་བསམ་བློ་ལ་འཁོར་མ་ཐུབ་པ་དང་བཤད་མ་ཐུབ་པ་དེ་ཆོས་བརྒྱུད་སྤྱི་འཐུས་གཅིག་གི་གཏམ་བཟང་རེད་ཟེར་གྱི་འདུག་བ། རྒྱུ་མཚན་གཅིག་དེ་རེད། གཉིས་པ་དེ་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་ཚད་བརྩི་བཀུར་ཞུ་དགོས་མ་རེད། དྲང་དོན་དང་ངེས་དོན་དབྱེ་བ་ཕྱེ་དགོས་རེད་ཟེར་མཁན་དེ་ཆོས་བརྒྱུད་སྤྱི་འཐུས་རེད། གསུམ་པ་དེ། རྒྱལ་བ་རིན་པོ་ཆེ་བཀའ་ཡིག་གཞིར་བཟུང་གིས་སྤྱི་འཐུས་དམ་བཅའ་ཕུལ་ཡས་དེ་དགོས་པའི་དབང་གིས་བརྟག་ཞིབ་པ་ལ་ཕྱག་འཚལ་བ་ཡིན་ཟེར་མཁན་དེ་ཆོས་བརྒྱུད་སྤྱི་འཐུས་རེད། མང་གཙོའི་ཀ་བ་གསུམ་ལ་ཁྲིམས་ཞིབ་ཁང་ཟེར་གྱི་དགོས་ཡ་ཁོ་རང་མི་འདུག་ཁྲིམས་ཞིབ་ཁང་མེད་ན་ཨ་ནི་ཅིག་ག་རེ་ཟེར་དགོས་རེད། མང་གཙོའི་ཀ་བ་ཅིག་ཆགས་རེད་ཟེར་ན་དེ་རྒྱལ་བ་རིན་པོ་ཆེ་ལ་མཚན་སྨོད་ཞུ་བ་ལ་འགྲོ་གི་འདུག་དགོས་ཡ་མི་འདུག་ཟེར་མཁན་དེ་ཆོས་བརྒྱུད་སྤྱི་འཐུས་རེད། དེ་འདྲ་ཡིན་ཙང་། དེའི་ནང་ནས་ལྷག་པར་དུ། ང་ཁམས་པ་ཡིན། ཁམས་པའི་ཞེན་ཁོག་ཡོད། ང་ས་སྐྱ་ཡིན། ས་སྐྱའི་ཞེན་ཁོག་ཡོད་ཟེར་མཁན་དེ་ཆོས་བརྒྱུད་སྤྱི་འཐུས་རེད། དེ་གསུང་ས་གྲོས་ཚོགས་ནང་ལ་རེད། འོ། དེ་དང་དེ་འདྲ་པོ་མི་རེ་ངོ་རེ་བཞིན་དུ་ཨ་ནི། སྤྱི་འཐུས་ཀྱི་སྡིངས་ཆ་གལ་ཆེན་པོ་དེ་ནང་ལ་གླེང་ཡོང་དུས་ད་ནི། ད་དེ་མི་མང་གི་སེམས་པའི་ནང་ལ་ཤོང་ཡ་ཅིག་རེད་འདུག་བ་མི་འདུག་བ་དེ་དགོངས་པ་བཞེས་དགོས་རེད་བ། དེ་ང་ཚོ་དཀྲུག་ཤིང་གང་ཡང་མ་རེད་བ། དངོས་སུ་དེ་ཚོའི་ཐད་མཐུན་རྐྱེན་འཛོམས་པོ་རེད། བརྙན་ཐུང་ད་ཅིག་ག་རེ་ཟེར་དགོས་རེད། ཡུ་ཊུབ་ནང་ལ་ཚང་མ་མཐོང་ཡ་ཡོད་རེད་བ། རྒྱུ་མཚན་དེ་གཅིག་ངས་དམ་པ་འཕྲོས་ད་གིན་དེ་འཕྲོས་བྱས་ནས་ཞུ་ཡ་ཡིན། ད་གཉིས་པ་དེ་ད་ལྟ་གོ་བོ་ཕན་བདེ་དང་སྤྱི་འཐུས་ཕྱག་རོགས་ཅིག་ཕ་གིར་ཤི་ལོང་ཁུལ་ལ་ཕེབས་པའི་སྐོར་དེ། གནས་ཚུལ་ཅིག་བྱུང་ཤག་རྩ་བའི་ད་ལྟ་འདིའི་སྐོར་ལ་སོ་སོ་ཡིན་ན་ཅིག་མ་བཤད་དགོས་བསམས་སོང་། ག་རེ་ཟེར་ན། ད་ཁོ་རང་ཚོ་མི་སྤྱི་འཐུས་ཚོ་ལ་དྲི་བ་བཏང་བ་རེད། ལན་ཞིག་བརྒྱབ་པ་རེད། གོ་བོ་ཕན་བདེ་ལ་དྲི་བ་བཏང་། གོ་བོ་ཕན་བདེ་ལན་བརྒྱབ་ནས་དེ་གིས་འཐུས་འགྲོ་གི་རེད་བསམས་སོང་སྟེ། ཡང་དེའི་གཞུག་དེ་ལ་ཡ། སྤྱི་འཐུས་ཕྱག་རོགས་ད་ལྟ་དབང་འདུས་རྡོ་རྗེ་རེད་ག་རེད། ཁོ་རང་གིས་ཡང་གོ་བོ་ཕན་བདེ་གི་ཚིག་དེ་ལ་ཡ་ཅམ་ཙ་དོ་སྣང་བྱས་ནས་འགྲེལ་བཤད་མང་པོ་ཅིག་བརྒྱབ་བསྡད་སོང་ཨ། ད་དེའི་རྗེས་ལ་ཡ་དྲི་བ་བཏང་མཁན་གྱི་པཱ་ལགས་དེ་ལ་ཡང་བསྐྱར་སྐད་ཆ་དྲི་བ་བཏང་ཡག་གི་གོ་སྐབས་དེ་ཡོད་ས་མ་རེད། ལན་རྒྱག་དུས་ཚོད་རག་མ་སོང་ཨ། དེ་འདྲའི་མེད་དུས་ད་ནི་མི་མང་ཉམ་ཆུང་སྐད་ཆ་དེ་ག་དུས་ནས་གྱོང་ཁུར་བསྡད་ཀྱི་འདུག་ཨ། དེ་འདྲ་ཡིན་ན་འདི་ཏག་ཏག་འགྲིག་མ་སོང་བསམ་དུས་ད་ནི། ད་ལྟ་སོ་སོ་ཡིན་ན་འདིའི་ཐོག་ལ་ཡ། ཚིག་ཁ་ཤས་ཅིག་ཞུ་འདོད་བྱུང་། དོན་ཚན་དང་པོ་འདི། ག་རེ་ཟེར་ན། བཀའ་ཤག་གི་སྐུ་ཚབ་བྱས་ནས་བཤད་མཁན་དེ་འདྲ་ག་ས་ག་ལ་མི་རྒན་པ་དེ་འདྲ་གཉིས་གསུམ་གསུམ་འདུག་དེ་འདྲ་བཤད་ཀྱི་འདུག་བ། དེ་མ་ཉན་ཁ་ཡོད་རེད། བཀའ་ཤག་གི་སྐུ་ཚབ་བྱས་ནས་མི་མང་གི་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་མ་རེད། རྒྱབ་དགོས་ཡས་མི་འདུག་ད་ལྟའི་གི་སྲིད་སྐྱོང་འདི་དངོས་གནས་དྲང་གནས་ཀྱི་ལྕགས་ལ་ལྕགས་ཀྱི་ལྷན་པ་དང་ཟངས་ལ་ཟངས་ཀྱི་ལྷན་པ་རྒྱབ་ཐུབ་མཁན་ཅིག་ཡིན་པ་དེ་ཁས་ལེན། མིན་པ་དེ་བདག་ཟེར། ནོར་ན་ནོར་འཁྲུལ་ངོས་ལེན་བྱེད་ཐུབ་མཁན་མི་ཅིག་འདུག་བ། དེ་ལ་ཁོ་རང་ཚོ་གི་ཁྱི་རུབ་ག་ཚོད་བརྒྱབ་ན་བརླག་ག་གི་མི་འདུག་དེ་ལ་མི་མང་གི་ཐོག་ནས་རྒྱབ་སྐྱོར་བྱེད་དགོས་ཡ་དང་མགྲིན་ཚབ་བྱེད་དགོས་ཡ་གང་ཡང་མི་འདུག་དེ་མ་ཉན་ཁ་ཡོད་རེད་ཟེར། དེ་གཅིག་ཞུ་ཡ་ཡིན། གཉིས་པ་དེ། ཨ་ནི། པཱ་ལགས་ཁྱེད་རང་སྐད་ཆ་འདི་བཤད་འོང་དུས། ཁྱོད་སྙིང་རྗེ་མཁྲིས་པ་ནད་པ་ཅིག་རེད་ཤག་མཁྲིས་པ་ནད་པ་ལ་དུང་དཀར་པོ་དེ་སེར་པོ་མ་ཞིག་མཐོང་ཡ་ཡོད་མ་རེད། ཁྱེད་རང་འདྲ་བོའི་མི་དེ་གས་དེ་གིས་སོ་སོའི་སྤུ་གུ་བུ་ཕྲུག་ལ་སློབ་གསོ་ལམ་སྟོན་ག་འདྲས་ཅིག་བྱས་ཡོང་ས། ང་དེ་བློ་གཡེང་ཆགས་ཀྱི་འདུག་ལམ་ལོག་པ་ཞིག་ལ་ཁྲིད་ས་རེད། ཁོས་དེ་བཤད་ཀྱི་འདུག་བ། ཡིན་གྱི་རེད། པཱ་ལགས་ཞི་མི་ཉམ་ཆུང་ཅིག་རེད། གནས་སྟངས་གང་ཡང་ཤེས་ཀྱི་མེད་འགྲོ། སོ་སོའི་སྤུ་གུ་ལ་ལམ་སྟོན་གང་ཡང་བྱེད་ཤེས་ཀྱི་མེད་འགྲོ། ཡིན་ན་ཡང་། པཱ་ལགས་དེ་གིས་ནང་མི་ཉིན་གཉིས་གསུམ་ཅིག་ལ་ལམ་སྟོན་བྱས་པ་ནོར་བ་དེ་དང་། ཁོ་རང་སྤྱི་འཐུས་ཅིག་ཡིན་པའི་ངོས་ནས་གྲོས་ཚོགས་ནང་ལ་ཡ། ཨ་ནི། ཧམ་བཤད་འཁྱོག་བཤད་ལོག་བཤད་རྐྱང་རྐྱང་བྱས་པ་དེ་གིས། མིག་དཔེ་དེ་ག་འདྲས་ཅིག་བསྟན་གྱི་འདུག་མི་སྟོང་ཕྲག་མང་པོས་ལྟ་བསྡད་ཀྱི་ཡོད་རེད་བ། ན་གཞོན་སྟོང་ཕྲག་མང་པོས་ལྟ་དགོས་རེད། དེ་ལ་མིག་དཔེ་ག་འདྲས་ཆགས་ས་རེད། དེ་གནས་སྟངས་ག་འདྲས་ཅིག་ཆགས་ས་རེད། དེ་སོ་སོའི་གནས་སྟངས་དེ་ལ་ཚུར་མཛུབ་གུ་བཙུགས་ནས་མ་བསྡད་བྱས་པཱ་ལགས་དེ་ལ་ཡ། ཁ་རྡུང་ཚིག་རྡུང་རྒྱག་ཡ་གི་ཆེད་དུ་མཁྲིས་པ་ནད་པ་རེད་ཤག་ཆོལ་ཞེན་ནད་པ་རེད་ཤག་མཁྲིས་པ་ནད་པའི་ཁ་ལ་ཁྱོད་ཆོལ་ཞེན་གྱི་ན་ཚ་འདུག་ཟེར་ནས་བཤད་ཀྱི་འདུག་བ། རྒྱུ་མཚན་དེ་ཚོའི་གྲངས་དེ། དངོས་གནས་དྲང་གནས་ཀྱི་ང་ཚོ་བོད་པའི་ཁ་རྒྱུན་ཅིག་རེད། སྤྲེའུ་གཅིག་སྐྱག་དོང་ནང་ཟགས་བསྡད་ཡོད་རེད། སྤྲེའུ་གཅིག་ཤིང་སྡོང་རྩེ་ལ་འབྱར་བསྡད་ཡོད་རེད། ཤིང་སྡོང་རྩེ་ལ་འབྱར་མཁན་སྤྲེའུ་དེ་རྐུབ་ལ་སྐྱག་པ་བཏེགས་སོང་དགོས་དེ་ཙ་ནས་སྐྱག་དོང་ནང་ལ་ཡོད་མཁན་སྤྲེའུ་དེ་ ཡི་གེ་སྤུ་གུ་དེ་རྐུབ་ལ་སྐྱག་པ་དགོས་ཞེས་ལབ་རེད། འོ་དེ་དེ་གཅིག་པ་རེད། དེ་འདྲ་ཅིག་མཐོང་གི་འདུག་ཞེས་དེ་ཅིག་ཞུ་ཡ་ཡིན། ད་དེ་ནི། དབུ་མའི་ལམ་གྱི་ཐོག་དང་འབྲེལ་བའི་ཐོག་ལ་ཡང་ག་རེ་གནང་ཡོད་ཞུས། དབུ་མའི་ལམ་གྱི་ཐོག་ལ་ཡང་ད་ལྟ་བར་དུ་ལོ་ག་ཚོད་ཕྱིན་པ་རེད། གྲུབ་འབྲས་ཐོན་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་པ་རེད། རྒྱལ་བ་རིན་པོ་ཆེ་སྐུ་མ་བཞུགས་ཉིན་ཀ་ནས་དེ་གི་གནད་དེ་སུས་ཁྲིད་ཀྱི་རེད། དེ་ཤེས་ཀྱི་འདུག་བ། ལྷག་པར་དུ་ཁོ་རང་སྔས་མ་སྐད་ཆ་གཅིག་སྐབས་ལ་ཡང་དབུ་མའི་ལམ་ལ་གྲུབ་འབྲས་ཐོན་ཟེར་ན་དེ་ལས་རྒྱུ་འབྲས་ལ་འགྲོ་གི་མ་རེད་ཟེར་ནས་དེ་བཤད་སོང་བ། ད་དེ་ག་བ་སླེབས་ཀྱི་འདུག་ད་ལྟ་བར་དུ་1979་ནས་བཟུང་སྟེ་རྒྱ་བོད་གཉིས་ཀྱི་འབྲེལ་མོལ་སྒོ་ཕྱེ་བ་ནས་བཟུང་སྟེ། བོད་ནས་ཚུར་སློབ་ཕྲུག་སྟོང་ཕྲག་མང་པོ་སླེབས་ཐུབ་ཡས། གཉེན་འཕྲད་ལ་སྟོང་ཕྲག་མང་པོ་འབྱོར་ཐུབ་ཡས། རྒྱལ་བ་རིན་པོ་ཆེ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ཐུབ་ཡས། དེ་འདྲའི་གི་ད་འགྲེལ་བཤད་བརྒྱབ་ནས་བརྒྱབ་ཚར་ཡས་མེད་པ་ཅིག་རེད། དེ་སྐད་དེ་དབུ་མའི་ལམ་གྱི་གྲུབ་འབྲས་མ་རེད་པས། ལྷག་པར་དུ་གོ་བོ་བློ་བཟང་ཕན་བདེ་ཁོ་རང་བོད་ནས་ཚུར་ག་འདྲས་ཐར་བ་རེད། དབུ་མའི་ལམ་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རྒྱ་བོད་འབྲེལ་ལམ་སྒོ་ཕྱེ་བ་ནས་བཟུང་སྟེ། བོད་ནས་ཚུར་ཐར་བ་རེད་བ། གཞན་རྒྱ་མི་འོག་ལ་བསྡད་ཡོད་ཀྱི་རེད་བ། དམར་ཤོག་བྱས་ནས། ཚུར་ཡོང་དུས་ད་ནི། གྲ་སྒྲིག་བྱས་ནས་སྣེ་ལེན་རིམ་པ་བརྒྱུད་ནས་སླེབས་ནས་ཕེབས་བསུ་ཞུས་ནས་བཞག་ཀྱོག་རེད་བ། ཟ་ཆོག་ཆོག་འཐུང་ཆོག་ཆོག་ང་ཚོ་བོད་མི་བཙན་བྱོལ་ལ་ཡོང་དུས་སྐབས་ལ་སུས་དེ་འདྲ་གོ་སྒྲིག་ཡོད་རེད། ཚུར་སླེབས་ཚར་ནས་ག་ལ་ད་སློབ་གྲྭ་ཅིག་འགྲོ་ཡ་གི་ལོ་ཚོད་དེ་མེད་པ་བྱས། ལས་ཀ་ནི་མ་སྐྱིད་པ་བྱས། ད་གྲྭ་ས་ལ་འཛུལ་བ་རེད་བ། ད་གྲྭ་ས་ལ་འཛུལ་ནས་དཔེ་ཆ་འདྲ་ཅིག་ལྟ་ཡོད་ཀྱི་རེད་བ། ད་ལྟ་ནས་དགེ་བཤེས་བཏང་པ་ཡིན་ཟེར་གྱི་ཡོད་རེད། ཡིན་ན་མཐའ་མ་དེ་གང་ལྟར་ཆོས་ཀྱི་ཐོག་ལ་ཡ་ཐོས་བསམ་སྒོམ་གསུམ་གྱི་སློབ་གཉེར་བྱས་ཏེ་བཞག་བྱས་ནས་ད་སྤྱི་ཚོགས་ནང་ལ་དཀྲུག་ཤིང་བྱེད་ཡ་གི་ཆེད་དུ་ཨ་ནི་ཆོས་འབག་གོན་ནས་ཆབ་སྲིད་ཀྱི་འཁྲབ་ཀྱི་འདུག་བ། དེའི་གནས་སྟངས་དེ་ག་འདྲ་འདྲ་ཆགས་ཀྱི་འདུག་ཁོ་རང་དེ་རང་ངོ་རང་གིས་ཟིན་པ་དགོས་ཡ་དེ་གལ་ཆེན་པོ་རེད་བསམ་དེ་དྲན་གྱི་འདུག་ལྷག་པར་དུ། རྒྱལ་བ་རིན་པོ་ཆེ་སྐུ་ཡི་གཅེན་པོ་སྟག་འཚེར་རིན་པོ་ཆེ་རང་བཙན་རྩོད་མཁན་རེད། དེ་ལ་སུས་མ་རེད་ཟེར་གྱི་འདུག་ལབ་ཀྱི་རེད། གང་ཟག་སྒེར་པ་གཅིག་གིས་རང་བཙན་རང་རྩོད་ན་འདྲ་མ་རྩོད་ན་འདྲ་དེ་ལ་སུ་གཅིག་གིས་ཤེས་མཁན་ཡོད་མ་རེད། སོ་སོ་རང་དབང་རེད། ང་ཚོའི་སྤྱི་ཚོགས་ནང་ལ་ག་རེ་ཡིན་ན་བཤད་ཆོག་གི་རེད། ཁོང་རང་འདྲ་པོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མིང་འཁྱེར་ནས། ཨ་ནི་མིང་གི་སྤྱི་འཐུས་འཁྱེར། ཨ་ནི་ལྟ་བ་རང་བཙན་ཡིན་དུས་དེ་ནི་ག་བ་སླེབས་ཀྱི་འདུག་དབུ་མའི་ལམ་འདི་1997་གྱི་སྤྱི་ཟླ་9་པའི་ཚེས་18་ཉིན་ཀ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་སྤྱི་མོས་ཀྱི་ཐོག་ནས་བཞག་བཞག་པའི་གྲོས་ཆོད་ཅིག་ཆགས་རེད། དེ་གི་རྒྱབ་རྟེན་དེ་བོད་མི་བོད་གཞིས་བྱེས་གཉིས་ཐད་ནས་མང་མོས་ཐག་གཅོད་འོས་བསྡུ་མ་དགོས་པའི་ཐོག་ནས་མི་མང་གི་བསམ་ཚུལ་བརྒྱ་ཆ་64་གི་ཐོག་ནས་རྒྱལ་བ་རིན་པོ་ཆེར་སྐུ་དབང་ཕུལ་བ་དེའི་ཐོག་ནས་ཆགས་བསྡད་ཡོད། དེ་རྗེས་ཆ་ཚང་དེ་སྣང་ཆུང་བཏང་བྱས་ནས། ད་ཁོ་རང་གི་དེ་ལས་ལྷག་པའི་མཐོང་རྒྱ་ཐོས་རྒྱ་ཆེ་ཞིག་ཡོད་མདོག་མདོག་བྱས་དེ་གི་ག་རེ་ཤེས་ཀྱི་ཡོད་རེད། མཐོང་རྒྱ་ཐོས་རྒྱ་ཡོད་ནི་ཤེས་ནི་སྐད་ཆ་བཤད་ཀྱི་ཡོད་རེད། གཞན་དག་ཅིག་གི་ལས་འགན་སྒྲུབ་ཡ་ཐད་ལ་བཤད་ཀྱི་ཡོད་རེད། སོ་སོ་གི་ཁ་སྟབས་གནས་སྟངས་འདི་ཆགས་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཡིན་པ་དེ་བསམ་ཤེས་མེད་པ་ལ། ད་ལྟ་ཡ་ད་ཅིག་ག་རེ་ཟེར་དགོས་རེད། ཁྱི་རྒྱག་ནས་གནམ་གྱི་སྐར་མ་ལ་ཟུག་གི་འདུག་བ། ཧ་ལས་པའི་གི་སྤྱོད་པ་ཐབས་སྡུག་རེད། དེ་གཅིག་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ལས་རིམ་རྣམ་གཞག་ཐོག་ལ་བཤད་སོང་། ལས་རིམ་རྣམ་གཞག་དེ། ལས་རིམ་རྣམ་གཞག་ལ་དོན་ཚན་དགུ་ཡོད་རེད་གསུངས་སོང་། ལས་རིམ་རྣམ་གཞག་འདི། བཅའ་ཁྲིམས་ནང་ལ་དོན་ཚན་དགུ་ཡོད་རེད་གསུངས་སོང་། བཅའ་ཁྲིམས་ནང་ལ་ལས་རིམ་རྣམ་གཞག་ཡོད་མ་རེད། ང་ཚོ་མགོ་བདེ་ཚུགས་ཀྱི་འདུག་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་73་ཡིན་པ་ཡོད། དེའི་ནང་ལ་ཡང་ལས་རིམ་རྣམ་གཞག་དོན་ཚན་ལྔ་ཡོད་རེད། དོན་ཚན་བཞི་པ་དེ་ལ་ནང་གསེས་གསུམ་ཡོད་རེད། དེ་བསྡོམས་པས་དོན་ཚན་བརྒྱད་ཡོད་རེད། དེའི་ནང་ལ་ཡང་ཨ་ནི། ཅིག་ག་རེ་ཟེར་དགོས་རེད། ཕ་གིས་གང་བཤད་པ་དེ་ཚོགས་གཙོའི་བཀའ་ལ་བརྩི་དགོས་ཀྱི་མ་རེད་ཟེར་ཡས་དང་སོ་སོ་གི་གནས་མ་བརྒྱབ་པ་དེ་ལན་ལམ་སང་རྒྱབ་ཆོག་གི་རེད་ཟེར་ཡས་གང་ཡང་འཁོད་ཡོད་མ་རེད། ཚོགས་གཙོས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཐོག་ལ་སྟངས་འཛིན་ནོར་བ་དང་། ཨ་ནི་དེ་ལས་རིམ་ཐོག་ལ་ཏག་ཏག་འགྲོ་གི་ཡོད་མེད་དེ་འདྲའི་ཐོག་ལ་དགག་པ་རྒྱག་ཡས་ཀྱི་ལམ་ཁ་དེ་ཡོད་རེད། གཅིག་བྱས་ན། ང་ཚོས་མཐོང་ཡས་ཀྱི་ད་ལྟ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་2021་ལ་པར་སྐྲུན་བྱས་པའི་དེབ་འདི་རེད། འདི་མིན་པ་གཅིག་ཡང་བསྐྱར་དུ་བཟོས་ན་གང་ཤེས། འདི་མེད་ན་དོན་ཚན་བརྒྱད་མི་ཤེས་མི་འདུག་དོན་ཚན་དགུ་པ་དེ་ཕལ་ཆེར་གསང་སྔགས་བྱས་ནས་གོ་བ་ཕན་ཚུན་གཅིག་པོ་ལ་བསླབ་བཞག་པ་ཞིག་ཡིན་ན་གང་ཤེས། འདི་མེད་ན་ཏག་ཏག་དེབ་མ་སོང་། དེ་ཚོའི་གྲངས་དེ་མི་མང་མགོ་སྐོར་བཏང་ཡག་གི་འགྲེལ་བཤད་རྒྱག་གི་འདུག་ཧམ་བཤད་བྱེད་ཀྱི་འདུག་ཞེས་འདི་གཅིག་ཞུ་ཡ་ཡིན། ལྷག་པར་དུ། སྤྱི་འཐུས་གྲོས་ཚོགས་ཀྱི་འཛིན་སྐྱོང་བཀའ་ཤག་ལ་སྟངས་འཛིན་བྱས་ཏེ་ལས་འགན་ཡིན་པ་ཚང་མས་ཤེས་ཀྱི་ཡོད་རེད། སུ་གཅིག་ཤེས་ཀྱི་ཡོད་མ་རེད། ཡིན་ན་ཁ་ངན་དང་ཚིག་རྡུང་དང་ གཞི་མེད་སྐྱོན་འཛུགས་དང་བསྙོན་འཛུགས་བྱས་དེ་ཡག་པོ་མི་འདུག་ཟེར་གྱི་ཡོད་རེད། ཡིན་ན་ཁོ་རང་ག་རེ་གསུངས་ཟེར་ན་གཞི་མེད་སྐྱོན་འཛུགས་དང་བསྙོན་འཛུགས་རྩ་བ་ཉིད་ནས་བྱས་མ་སོང་། དཀོན་མཆོག་དཔང་བཙུགས་ཡིན་གསུང་གི་འདུག་བ། ད་ག་འདྲ་འདྲ་ཅིག་འདུག་ཁོ་རང་འདི་མནའ་འདི་སྐྱེལ་མ་དགོས་རེད། ཁོ་རང་སེར་མོ་བ་ཅིག་རེད་བ། མནའ་འདི་སྐྱེལ་བ་དེ་གིས་སོ་སོའི་དངུལ་ལོ་དེ་མར་རིང་དུ་ཆར་བྱས་ནས་མང་དུ་ཆར་བྱས་ནས། ངོ་ཚ་ཡ་དེ་མི་འདུག་དེའི་ཁ་ལ་ཁྲེལ་དེ་མེད་པ་བཟོས་སོང་། དེ་སོ་སོ་མཐོང་ཚུལ་ཡོད་དེ་ཞུ་ཡ་ཡིན། ད་འདི་ནི། སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་སྐོར་དེ་རེད། གྲོས་ཚོགས་ནང་ལ་ཡང་སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་ལ་གདུང་སེམས་མཉམ་སྐྱེད་དེ་ལ་ཡང་ངས་ངོས་ལེན་ཞུ་མེད། ག་རེ་ཟེར་ན། དེ་བློ་སྒྲིག་འཛུགས་ནང་ལ་ཡ། ཨ་ནི། དཔའ་རྒོད་དེ་གི་དེ་གི་ཚེ་སྲོག་ལ་རིན་ཐང་བརྩིས་ནས་ཨ་ནི་དེ་ངས་རྒྱབ་སྐྱོར་ཞུ་ཐུབ་མ་སོང་གསུང་གི་འདུག་བ། དེ་ག་རེ་ཟེར་གི་ཡོད་རེད། བློ་སྒྲིག་འཛུགས་ཐོག་མ་བཙུགས་མཁན་དེ་ཨ་འབྲུག་མགོན་པོ་བཀྲ་ཤིས་དང་སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་རེད། ལོ་རྒྱུས་ཤེས་དགོས་རེད། ཨ་འབྲུག་མགོན་པོ་བཀྲ་ཤིས་བཟོ་རེ་ཆ་བཞག་པ་ཡིན་ན་བོད་ནས་ཚུར་འོང་དུས་ཁོ་རང་བསྟན་སྲུང་དང་བླངས་དམག་གི་འགོ་ཁྲིད་མཁན་ཅིག་རེད། དེ་དང་བླངས་རེད། ཡིན་ན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཉལ་ལྷུན་རྩེ་རྫོང་ལ་ཡང་འཕྲལ་སེལ་གྱི་གཞུང་གསར་འཛུགས་གནང་པ་དང་ཆབས་ཅིག་ཨ་འབྲུག་མགོན་པོ་བཀྲ་ཤིས་ལ་ཡང་ཕྱག་བྲིས་གནང་ཡོད་རེད། སྦུག་དམ་རྩ་ཚིག་ཁྱོད་རང་ཛ་སག་ལ་བསྐོ་བཞག་བྱས་པ་ཡིན་ཟེར་ནས། བོད་ཟླ་2་པའི་ཚེས་17་འཁོད་པའི་གི་བཀའ་ཡིག་གནང་ཡོད་རེད། དེ་ཕེབས་པ་གཞི་བཟུང་བྱས་ནས་མ་སུ་རི་ལ་ཕེབས་ནས་ཨ་ནི་ཁོ་རང་ལ་ཡང་རྟེན་འབྲེལ་མཛད་སྒོ་གནང་ཡོད་རེད། དེ་སོ་སོ་ལ་འགན་ཡོད་པ་ཅིག་ཡིན་ཙང་ཛ་སག་གི་འགན་ཡོད་པའི་ཐོག་ནས་ང་རང་ཚོ་བོད་རང་དབང་སླར་གསོའི་དོན་དག་ལ་ལས་དོན་སྒྲུབ་ཡ་དེ་ལ་སྐུ་ངོ་རྒྱ་ལོ་དོན་གྲུབ་དང་མཉམ་འབྲེལ་ཐོག་ནས་ཨ་མི་རི་ཀའི་དབུས་གསང་བའི་ལས་ཁུངས་དང་འབྲེལ་བའི་ཐོག་ནས་བློ་དྲག་པོའི་སྒྲིག་འཛུགས་བཙུགས་པ་རེད། དེའི་ཐོག་ལ་ཕྱི་གི་མཐུན་འགྱུར་བྱེད་མཁན་ཚང་མ་དེ་སྐུ་ངོ་རྒྱ་ལོ་དོན་གྲུབ་ཆགས་བསྡད་ཡོད་རེད། ཡིན། དེའི་ནང་ལ་ཡང་འགན་འཁུར་མཁན་མི་བཙུགས་ཡས་དེ་གྱད་དེ། ཨ་འབྲུག་མགོན་པོ་བཀྲ་ཤིས་དམ་པ་དེ་ཆགས་བསྡད་ཡོད་རེད། ཡིན་ན་ཡང་རིམ་པས་གནས་སྟངས་ཅིག་གི་ཐོག་ནས་ནང་ཁུལ་རྙོག་དྲ་ཆགས་པ་རེད། ནང་ཁུལ་རྙོག་དྲ་ཐབས་སྡུག་པོ་ཆགས་པ་རེད། ནང་ཁུལ་རྙོག་དྲ་ཆགས་པ་དེ། རྒྱུ་མཚན་དངོས་ཡོད་ཐོག་ནས་སོ་སོས་མཐོང་ཐུབ་པ་དང་ཐོས་ཐུབ་པ་ཅིག་དགོས་རེད། ཡང་མིན་ན། རྒྱུ་མཚན་ལྡན་པའི་ཡིག་ཆ་ཐོག་ནས་ཤེས་ཐུབ་པ་ཅིག་དགོས་རེད་མ་གཏོགས། སོ་སོས་དེའི་ནང་ལ་ཡང་བློ་ལུང་པ་ཁ་ཕྱོགས་ཡུལ་ཕྱོགས་མ་ཤེས་པ་ཅིག་གིས། དེའི་ནང་ལ་ཡང་ཅིག་ཞེ་པོ་ཅིག་གི་ཉམས་མྱོང་ཡོད་མདོག་མདོག་ཅིག་ཧམ་བཤད་བྱས་དེ་ཚོ་དྲངས་ཏེ་ཏག་ཏག་བསྡད་ཀྱི་མ་རེད། བློ་སྒྲིག་འཛུགས་ནང་ལོགས་ལ་ཡ་ནང་ཁུལ་འཁྲུག་རྩོད་ཀྱི་དཀའ་རྙོག་འཕྲད་པའི་སྐབས་དེ་ལ་ཡ། བཀའ་ཤག་གི་ཞིབ་འཇུག་རིམ་པ་ཕེབས་ཡོད་རེད། བདེ་སྲུང་བཀའ་བློན་སྟག་ལྷ་ཕུན་ཚོགས་བཀྲ་ཤིས་ཕེབས་ཡོད་རེད། བདེ་སྲུང་དྲུང་ཆེ་སྨར་ཁམས་པ་བསྟན་པ་འཕྲིན་ལས་ཕེབས་ཡོད་རེད། ལྡེ་ར་ལྡུན་གྱི་དམག་སྤྱི་ར་ཕྲུག་ངག་དབང་ཕེབས་ཡོད་རེད། བྱམས་པ་དགའ་ལྡན་ཕེབས་ཡོད་རེད། ཞིབ་འཇུག་རབ་དང་རིམ་པ་གནང་ཡོད་རེད། འབྲེལ་བ་རབ་དང་རིམ་པ་མང་པོ་བྱས་ཡོད་རེད། མཐའ་མ་འདི། མཐའ་མའི་གྲུབ་འབྲས་འདི་ག་འདྲས་ཅིག་རེད་ཟེར་ན། བཀའ་ཤག་གིས་བར་ལམ་གློ་ཁུལ་བོད་རིགས་ནང་ཁུལ་ལ་རྩོད་གཞི་བྱུང་སྐོར་བོད་རིགས་སེར་སྐྱ་ཡོངས་ལ་གསལ་བསྒྲགས་ཟེར་ཅིག 1971་གི་ཟླ་བ་8་པའི་ཚེས་28་ཉིན་ཀ་འདི། ཨ་ནི། ཤོག་གྲངས་20་ཡོད་པ་ཅིག་དོན་ཚན་ཆེན་མོ་13་བཅས་དོན་ཚན་13་པ་དེ་ལ་ནང་གསེས་16་ཡོད་པ་ཅིག་གསལ་བསྒྲགས་ཅིག་སྤེལ་ཡོད་རེད། དེ་དེང་སང་ནང་བཞིན་ཀོམ་པུ་ཊར་དང་ལྕགས་པར་གས་མ་རེད། བཀའ་དྲུང་གི་ལག་བྲིས་ཀྱི་ཡིག་ཆ་ཡོད་རེད། གོང་གི་ལས་ཤོག་ཡོད་རེད། འོག་ལ་དམ་ཕྲུག་ཡོད་རེད། དེ་གྱིས་དེ་མར་གསལ་བསྒྲགས་བཏང་བྱས་ནས་དེའི་ནང་ལ་ཡ་ཕྱོགས་ཚང་མ་ལ་དྲི་རྩད་འདྲི་ཞིབ་ཚང་མ་བྱས་པའི་གི་མཐའ་མའི་ཐག་གཅོད་དེ་བཀའ་ཤག་གི་དོན་ཚན་16་བཏང་ཡོད་རེད། དེའི་ནང་ལ་བལྟས་པ་ཡིན་ན། ཨ་ནི། འགན་འཁྲི་དང་ལན་ཆགས་སུ་ཆགས་འདུག་དེ་གསལ་པོ་བྲིས་བཞག་ཡོད་རེད། ད་སྐུ་ངོ་རྒྱ་ལོ་དོན་གྲུབ་འདས་པོ་དེ་ལ་ཡ་དེའི་ནང་ལ་ཁག་དཀྲི་ག་རེ་དཀྲི་ཡ་ཆགས་འདུག་ཧོ་ཕན་བདེ་གིས་མི་ལ་བཤད་ཁ་བྱེད་མ་གཏོགས་སོ་སོ་ལ་ལུང་ཚན་གྱི་ཞེན་ཁོག་ནག་པོ་དེ་གི་མིག་ལིང་ཏོག་གིས་བསྒྲིབས་བྱས་ནི། ད་རྒྱ་ལོ་དོན་གྲུབ་ལ་ཡ་ཁ་ངན་དཀྲི་གི་འདུག་བ། ནང་འཁྲུག་རྒྱག་ཡ་དེ་རྒྱ་ལོ་དོན་གྲུབ་བཟོས་རེད་བཟོ་གི་ཡོད་རེད་པས། དེ་ཚོའི་གྲངས་དེ། མི་འདས་སོང་ཅིག་ལ་ཡ་ཁ་ངན་གཡོག་ཡ་དེ། ལས་རྒྱུ་འབྲས་འགྲོ་ཡ་ཅིག་མ་རེད། ལས་རྒྱུ་འབྲས་དགེ་བཤེས་ལགས་ཀྱིས་མཁྱེན་གྱི་ད་ཡོད་ཀྱི་རེད་དེ་བརྩི་གི་ཡོད་མེད་དེ་ཤེས་ཀྱི་མི་འདུག་ལས་རྒྱུ་འབྲས་བརྩི་མཁན་ཅིག་ན་དེ་ལས་རྒྱུ་འབྲས་འགྲོ་ཡ་ཅིག་མ་རེད། དེ་ཚོའི་གྲངས་དེ་ཧམ་བཤད་བྱས་ནས་ཕན་ཐོགས་ཀྱི་མ་རེད་ད། དེ་གསལ་པོ་བྱས་ནས་མཁྱེན་པ་གནང་དགོས་དེ་གལ་ཆེན་པོ་རེད་དེ་ཞུ་ཡ་ཡིན། ད་དེའི་བར་དུ་དེ་ལ་ཡ། ཤི་ལང་ནས་དྲི་བ་བཏང་མཁན་གཅིག་གིས། ད་ལྟ་རྒྱ་གར་དང་པ་ཀི་སི་ཐན་གཉིས་ཀྱི་དམག་འཁྲུག་འདི་གི་ཐོག་ལ་ཡ། རྒྱ་མི་རྒྱབ་སྐྱོར་ཡོད་པ་ཡིན་ད་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་ཉེན་ཁ་བཟོ་གི་མི་འདུག་འདིའི་ཐོག་ལ་དགོངས་ཚུལ་ག་རེ་ཟེར་བ་འདི་གོ་ཕན་བདེ་ལན་རྒྱག་ཡ་གི་མི་འདུག་བ། ག་རེ་ལན་རྒྱག་ཡ་རེད། དེ་རེད་ད། དོན་དག་ངོ་མ་དེ་ཐོག་ལ་སེམས་ཁུར་ག་ཚོད་ལེན་གྱི་ཡོད་མེད་དེ་དེ་རེད། དེ་ཚོའི་གྲངས་དེ་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་ཞིག་རེད། ཤི་ལང་མི་མང་སྤྱི་བཏང་ཡག་པོ་འདུག་ཚང་མ་ཉམ་ཆུང་ཡག་པོ་རེད། ད་རེ་ཟུང་ཅིག་གིས་ཨ་ནི་ཤི་ལང་མི་མང་གི་ཞབས་འདྲེན་ཞུ་གི་འདུག་དེའི་དཔག་ཚོད་ཀྱི་དེའི་བར་དུ་དེ་ར་ལ་ཡང་དཀྲུག་ཤིང་རྒྱག་གི་འདུག་བ། དེའི་བར་དུ་དེ་ལ། གོ་སྐབས་ནམ་བྱུང་ལ་དཀྲུག་ཤིང་རྒྱག་ཡ་གི་ཐབས་ཤེས་དེ་རང་བྱེད་བསྡད་ཀྱི་འདུག་བ། གཞི་རྐང་གི་ཨ་ནི་ག་དུས་ཡིན་ན་མང་ཚོགས་ཀྱི་བསམ་ཚུལ་དང་རྙོག་དྲ་ཡོད་བཞིན་པ་དེ་ལ་ཡང་ཡིན་གཅིག་མིན་གཅིག་ཆོས་བརྒྱུད་སྤྱི་འཐུས་ཚོ་འདི་ནང་ལ་ཡང་ཡིན་གཅིག་མིན་གཅིག་ག་རེ་བྱས་རྒྱུག་ག་འགྲོ་གི་ཡོད་རེད། རྐང་བཙུགས་ནས་ལབ་རྒྱུ་གླེང་རྒྱུ་བཟོ་ག་ལ་ཕེབས་ཀྱི་འདུག་བ། དེ་ཚོ་དྲང་དུ་དགོངས་པ་བཞེས་དགོས་རེད། གཞན་ལ་ལྟ་བའི་མིག་ཡོད་ཀྱང་རང་ཉིད་ལྟ་ན་མེ་ལོང་དགོས་ཟེར་དེ་གལ་ཆེན་པོ་རེད། མི་མང་ཉམ་ཆུང་གཅིག་གིས་ཤེས་པ་དང་མཚན་གནས་མཐོན་པོ་ཡོད་པ་གཅིག་གིས་ཤེས་པ་གཉིས་དེ་ཁ་ཁ་ཆགས་ཀྱི་རེད་ད། དེ་ཚོ་དྲང་དེ་དགོངས་པ་བཞེས་གལ་ཆེན་པོ་རེད་ཅེས་དེ་འདྲའི་ཞུ་ཡ་ཡིན། ད་དེ་ནས་མ་ད་ཞུ་ཡ་དེ་འདུག་དེ་ད་དེ་ཚེ་དུས་ཚོད་རིང་པོ་ཞིག་ལེན་སོང་། ངས་དེ་འདྲ་ཅིག་ལ་མཚམས་བཞག་གི་ཡིན། ད་ཕལ་ཆེར་དུས་ཚོད་རིང་པོ་ཞིག་ཆགས་བསྡད་ཡོད་རེད། ཕལ་ཆེར་དེ་འདྲ་ཅིག་ལ་མཚམས་བཞག་འོ་མི་འགྲོ། ཨ་ནི་ཚོགས་གཙོ་ལགས་ཀྱིས་དམིགས་བསལ་གསུང་ཡ་ན་གསུང་རོགས་གནང་། རེད། ཚོགས་གཞོན་ལ་ཐུགས་རྗེ་གནང་། གསལ་བཤད་དཔེ་མ་སྲིད་ཡག་པོ་གནང་སོང་། མི་མང་ཚོ་གིས་གསན་ཡོད་རེད། འདི་སྒང་ལ་ངས་བསྐྱར་འདེབས་ཞུ་མི་དགོས་བྱས། ད་གང་ལྟར་ང་ཚོ་གཞི་རིམ་མི་མང་གི་ཐོག་ནས་ད་རིང་ཆོས་བརྒྱུད་ཀྱི་སྤྱི་འཐུས་འདི་དགོས་ཀྱི་མི་འདུག་ད་འདི་བཅའ་ཁྲིམས་བསྐྱར་བཅོས་གནང་རོགས་གནང་ཟེར་ལབ་ནས་ད་ད་ལྟ་མཚན་རྟགས་བསྡུ་རུབ་ཀྱི་ལས་རིམ་ཅིག་འགྲོ་བསྡད་ཀྱི་ཡོད་རེད། འདི་གྲངས་ཀ་ག་ལ་གང་འཚམ་ཅིག་འདུག་ད་ཡིན་ན་ང་ཚོས་རེ་བ་བརྒྱབ་པ་གཞིར་བཟུང་གིས་མང་ཚོགས་ནས་ད་ལྟ་ཡིན་ནའི་ཅིག་གྲངས་ཐོ་འདི་དགོས་ཡ་ཅིག་ཆགས་བསྡད་ཤག་ད་མི་མང་གི་ནང་ལོགས་ནས་ད་རིང་གི་ཅིག་གཞི་རིམ་མི་མང་གི་དང་བླངས་ཀྱི་འགན་འཁྱེར་ནས་རེད་བ། ཨ་ནི་ད་རིང་ལས་འགུལ་དེ་འདྲ་ཅིག་བརྩམས་ཡོད་རེད། མཚན་རྟགས་བསྡུ་རུབ་ཀྱི་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད། མི་མང་གིས་འདི་གལ་ཆེ་ཆུང་ག་ཚོད་གཟིགས་ཀྱི་ཡོད་མེད་དེ་སྐབས་རེ་སྐབས་རེ་ག་འདྲ་ཡིན་ན་བསམ་ནས་སེམས་ཀྱི་ནང་ལོགས་ལ་ཡང་དོགས་པ་རྣམ་རྟོག་དང་སེམས་འཚབ་ཅིག་ཡོང་བསྡད་ཀྱི་འདུག་ང་ཚོའི་བོད་མིའི་སྒྲིག་འཛུགས་འདི་མུ་མཐུད་ནས་གནས་དགོས་ཀྱི་ཡོད་ན། རེད་བ། འདི་མར་གཏོར་བཤིག་འགྲོ་དགོས་ཀྱི་མེད་ན། རེད། ཨ་ནི་ང་ཚོའི་གི་ཅིག་འཐབ་རྩོད་ལ་འགོག་རྐྱེན་འཕྲད་དགོས་ཀྱི་མེད་པ་དང་། བོད་མིའི་གི་སྤྱི་ཚོགས་ནང་ལོགས་ལ་གཅིག་སྒྲིལ་གྱི་ནུས་པ་འདི་ད་མུ་མཐུད་བྱས་གོང་འཕེལ་འགྲོ་དགོས་ཀྱི་ཡོད་ན། ད་ད་ལྟ་གི་ཐུག་ས་འདི་དེ་ཆོས་བརྒྱུད་སྤྱི་འཐུས་འདི་གས་འདིར་ཐུག་བསྡད་ཡོད་རེད། དེ་འདྲ་ཡིན་དུས་ཆོས་བརྒྱུད་སྤྱི་འཐུས་འདི་ད་གང་ལྟར་མེད་པ་ཅིག་ག་རེ་ཞུ་དགོས་རེད། བཅའ་ཁྲིམས་འགྱུར་བ་བཏང་ནས་མེད་པ་ཅིག་མ་བཟོས་པ་ཡིན་ན། ང་ཚོ་དངོས་གནས་དྲང་གནས་བོད་པའི་འཐབ་རྩོད་ལ་ང་དེ་ད་ག་པར་སླེབས་འགྲོ་ཡོད་མེད། བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་དེ་ད་རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་ན་ཨ་ནི་གནས་སྟངས་ག་འདྲ་འདྲ་བོ་ཅིག་ལ་སླེབས་འགྲོ་ཡོད་མེད། འདི་ཚོ་ཚང་མ་ལོ་ད་རྣམ་པ་ཚོ་ཚང་མ་ལོ་མཁྱེན་གསལ་རེད། དེ་འདྲ་ཡིན་དུས་ད་ལྟ་ང་ཚོའི་གི་མཚན་རྟགས་བསྡུ་རུབ་ཀྱི་ལས་རིམ་འདི་ནང་ལོགས་ལ་རྣམ་པ་ཚོ་ཚང་མ་ལོ་གི་ཨ་ནི་ཆ་ཤས་བཞེས་རོགས་གནང་ཟེར་ལབ་ནས་འདི་གཅིག་འབོད་སྐུལ་ཞུ་ཡས་ཡིན། དེ་དང་མཉམ་དུ་ད་རྣམ་པ་ཚོས་མཁྱེན་གྱི་རེད། ད་ལྟ་ཉེ་བའི་ཆར་ལ་ང་ཚོའི་མན་པཊ་ལ་གནས་ཚུལ་གཅིག་ཁྱིམ་ཚང་གཅིག་གི་ནང་ལོགས་གནས་ཚུལ་བྱུང་རེད། དེ་ཡང་གཅིག་གནས་ཚུལ་བྱུང་རྒྱུ་དེ་ཁོ་རང་ཚེ་དབང་རྡོ་རྗེ་ལགས་ཁོ་རང་ང་ཚོ་གཞི་རིམ་མི་མང་གི་རྒྱུན་ལས་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོ་རང་གི་སེམས་ཤུགས་དང་ལྷག་བསམ། སྙིང་སྟོབས་རེད་བ། ཆབ་སྲིད་ཐོག་ནས་ནམ་རྒྱུན་དགོངས་པ་བཞེས་སྟངས་དེ་རྒྱལ་བ་རིན་པོ་ཆེའི་བཀའ་དང་དགོངས་པ་གཞིར་བཟུང་གིས་ད་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་ལབ་གང་ཟག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་ཀྱི་ཐོག་ནས་ད་ཅིག་སོ་སོ་བཟའ་ཚང་དང་སྤུ་གུ་བུ་ཕྲུག་ལ་དངོས་གནས་སང་སྤྱི་ཚོགས་ནང་ལོགས་ནས་ཅིག་དེ་འདུག་བ། གཞི་མེད་སྐྱོན་བརྗོད་མ་ཉེས་ཁ་གཡོག་བྱེད་མཁན་དེ་འདྲ་ཡོད་དུས་སེམས་འཚབ་ཀྱི་ཐོག་ནས་ཏོག་ཙམ་ཕན་ཚུན་གཅིག་གིས་གཅིག་ལ་བཤད་རེས་དེ་འདྲའི་གནས་ཚུལ་དེ་འདྲ་བྱུང་ཡོད་རེད། འདིས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དཔེ་ཁོ་རང་ག་དུས་ཡིན་ན་དཀྲོག་གཏམ་སྤེལ་བསྡད་མཁན་གང་ཟག་རེ་ཟུང་ཅིག་གིས་ཡང་འགྲེལ་བཤད་ལོག་བཤད་བརྒྱབ་བྱས་ད་གོ་སྐབས་ལེན་བྱས་དཀྲོག་གཏམ་གནས་ཚུལ་མང་པོ་ཞིག་སྤེལ་བསྡད་ཀྱི་འདུག་གནས་ཚུལ་དེ་ཚོ་ཚང་མ་ལོ་ད་ཞི་འཇམ་ཆགས་ཚར་རེད། རྙོག་དྲ་གང་ཡང་ཡོད་མ་རེད། དེ་ཚོ་ཚང་མ་ལོ་ཁྱིམ་ཚང་གཅིག་གི་ནང་ལོགས་ལ་དེ་ཧང་སང་དགོས་ཡས་དང་ཧོན་འཐོར་དགོས་ཡས་དེ་འདྲ་གནས་སྟངས་ག་གེ་མ་རེད་བ། ཁོ་གནས་ཚུལ་ཏོག་ཙམ་ཏོག་ཙམ་ཡོང་བསྡད་ཀྱི་རེད། དེ་འདྲ་ཡིན་དུས་དེའི་གནས་ཚུལ་དེ་ཚོ་ཨ་ནི་མི་མང་ཚོས་ཀྱིས་དེ་གི་ཐོག་ལ་ཐུགས་འཚབ་མ་གནང་རོགས་གནང་ཟེར་ལབ་འདི། དེ་གཅིག་གསལ་པོ་བཟོས་ཡིན། དེ་མ་གཏོགས་གཅིག་གིས་ང་ཚོ་སྤྱི་ཚོགས་ནང་ལ་དཀྲོག་གཏམ་སྤེལ་ཡས་དང་མ་ཡིན་པ་དེ་ཡིན་པ་བཟོ་ཡས་དང་དེ་ཁོ་རང་བཞིན་གྱི་ཆོས་ཉིད་ཆགས་བསྡད་ཀྱི་འདུག་བ། ཡིན་ན་མི་མང་ཚོ་ད་སྤྱི་ཚོགས་དྲ་ལམ་རེད། གནས་ཚུལ་གསལ་པོ་ཞེ་པོ་ཅིག་མཁྱེན་གྱི་རེད། དེ་འདྲ་ཡིན་དུས་ད་ལྟའི་རྩིས་གཞི་ལ་མན་པཊ་ལ་གནས་ཚུལ་བྱུང་བ་དེ་ཨ་ནི་ཁོ་རང་ཚོ་ཁྱིམ་ཚང་གི་ནང་ལོགས་དང་ཕ་གི་རྒྱ་ཤོག་གི་རྒྱབ་སྐྱོར་མཉམ་པོ་བཀའ་མོལ་གནང་བྱས་གང་ལྟར་གནས་ཚུལ་དེ་ཚོ་ཚང་མ་ལོ་ཞི་འཇམ་བྱུང་ཚར་རེད་ཟེར་ལབ་འདི་གཅིག་གསལ་པོ་ཞུ་ཡ་ཡིན། ད་ག་ནང་བཞིན་གྱི་སྤྱི་འཐུས་ལྷན་ཚོགས་ལ་ད་མུ་མཐུད་ནས་ཞུ་གི་ཡོད། བྱུང་བ་ཡིན་ན་ད་ད་ལྟ་བོད་མི་སྒྲིག་འཛུགས་ལ་དཔལ་འབྱོར་གྱི་དཀའ་ངལ་འདི་ད་མ་འོངས་པ་ལ་ ཨ་རིའི་རོགས་དངུལ་དེ་སླར་གསོ་ཐུབ་དང་མ་ཐུབ་དེ་ད་ལྟའི་གི་ཆ་ཨ་རིའི་སྲིད་གཞུང་ལ་རག་ལས་བསྡད་ཡོད་རེད། གཞན་དབང་སྟབས་བསྟུན་རེད། ང་ཚོའི་སྒྲིག་འཛུགས་ལ་དཔལ་འབྱོར་གྱི་དཀའ་ངལ་ཡོད་རེད། མི་ལ་ལག་པ་ཟས་བསྡད་ཀྱི་ཡོད་རེད། དོན་མེད་ལ་ད་གང་ལྟར་མ་དགོས་པའི་གི་རེད་བ། སྤྱི་ཚོགས་ནང་དཀྲོག་གཏམ་སྤེལ་ཡས་ཀྱི་ལས་རིམ་དེ་ད་མ་བཏང་རོགས་གནང་ཟེར་བ། འདི་འཕྲལ་དུ་མཚམས་འཇོག་གནང་རོགས་གནང་ཟེར་ལ། འདི་ད་རེས་ང་ཚོའི་གི་གཞི་རིམ་མི་མང་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་གཉིས་ལ་འབོད་སྐུལ་ཞུ་གི་ཡོད། ད་མ་འོངས་པ་ལ་དེ་འདྲའི་རྐྱེན་གྱིས་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ལྷག་སྲིད་པ་རེད། རེད་བ། ཆོས་བརྒྱུད་སྤྱི་འཐུས་ཚོའི་གི་འཚམས་གཟིགས་དང་ད་ལྟའི་གི་སྤྱི་འཐུས་ལས་རིམ་གྲོས་ཚོགས་ཀྱི་འཚམས་གཟིགས་ཀྱི་ལས་རིམ་འདི་བཏང་གནང་བ་ཡིན་ན་མི་མང་གིས་ག་རེ་ཞུ་དགོས་རེད། ད་གང་ལྟར་ས་གནས་ལ་ཞུ་གཏུག་བྱེད་ཡས་ཡིན་པ་དང་། དེ་མི་མང་གི་མངོན་འདོད་དེ་ཞུ་ཡས་ཡིན་པ་དེ་གསལ་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་དུས་རྙོག་དྲ་དེ་འདྲ་ལྷག་སོང་ན་འདི་གི་འགན་ཆ་ཚང་ཞིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་གཙོ་ཚོགས་གཞོན་གྱིས་འགན་བཞེས་རོགས་གནང་ཟེར་རམ། དེ་འགན་ཆ་ཚང་ཞིག་ཡོད་ཟེར་ལ་དེ་རིང་ངས་དེ་གསལ་པོ་ཞུ་གི་ཡིན་རེད་བ། དེ་འདྲ་ཡིན་དུས་འདི་གི་ཐོག་ལ་དགོངས་པ་བཞེས་རོགས་གནང་ཟེར་ལ་ཞུ་ཡས་གཅིག་དང་། ངས་གོང་དུ་ཞུས་པ་ནང་བཞིན་བསྐྱར་དུ་དགོན་སྡེ་ཁག་ནས་སེར་མོ་བ་རེད་བ། གྲྭ་བཙུན་སྔགས་གསུམ་ཚང་མ་ལོ་ལ་འབོད་སྐུལ་ཞུ་ཡས་གཅིག་ལ། ད་མ་འོངས་པ་ལ་ང་ཚོའི་བོད་མི་སྒྲིག་འཛུགས་དེ་རེད་བ། ཁོ་ཆོལ་ཁ་གཅིག་གལ་ཆེན་པོ་ག་གེ་མ་རེད། དེ་འདྲ་ཡིན་དུས་སོ་སོའི་ཆོལ་ཁའི་གི་ཞེན་ཁོག་དང་དེ་ཚོ་ཚང་མ་ལོ་གཅིག་བང་མ་སོང་ན་ཨང་ཀི་གཉིས་པ་དེ་བཞག་བྱས་བོད་མི་སྒྲིག་འཛུགས་འདི་གི་ཐོག་ལ་ད་གང་ལྟར་མ་འོངས་པ་དཀའ་ངལ་མ་འཕྲད་ཡ་ཅིག་དེ་འདྲ་གི་ཐོག་ནས་ཅིག་བཅའ་ཁྲིམས་བསྒྱུར་བཅོས་བཏང་མ་ཐུབ་ཀྱི་བར་དུ་ལ་ད་སྐབས་18་པའི་ནང་ལ་སྤྱི་འཐུས་གདམ་ཡ་འདི་གི་ཐོག་ལ་ད་དགོངས་པ་བཞེས་བྱས་ད་ལྟའི་གི་ཡོད་བསྡད་པའི་གི་དམིགས་བསལ་གྱི་ཆོས་བརྒྱུད་སྤྱི་འཐུས་གང་ཟག་འདི་གས་དེ་མུ་མཐུད་ནས་བཏང་གནང་བ་ཡིན་ན་ད་འདི་ང་ཚོ་བོད་མི་སྒྲིག་འཛུགས་ལ་འགོག་རྐྱེན་བཟོ་ཡ་ཞིག་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐུགས་ཕམ་ཡ་གི་ལས་ཀ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་གྲྭ་བཙུན་སྔགས་གསུམ་གྱི་ཏན་ཏན་དེ་འདྲའི་གི་ཡོང་ཡ་གི་ད་གང་ལྟར་སུ་ཆེ་ལ་འདོད་པ་ཡོད་མ་རེད། དེ་འདྲ་ཡིན་དུས་འདི་གི་ཐོག་ལ་འོས་བླུག་མཁན་ཚོ་གིས་འགན་བཞེས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཤག་ལྷག་པར་དུ་ད་ངས་གོང་དུ་ཞུས་རེད། ཆོས་བརྒྱུད་ཁག་གི་བླ་ཆེན་ཚོས་ཀྱིས་ད་ཐུགས་འགན་བཞེས་གནང་བྱས། ད་སླེབས་ལ་ཉེ་བའི་གི་ཆོས་བརྒྱུད་ཁག་གི་བླ་ཆེན་གྱི་ཚོགས་འདུའི་ཐོག་ལ་ཡིན་པ་ཡིན་ནའི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་སྐུ་དབང་བཞག་པ་གཞིར་བཟུང་གིས་ད་ད་ལྟའི་གི་ཅིག་བླ་ཆེན་ཁག་གི་ཐུགས་འགན་བཞེས་པའི་ཐོག་ནས་བྱུང་བ་ཡིན་ན་ད་གང་ལྟར་ཆོས་བརྒྱུད་ཀྱི་འཐུས་ཚབ་སྤྱི་འཐུས་འདི་ད་གྲོས་ཚོགས་ནང་ལ་ད་ཅིག་མཚམས་འཇོག་དགོས་ཡ་ཅིག་མི་དགོས་ཡ་ཅིག་དེ་འདྲས་ཀྱི་ཐོག་ལ་ཨ་ནི་ཅིག་བླ་ཆེན་ཁག་གི་ཚོགས་འདུ་གི་ཐོག་ལ་འདི་གི་ཐོག་ལ་དགོངས་པ་བཞེས་བྱས་བཀའ་མོལ་གནང་རོགས་གནང་ཟེར་ལ་འདི་གསོལ་འདེབས་ཞུ་ཡ་ཡིན། འདི་མ་གཏོགས་ཅིག་གི་ད་དངོས་གནས་དྲང་གནས་ང་ཚོ་གོང་དུ་ཞུས་པ་ནང་བཞིན་རེད། བོད་བརྒྱུད་ནང་བསྟན་གྱི་དངོས་གནས་དྲང་གནས་ཀྱི་ཅིག་མཚན་ཤས་འགྲོ་ཡ་དང་སྐྱ་སེར་གཉིས་ཀྱི་བར་དུ་ལ་ཅིག་དམ་ཚིག་ཉམས་ཡ། ཐ་ན་ད་མི་མང་གི་ནང་ལ་སྐད་ཤོར་བྱས་དེང་སང་དངོས་གནས་གསུང་ཆོས་དང་བཀའ་ཆོས་དང་དེ་དུ་བ་བླ་མ་དེ་འདྲ་ཕེབས་ཡོད་ནས་ཅིག་དགོན་པ་གྲྭ་ཚང་ཁག་ལ་ད་དངོས་གནས་དྲང་གནས་ཀྱི་འགྲོ་ཡ་འཚེར་གི་འདུག་ད་དེ་ལས་དངོས་གནས་སྦྱིན་པ་བཏང་ཡ་དེ་ཚོ་དངོས་གནས་ཅིག་ཆོས་ལུགས་གཞན་དག་ནང་བཞིན་བྱས་བྱས་ཉམ་ཐག་དང་དེ་འདྲའི་སྐྱོ་བོ་ལ་རོགས་པ་བྱས་བྱས་ཁ་ཐུག་སྦྱིན་པ་བཏང་བཞག་ན་ཡག་ས་རེད། ད་དགོན་པ་གྲྭ་ཚང་ནང་ནས་དངོས་གནས་དྲང་གནས་གནང་སྟངས་དེ་ད་འགན་རྒྱུན་ནས་འཁྱེར་གི་མི་འདུག་ཟེར་ལབ་ནས་མི་མང་གི་ནང་ལོགས་ལ། དངོས་གནས་དྲང་གནས་བསམ་བློ་གི་བཏང་ཡ་གི་ཐོག་ལ་ད་འགྱུར་བ་འགྲོ་བསྡད་རྒྱུ་དང་། དེ་འདྲའི་སེམས་འཚབ་གནང་བསྡད་མཁན་མང་པོ་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་བསྡད་དུས་དེ་ཚོའི་ཐོག་ལ་ད་གང་ལྟར་ཅིག་དབུ་བླ་ཚོ་དང་ཨ་ནི་དགོན་སྡེ་ཁག་གི་ནང་ལོགས་ལ་ད་གྲྭ་བཙུན་སྔགས་གསུམ་ཚང་མ་ལོ་དགོངས་པ་མ་བཞེས་པ་ཡིན་ན་མ་འོངས་པ་ལ་དངོས་གནས་དྲང་གནས་མི་མང་ཚང་མ་ལོ་མ་འོངས་པའི་མི་རབས་མང་པོ་ཅིག་སེམས་པ་ཕམ་དགོས་ཡ་དེ་སྐབས་དེ་དུས་འགན་འཁྱེར་མི་འདུག་མཚན་ཤས་འགྲོ་ཡ་དང་དེ་འདྲའི་གནས་སྟངས་ཡོང་ས་རེད། དེ་འདྲ་ཡིན་དུས་དེ་ཚོ་གི་ཐོག་ལ་དགོངས་པ་བཞེས་རོགས་གནང་ཟེར་ལབ་ནས་འདི་ཞུས་པ་དང་ཆབས་ཅིག་ད་ཚོགས་གཞོན་ལགས་ཀྱིས་དམིགས་བསལ་གསུང་ཡ་མེད་ན་དེ་རིང་གི་ཐད་གཏོང་ལས་རིམ་དེ་ང་ཚོ་དེ་མཇུག་སྒྲིལ་གྱི་ཡིན། ད་ཆེད་མངགས་དེ་རིང་དེ་ང་ཚོའི་གི་དྲ་རྒྱའི་དཀའ་ངལ་འཕྲད་བྱས་དུས་ཐོག་ལ་འགྲོ་ཐུབ་ཡོད་མ་རེད། དེ་སླར་ཡང་མི་མང་ཚང་མ་ལོར་དགོངས་དག་ཐུགས་བདེན་ཞུ་ཡ་གཅིག་དང་། མཐའ་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཡ་དང་ང་ཚོའི་བོད་པའི་གི་ད་གང་ལྟར་བདེན་མཐའ་དེ་མྱུར་དུ་གསལ་ཡས་ཀྱི་སྨོན་འདུན་ཞུ་ཡས་ཡིན། དེ་ཐད་གཏོང་གི་ནང་ལོགས་ལ་གོ་སྒྲིག་གནང་མཁན་དང་གསན་གཟིགས་གནང་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ལབ་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ཚོགས་གཞོན་ལགས་ཅིག་གསུང་ཡས་ཡོད་ན་བཀའ་ཞིག་གནང་ན་འགྲིག་གི་འདུག་ཨོ་ད་སྐད་ཆ་འདི་ཤིན་ཏུ་རིང་པོ་ཆགས་འདུག་དམིགས་བསལ་ལབ་ཡས་སྐད་མེད། ད་བཞག་དགོས་མི་འདུག་ཨོ། ཅིག་གི་གསུང་ཡས་དེ་འདྲ་ཡོད་ན་དེ་སྐར་མ་གཉིས་གསུམ་ཅིག་གསུང་གནང་ན་འགྲིག་གི་འདུག་ཨ་ནི་དེ་ནས། ད་གིན་ངས་ད་ལྟ་འདི་སྐུ་ངོ་གསང་སྔགས་ཆེན་མོའི་སྐོར་འདི་ངས་དེ་མ་འགྲེལ་བཤད་རྒྱག་ཡང་འདི་ངས་ཡིག་ཆ་དང་རྒྱུ་མཚན་ཐོག་ནས་ཞུ་གི་ཡོད་མ་གཏོགས་ཡང་ངས་དེ་ངའི་བསམ་འཆར་གང་ཡང་མེད། རྩ་བའི་ང་བློ་གྲོས་ཚོགས་ནང་ནས་མི་ཚེ་སྐྱེལ་མཁན་ཅིག་རེད་དེ། དེའི་སྐབས་འགན་འཁུར་མཁན་གྲངས་མེད་ཙང་ངས་ཡང་མ་ཤེས་ཤེས་མདོག་གང་ཡང་ཞུ་གི་མེད། ཡིག་ཆ་ལ་ཁུངས་གཏུགས་ནས་ཞུ་གི་ཡོད། རྩ་བའི་དེའི་ཡིག་ཆ་དེ་གྱད་དེ་བཙན་རྒོལ་རྒྱལ་སྐྱོབ་ཀྱི་དེབ་ཕྲེང་དྲུག་པའི་ནང་ལ་ཡོད་རེད། གོ་ཕན་བདེ་ལ་ཁོ་རང་གཟིགས་དགོས་ན། དེའི་གི་ཕྱོགས་བསྡོམས་བརྒྱབ་པའི་ཡིག་ཆ་དེ་ངས་དེ་ངས་ཕྱོགས་སྒྲིག་བྱས་ནས་རྩོམ་ཤོག་དེ་དེབ་དེ་ལ་ཤོག་གྲངས་350་ཡོད་རེད། འདི་ བློ་སྒྲིག་འཛུགས་ཀྱི་མཇུག་མ་ཆོད་པ་འོ་འདི་ནང་ལ་ཡོད་རེད་ཟེར། འོ་འདི་གཅིག་ཞུ་ཡ་ཡིན། ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་རེད། གཞན་པ་དམིགས་བསལ་ད་དེ་འདྲ་འདྲ་བ་ཅིག་ཤོག་གུ་དེ་འདྲ་ཅིག་བྲིས་བཞག་སྟེ། དེ་འདྲ་ཅིག་ཡིན། ད་དེ་འདྲ་ཅིག་ལ་མཚམས་བཞག་ཤིག་ཡིན། མང་པོ་ཆགས་སོང་། ཨ་ནི་ད་ད་ལྟ་ཚོགས་གཙོ་མཆོག་གིས་གསུངས་པ་ནང་བཞིན་རེད། ད་ལྟ་ང་ཚོ་སྤྱི་འཐུས་གྲོས་ཚོགས་འདི་ཚོགས་ཐེངས་གཅིག་གིས་ཕལ་ཆེར་ཚར་གི་མ་རེད་བསམ་དྲན་གྱི་འདུག་ད་ལྟ་ང་ཚོ་དགོངས་པ་བཞེས་པ་ཡིན་ན། 2026གི་སྤྱི་ཟླ་3པ་སྔོན་རྩིས་དེ་ཁོང་ཚོས་བཏང་གི་རེད། ད་ཟླ་ཉིན་དམ་བཅའ་ཕུལ་ཡས་དེ་སྤྱི་ཟླ་10པ་ལ་ཕུལ་བ་ཡིན་དུས་དེའི་གཞུག་ལ་ཁོ་རང་ཚོ་གི་དབང་ཆ་བེད་སྤྱོད་བཏང་བྱས་ནས་ཕར་བསྡད་ཡས་ཀྱི་ལམ་ཁ་བྱས་ན་ཕལ་ཆེར་བསྡད་ཀྱི་རེད་བསམ་དྲན་གྱི་འདུག་དེ་ཚོའི་གྲངས་དེ་ད་མ་འོངས་པ་ལ་ཡ། ཁྲིམས་ཞིབ་ཁང་ལ་ཡ་སུ་མོ་ཊོ་དབང་ཆ་ནི་མེད་པ་བཟོས་རེད་བ། ད་ཞུ་གཏུག་བྱེད་མཁན་གྱི་མེད་ན་ཡང་ཁོ་ཚོས་དེ་ནི་རྐང་རྐྱང་ལག་རྐྱང་བྱེད་ཀྱི་རེད་བསམ་པའི་དོགས་པ་ཅིག་ཆགས་བསྡད་ཀྱི་འདུག་དེ་ཚོའི་གྲངས་དེ་ད་མ་འོངས་པ་ལ་མ་དགོས་པའི་གི་བསམ་བློ་བཏང་ཡས་རེད། ལྷག་པར་དུ་ད་ལྟ་ང་ཚོ་འདི་དྲི་བ་ཅིག་འདི་སླེབས་ཀྱི་འདུག་བ། ཁྱེད་རང་ཚོ་གི་འདི་མཚན་རྟགས་བསྡུ་རུབ་མིང་འདི་དུས་ནི་སྤྲད་ས་འདི་སྤྱི་འཐུས་རེད། སྤྱི་འཐུས་ཀྱི་ནི་གསུམ་ཆ་གཉིས་ལོངས་ཡ་ཡོད་མ་རེད། བཅའ་ཁྲིམས་བསྐྱར་བཅོས་འགྲོ་ཐུབ་ཀྱི་མ་རེད། དོན་དག་མེད་པར་ཟེར་གྱི་འདུག་དེ་རེད། འདི་ང་ཚོ་ཧ་གོ་གི་འདུག་སྤྱི་འཐུས་ལ་འགྲོ་དགོས་ཀྱི་ཡོད་རེད། གསུམ་ཆ་གཉིས་མེད་ན་བཅའ་ཁྲིམས་བསྐྱར་བཅོས་བཏང་ཐུབ་ཀྱི་ཡོད་མ་རེད། ད་ང་ཚོས་དོན་ཚན་གཉིས་པ་དེ་ལ་ག་རེ་ལབ་བཞག་ཡོད་རེད་ལབ་པ་ཡིན་ན། གལ་སྲིད་དེ་མེད་ན། སྤྱི་འཐུས་ལྷན་ཚོགས་ཀྱིས་དེ་ནས་འདི་འགྱུར་བ་བཏང་གི་མེད་ན། ཨ་ནི་བཅའ་ཁྲིམས་དོན་ཚན་56པ་གཞིར་བཟུང་གིས་མང་མོས་ཐག་གཅོད་འོས་བསྡུ་བྱེད་ཡ་གི་གནང་རོགས་བྱེད་དེ་ཞུ་དགོས་རེད། མང་མོས་ཐག་གཅོད་འོས་བསྡུ་འདི་བཀའ་སྤྱི་གཉིས་ཀྱི་ཐོག་ནས་གནང་དགོས་ཀྱི་ཡོད་རེད། ཡང་ན་སྤྱི་འཐུས་ལྷན་ཚོགས་དང་བཀའ་ཤག་ཡང་མིན་ན་སྤྱི་འཐུས་རྒྱུན་ལས་དང་བཀའ་ཤག་ཐོག་ནས་གནང་དགོས་ཀྱི་རེད། དེའི་ཐོག་ལ་ཏན་ཏན་ང་ཚོ་མི་གྲངས་ཁྲི་གི་ཡ་རེ་འདུན་བཏོན་པ་དེ་ལ་མང་གཙོའི་རྒྱལ་ཁབ་ཅིག་གི་ནང་ལ་བདག་སྤྲོད་མ་གནང་བ་ཅིག་བཞག་ཆོག་གི་མ་རེད་བསམ་དྲན་གྱི་འདུག་ད་ལྟ་བར་དུ་སྤྱི་འཐུས་ཀྱི་མི་5700གི་མིང་རྟགས་དེ་ལ་ཡ་སྤྱི་འཐུས་རྒྱུན་ལས་ཀྱིས་སྣང་ཆུང་ཁྱད་གསོད་གནང་བ་ནང་བཞིན་ཅིག་ད་ལྟ་མ་འོངས་པ་ལ་འདི་གནང་གི་བསྡད་པ་ཡིན་ན་དེ་གྲ་སྒྲིག་ཡས་ལས་ཀ་ཅིག་མ་རེད། གནང་གི་མ་རེད་བསམ་དྲན་གྱི་འདུག་གལ་སྲིད་ད་དུང་བཀའ་སྤྱི་ལྷན་རྒྱས་ནས་ཀྱི་དེ་ལ་བདག་སྤྲོད་མ་གནང་བ་ཡིན་ན་ང་ཚོས་ཁྲིམས་ཀྱི་ཐོག་ནས་འགྲོ་ས་ལམ་ཁ་ཅིག་ཡོད་རེད་བསམ་དྲན་གྱི་འདུག་དེ་གྱིས་དེ་གང་ལྟར་ང་ཚོ་མཐའ་སྐྱེལ་གྱི་རེད་ཅེས་འོ་དེ་ཅིག་ཞུ་ཡས་ཡིན། ཨ་ནི་དེ་འདྲ་ཅིག་ཡིན། ད་མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཨ་ནི་བོད་བདེན་མཐའ་མྱུར་དུ་གསལ་བའི་གི་སྨོན་འདུན་ཞུ་གི་ཡོད། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ།